གླིང་ཚོགས་ཆེན་གྱི་ཚོགས་དུས་བཞི་པ་དང་ཉི་མ་གཉིས་པའི་གི་ཞོགས་པའི་གི་ད་ལས་རིམ་དེ་དབུ་འཛུགས་ཞུ་ཆོག་པ་ཞུ་ཡིན། དེ་རིང་གི་བགྲོ་གླེང་གཏམ་བཤད་གནང་མཁན་དེ་འདི་འདྲ་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད། ཨ་ནི་ཁོ་རང་བྱས་ན་དང་པོ་ཕོ་གསར་ཀུ་རེ་འདྲ་བོ་དེ། བོད་ཀྱི་དཔེ་མཛོད་ཁང་གི་གསུང་རབ་ཉམས་ཞིབ་གནང་མཁན་དང་ཨ་ནི་ཕྱག་ལས་གནང་མཁན་གྱི་ད་ཉམས་ཞིབ་པ་ཆགས་བསྡད་ཡོད་རེད། བྱས་ཙང་མཇུག་མ་རྣམ་པ་ཚོས་ཀྱི་བོད་ཀྱི་དཔེ་མཛོད་ཁང་ནས་དཔྱད་གཞིའི་རྒྱུ་ཆ་དེ་འདྲ་གཡར་དགོས་ན་ཁ་ཐུག་ཁོ་རང་རྩ་ལ་ཕེབས་ན་འགྲིག་གི་ཡོད་རེད། ཨ་ནི་ཁོ་རང་གིས་དེ་ལན་གཏམ་བཤད་གནང་ཡས་དེ། སྤྱི་ལོ་1914་ལོ་ལ་བོད་པའི་སྤུ་གུ་ཞིག་བོད་པའི་ལོ་རྒྱུས་ཐོག་ལ་ཡུ་རོབ་ལ་སློབ་སྦྱོང་འགྲོ་མཁན་ཐོག་མ་དེ་རེད། ད་དེ་བཞིན་ང་ཚོས་ཀྱི་ཅིག་ཕུ་བྷི་རེག་ནང་ཅིག་དཀའ་ལས་ཞེ་པོ་བརྒྱབ་བྱས་རྒྱུ་མེད་རྒྱུ་བྱས་བྱས། འོ་འདིའི་ཐོག་ལ་ཁོ་རང་གིས་ཉམས་ཞིབ་གནང་ཤག་ཨ་ནི་ད་ཉམས་ཞིབ་ཀྱི་གྲུབ་དོན་དེ་ནས་ཨ་ནི་དབྱིན་ལན་ལ་སློབ་སྦྱོང་འགྲོ་མཁན་གྱི་སྤུ་གུ་བཞི་དེ་སྐུ་ལས་ག་འདྲ་བསྐྱོན་འདུག་ཨ་ནི་ཚུར་ཡང་གན་རྒྱ་དེ་འདྲ་བཞག་དགོས་མེད་པའི་ཐོག་ནས་རང་འགུལ་ཚུར་ལོག་ཅིག་དེ་ཤ་ང་ཚོས་གན་རྒྱ་ཞེ་པོ་བཞག་དགོས་ཡོད་རེད། ཨ་ནི་ཚུར་ཆིབས་བསྒྱུར་གནང་ནས་ཁོ་ཚོས་ཀྱི་ཕྱག་ལས་ག་རེ་གནང་འདུག་རེད་བ། དེ་ཚོའི་ཐོག་ལ་དེ་ལན་ཞིབ་ཅིང་ཕྲ་བ་ཞིག་ཉམས་ཞིབ་གནང་བྱས་གྲུབ་དོན་ཅིག་བསྟན་གནང་ཡ་རེད་འདུག་ཨ་ནི་དེ་བྱེད་དུས་སྐབས་སུ་མ་འོངས་པ་ང་རང་ཚོ་ཡིན་ན་བོད་རིག་པ་ཡིན་ན་རེད། ན་གཞོན་བོད་རིག་པ་ཡིན་ན་རེད། ག་རེ་ཡིན་ན་མ་འདྲ་བའི་ཚུར་རང་ཅག་ཆིབས་བསྒྱུར་གནང་ཡ་དང་ཨ་ནི་མུ་མཐུད་དེའི་ཐོག་ལ་ཕྱག་ལས་གནང་ཐོག་ལ་སྐུལ་མ་སྐྱོན་ཡ་ཡིན་ས་རེད། བྱས་ཙང་ཁོ་རང་གི་མཚན་ལ་ཀུན་དགའ་བྱམས་པ་ཞུ་གི་ཡོད་རེད། སློབ་གྲྭ་དེ་མཐོ་སློབ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ཨ་ནི་སློབ་སྟོན་གནང་མྱོང་ཞིག་རེད། ད་ཁོ་རང་མཚན་ལ་ཤ་བོ་གདན་འདྲེན་ཞུ་གི་རེད། ང་དང་ཉིན་མོ། ང་ག་པར་ཡོང་ན་སྤྱིར་བཏང་ཁོ་རང་ཡོང་བསྡད་ཀྱི་འདུག་ང་སོ་ཁ་སླེབས་དུས་ཁོ་རང་སོ་ཁ་སླེབས། ང་ས་རཱ་སླེབས་དུས་ཡང་ས་རཱ་སླེབས། བྱས་ཙང་ང་གཉིས་བར་ལ་ག་རེ་ཟེར་ན་ད་སློབ་སྦྱོང་བརྒྱུད་རིམ་ཐོག་ནས་འབྲེལ་བ་ཟབ་པོ་ལ་ཡོད་རེད། བྱས་ཙང་ཁོ་རང་གིས་ད་སློབ་སྦྱོང་མང་པོ་ཞེ་པོ་བྱས། ད་ལྟ་བར་དུ་སློབ་སྦྱོང་བྱས་ཏེ་ད་སློབ་སྦྱོང་བྱས་བསྡད་ཡོད་རེད། མཐོ་སློབ་ཁོ་རང་གསུམ་བྱས་རེད། ནོར་བུ་གླིང་མཐོ་སློབ། ས་རཱ་མཐོ་སློབ། ཝཱ་ར་ཎ་སི་མཐོ་སློབ་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་དེ་ལན་ཁོ་རང་གི་བརྗོད་གཞིའི་ཐོག་ལ་དམིགས་བསལ་གྱི་གཉིས་བརྗོད་གཞི་འདུག་ད་ང་རང་ཚོ་ནམ་རྒྱུན་དོ་སྣང་བྱེད་དགོས་དེ་རེད། གོང་ས་མཆོག་གི་ཐུགས་རེ་གནང་ས་ཧི་མ་ལ་ཡའི་རི་རྒྱུད་ལས་ཤོར་བ། ད་བོད་དེ་རྒྱ་མིས་ཟིན་ཚར་རེད། ད་ང་ཚོའི་མ་འོངས་པ་གི་བོད་ཆུང་བ་ཟེར་ན་འདྲ། བོད་ཀྱི་ཁྱད་ཆོས་ལྷག་བསྡད་ས་དང་རེ་བ་རྒྱག་ས་དེ་ཧི་མ་ལ་ཡའི་རི་རྒྱུད་ལབ་མཁན་དེ་རེད། ནུབ་ལ་དྭགས་ནས་ཤར་མོན་ཡུལ་བར་དུ། བྱས་ཙང་འདིའི་གི་གནས་སྟངས་དེའི་ཐོག་ལ་རིག་གཞུང་གི་གནས་སྟངས་ཐོག་ལ་ད་བོད་དང་འབྲེལ་བ་ཆགས་རྒྱུ་ཡང་མིན་ན་ཁྱད་ཆོས་ལ་ག་རེ་འདུག་ཟེར་ཐོག་ལ་ང་རང་ཚོ་བོད་ལ་ཕེབས་མྱོང་མེད་རྒྱུ། བོད་ཐོག་ལ་ཐུགས་སྣང་ཡོད་རྒྱུ་ཐོག་ལ་ཁོ་རང་གིས་དེ་ལན་ངོ་སྤྲོད་ཟབ་ཞིང་རྒྱས་པ་ཞིག་གནང་ཡས་གྲ་སྒྲིག་གནང་ཤག་ཨ་ནི་ཤ་བོ་རྟ་མགྲིན་ལ། མཚན་ལ་ཤ་བོ་རྟ་མགྲིན་ལ་ཞུ་གི་རེད། ད་ལྟ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་ཐོག་ལ་ཨ་ནི་སློབ་སྦྱོང་གནང་བཞིན་པ་རེད་འདུག་ད་ཁོ་རང་ད་ཞོགས་ཀས་ཆིབས་བསྒྱུར་གནང་རེད། ད་ཏོག་ཙམ་སྐུ་ལས་ཁག་བསྡད་ཡོད་ཀྱི་རེད། དགེ་འདུན་རྒྱ་མཚོ་ལགས་དེ་འདྲ་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་རྒྱུ་ར། ཁོ་རང་གི་གཞི་རྩའི་སློབ་སྦྱོང་དེ་ང་ཚོ་བོད་ཁྱིམ། རྡ་སྟེང་བོད་ཁྱིམ་བྱས། དེ་ནས་གོ་བ་པུར་བྱས། ད་ཁོ་རང་ཁྱད་ཆོས་གཙོ་བོ་དེ་ག་རེ་འདུག་ཟེར་ན། BA རེད་བ། རབ་འབྱམས་པ། དེ་ག་ནང་བཞིན་གྱི་གཙུག་ལག་རབ་འབྱམས་པ། མཱས་ཊར། དེ་ག་ནང་བཞིན་གྱི་ད་འཇོན་ནུས་གཙུག་ལག་རབ་འབྱམས་པ་ཞུ་དགོས་རེད། MB ཡིན་ན་ཞུ་གི་འདུག་འོ་དེ། དེ་འདྲ་ཁོ་རང་ག་རེ་བྱེད་བཞིན་པ་རེད་ཟེར་ན། འབུམ་རམས་པ་སློབ་སྦྱོང་གནང་བཞིན་པ་རེད། ཆ་ཚང་ལོ་ལ་ཆབ་སྲིད་ཚན་རིག་སྐོར་ལ་རེད་འདུག་འདི་ཡང་དམིགས་བསལ་ཁྱད་ཆོས་རེད་བསམ་འདུག་ཁྱེད་ང་ཚོས་ཡང་བརྗེ་པོ་ཞེ་པོ་རྒྱག་བསྡད་ཀྱི་རེད་བ། BA གཞན་པ་ཅིག་ལ་ནི་རེད་བ། དེ་བྱེད་དུས་སྐབས་སུ་དངོས་གནས་ཀྱི་ཁོ་རང་གི་དེ་ལན་གྱི་ཆབ་སྲིད་ཚན་རིག་ཐོག་ལ་ད་ག་རེ་གསུང་གནང་ཡས་དེ། དེང་དུས་བོད་ཀྱི་རི་མོ་སྐོར་ལ་རེད་འདུག་ད་མདོར་བསྡུས་ནས་བཤད་ན་སྤྱི་ཚོགས་རིང་ལུགས་ཀྱི་ཨ་ནི་སྒྱུ་རྩལ་གྱི་ཐབས་ལམ་ཐོག་ནས་ཨ་ནི་བོད་དེ་ག་འདྲས་སེ་བསླུ་བྲིད་བྱས་ཡོད་མེད། ཡང་ན་ཁྱབ་ཁོངས་འདིའི་ནང་ལ་ག་འདྲས་སེ་བཅུག་ཡོད་མེད། དངོས་གནས་ཁོ་རང་ཁ་བྱང་ཁོ་རང་སྙིང་རྗེ་པོ་ཞེ་པོ་འདུག་རེད་བ། སྒྱུ་རྩལ་གྱི་ཐབས་ཇུས་ཐོག་ནས་བོད་མངོན་ཚུལ་ལབ་ཡས་འདུག་བ། དེ་ཚོ་བྱས་འདུག་དངོས་གནས་ཆབ་སྲིད་ཚན་རིག་ཐོག་ལ་ཧང་སང་ཡས་ཞུ། ང་ཚོ་ལ་དམིགས་བསལ་གྱི་གནས་ཚུལ་མང་པོ་ཞིག་ངོ་སྤྲོད་གནང་ཡས་ཀྱི་འབད་བརྩོན་གནང་གི་འདུག་བྱས་ཙང་རྣམ་པ་ལྷན་རྒྱས་གསུམ་ཐུགས་རྗེ་གནང་ཞུ་བ་དང་། ཨ་ནི་ངས་ཞེ་དྲག་བཀག་འགོག་མེད་པའི་ཐོག་ནས་འགོ་འཛུགས་གནང་རོགས་གནང་ཞུ་ཡས་ཡིན། ཐོག་མ་དེ་དགེ་འདུན་རྒྱ་མཚོ་ལགས། ཚང་མ་ལ་སྔ་དྲོ་བདེ་ལེགས་བྱས། ཨ་ནི་ང་ཡི་འདི་གཏམ་བཤད་བྱས་ཏེ་དངོས་གནས་བྱས་ན་ད་བོད་ཐོག་ནས་བྱེད་དགོས་ཡ་ཅིག་རེད་དེ། ཡིན་ནའི་ངས་བོད་ཐོག་ནས་བྱེད་ཐུབ་མ་སོང་། ཨ་ནི་དགོངས་འགལ་མེད་པ་ཞུ་ཡ་བྱས་ར། ཨ་ནི་ང་ཡི་འདི་གཏམ་བཤད་བྱས་དེ་གི་བརྗོད་གཞི་དེ་འདི་ཡིན། Tibet in the Images of Socialist Rallies South 1950s to 1980 འདི་ག་ལ་བྱེད་ཡོད་ར། ཨ་ནི་ངས་བོད་ཐོག་ནས་ཨེ་འདི་རོ་ཅིག་ཁ་སང་ང་ལས་བོད་ཡག་པ་དྲག་པ་ཨེ་འདི་ཡོད་ཅིག་ལ། ཨ་ནི་འདི་ཅིག་བོད་ཐོག་ནས་བསྒྱུར་ན་ག་འདི་རེ་ཡོང་གི་རེད་ལབ་དུས། ཁོ་རང་གི་བཤད་སྟངས་འདྲ་བྱས་ན་སྤྱི་ཚོགས་དངོས་ཡོད་རིང་ལུགས་ཀྱི་སྣང་བརྙན་ཁྲོད་ཀྱི་བོད་ལབ་ནས་དེ་འདྲས་ཅིག་ཁོ་རང་གིས་བསྒྱུར་བྱས་ཟེར། ཨ་ནི་ངས་གཏམ་བཤད་དེ་སྐོར་ཅིག་ཀློག་ཆོག་ཅིག་དེའི་མཉམ་དུ་ཨ་ནི་ང་རང་PowerPoint presentation མཉམ་དུ་བྱས་བཞག་གི་ར། འདི་ཡིན་ར། ཨ་ནི་ང་ཀློག་ཆོག་ཅིག Tibet is represented differently in last 60 years in Han Chinese official and unofficial artworks and paintings of contemporary Tibetan art. The representation of Tibet ranges from socialist realist art to the romantic and exotic depiction of Tibet and the expression of contemporary Tibet in the paintings of contemporary Tibetan artists. The field of cultural representation of Tibet is a highly complicated political issue that can be traced back to the European, particularly British Orientalist representation of Tibet in the early centuries, to the official and unofficial Chinese artworks and contemporary Tibetan art in post-1950s. The European missionaries, theosophists, explorers, British diplomats have played major role in representing Tibet in the Western world long time before advance of a PRC in Tibet. The initial representation of a Tibet and Tibetan is characterized by dirt, backward, living in a dark age, isolated, closed, ignorant, superstitious. The Tibetan Buddhism is considered as deviation of authentic Buddha's teaching, and they have criticized it as a corrupted form of Indian Buddhism. The failure of European colonial quest for Tibet lead to the increased independency and a further romanticization of Tibet. And British plundered huge number of Tibetan cultural artifacts during Younghusband's mission in 1903 to 04. These cultural and religious objects are displayed in the British museums and to museums to show Tibetan culture to British and international audience and to act as their role as a savior of Tibetan religion and culture. By exhibiting Tibetan artifacts in the museums, they were able to construct continuous Western romantic image of Tibet. Unlike British, the growing extent of Chinese political control over Tibet in the last six decades has achieved what British could not achieve in representing Tibet. The artwork in the form of painting, literature, films are used as ideological state apparatus for the reproduction of knowledge of Tibet and displacement of a pre-existing social structure of Tibet. Many of our former Thangka artists were forced to produce socialist realist propaganda art for the state or leave their artistic career. At the same time, many of Han Chinese artists were sent to Tibet as ethnographers to record Tibet and Tibetans in the socialist realist art. The imposition of socialist realist art has led to complete change in the visual representation of Tibet from centuries-old Buddhist paintings to secular and political paintings, which suits political needs of a party street. And now I'm going to, before discussing main theme of my presentation, I'm going to put some light on alternative modernity in Tibetan artistic practice before the occupation of Tibet in the 1950s. The great 13th and the present Dalai Lama kept Thangka painters at their court and started to come out of pre-existing religious efficacy of a painting to its political utility. The 13th Dalai Lama has advocated modernization of Tibet in terms of reforming education system, military, property relation, and has come out of a predominant religious Thangka making culture by sanctioning the photography reproduction of his likeness. The iconography style of Thangka making started undergoing changes as a result of appearance of a photography, initially in the hands of a British colonial officers and subsequently Tibetan elites began to own camera. By 1930s, Tibetan elites and others began to emerge on camera out of a mere religious efficacy, to represent everyday life of the people. Such photos have stimulated different artistic innovation among the emerging artists like Mang Tsogyal, Gendun Chophel and Amdo Jampa Tseten. Gendun Chophel, being a non-conformist, though trained in the traditional Thangka painting, come out of the traditional style of artistic practice after his encounter with the artistic genre prevalent in other countries, including India, Nepal, and Sri Lanka, and meeting and spending time with Russian theosophists and modernist Nicholas Roerich, with whom he has spent some months and learned modern art, and Rabindranath Tagore also. Tsewang Tashi, art teacher at Tibet University, Xizang Daxue, states that among few of remaining works of Gendun Chophel, black and white paintings of a Sikkimese noble, an example of his photorealist painting. Represent, no, sorry. Like Gendun Chophel, Amdo Jampa Tseten was also trained in the Thangka painting and closely associated with the former. He was a court painter of the present Dalai Lama until he fled to India, and he was commissioned to paint non-traditional style of Thangka and mural paintings. Throughout the 20th century, he has played significant role in reinventing Tibetan art with the changes in the political and artistic environment. Professor Tsewang Tashi states that though Gendun Chophel is widely known among the Tibetan scholars and the Tibetan artists, latter have played pivotal role in changing course of Buddhist artistic practice from iconography to photorealist painting. In 1954, Dalai Lama and Panchen Lama were invited to attend National People's Congress and to meet Chairman Mao. Amdo Jampa Tseten was also accompanied with this visit with His Holiness. He is commissioned to paint a Thangka style portrait of Chairman Mao, and Dalai Lama has presented it to Chairman Mao. This painting has a political significance as it is given by highest ranking figure in Tibet to his equivalent in China. It could be the first time that art was employed as a political capital in bilateral relation between two counterparts. In this painting, Chairman Mao was put at the center of a painting in a dress of olive green uniform and cap with PRC's flag as a background. He stood at the lower stone walls as if he is addressing a broad audience with the right hand in the air. In addition to that, nine small paintings were made around larger painting of him, where PLA is represented as a vanguard of socialism in Tibet, meeting Tibetan farmers, children, monks, with this scene of the Tibetans on the path of modernization, where Tibetans and Chinese are living in a cordial relation or latter supporting former part in the modernization, protecting borders, engaged in education, healthcare, animal husbandry, harvesting barley or barley, building bridges. It is interesting to note that this painting is made in a realist form, but artist has imbued techniques and rules of a Thangka painting. In the Thangka paintings, the main figure is placed at the center of composition and used to be the largest in the size. However, Leigh Miller, she says that in every episode of this painting, Tibetans are given high position and depict taller than Hans. In this regard, she says that it is the Tibetan who are in the home and in control of their present environment. At the same time, Tibetans are depicted taller and higher in the position in contrast to Han Chinese is a possibility to remind Chairman Mao that the Chinese should come to Tibet as a developer or helper in the modernization of Tibet, rather than having an attitude of sense of superiority. After returning from the Beijing, His Holiness has further given him some projects to complete. At this time, at his new temple, Thakden Mingyur Phongrang, at his summer palace in Norbulingka, where he has painted two naturalistic representation of a Buddha giving his sermon and another semi-photorealist depiction of a Dalai Lama's enthronement ceremony in Tibet. However, indigenous artistic modernization came to eclipse as a result of 1959 revolt and after the restriction imposed on the Tibetan artists for next three decades. Now I'm going to discuss the theoretical framework of this presentation. Though there are a number of theories on visual representation, this study is based on some theories which I found significant for understanding representation of Tibet in People's Republic of China. Althusser, in his Ideology and Ideological State Apparatus, has classified state apparatus into two broad categories: repressive state apparatus and ideological state apparatus. The repressive state apparatus consists government, administration, army, prison, court, and et cetera. However, ideological state apparatus consists religious institutions, education institutions, family, legal bodies, political parties, trade union, means of communication, cultural institutions, and et cetera. He says that repressive state apparatus is a primary function by repression and secondly by ideology. However, ideology state apparatus are essentially functioned by ideology and secondly by repression. The repressive state apparatus helps in securing political condition of reproduction of social structure by use of force, physical or otherwise. However, he finds that ideological state apparatus plays larger role in reproduction of ruling ideology, which holds state's power. He says that ideological state apparatus plays major role in reproduction of a power and social structure of a ruling class, without which one is deemed to lose control over society. In this context, he said that no class can hold state power over a long period without at the same time exercising its hegemony over and through ideological state apparatus. At this backdrop, Chairman Mao, in his famous talk at Yan'an Forum on Literature and Art on May 2nd, 1942, clearly stated that significance of culture in the forms of art and literature for achieving proletarian revolution in China. To quote him, "Our aim is to ensure that revolutionary literature and art follow the correct path of development and provide better help or other revolutionary work in facilitating the overthrow of national enemy and accomplishment of task of national liberation. In our struggle for the liberation of Chinese people, there are various fronts, among which there are fronts of a pen and gun, cultural and military fronts. To defeat, we must rely primarily on army, but this alone is not enough. We must also have a cultural army, which is absolutely indispensable for uniting our own ranks and defeating enemy." Quote close. After the incorporation of Tibet in PRC, the state has used socialist realist art as ideological state apparatus in order to legitimize her rule over Tibet through invention of discourse of སྤྱི་ཚོགས་རྙིང་པ་and སྤྱི་ཚོགས་གསར་པ, New and Old Tibet. French philosopher Michel Foucault, in his book Discipline and Punish, refers discourse as a way of production of knowledge through language and practice. Language helps in defining who are insane, mad, right, wrong, good and bad. For instance, discourse of psychiatry determines what is possible to know about madness. Similarly, party has sent Han Chinese artists in the 1950s to record the Tibet and Tibetans in the socialist realist art. They have played a significant role in invention of discourse of New and Old Tibet. In this discourse, Old Tibet is considered as pre-1950 Tibet under the rule of His Holiness. And they have represented Old Tibet as exploitative, feudal, primitive, backward, impoverished, engagement of monks in cannibalism. In contrast to Old Tibet, they have painted New Tibet as a prosperous, liberated, loyalty of a peoples towards party and Tibet in a path of modernization under PRC. Per Gavrin, in his work Ideological Impact of Art, traces the roots of socialist realist art from European art to the Russian art history and states that socialist realist art is ideological driven type of realist painting. However, art theorist Boris Groys, in his work Art and Power, states that states that official definition of a socialist realist artwork must be realist in form and socialist in content. He also traces the roots of socialist realist art and states that this is a particular form of artistic language which was developed in Soviet Union during the Stalinist era in order to promote socialist realist art. Number of artists and artistic styles were excluded. On the other hand, Claire Harris, in her book In the Image of Tibet, 1999, defines socialist realist art as one produced to create the reality of socialist state with dictatic intention of liberating masses. Hence, we can understand the socialist realist art as a form of artistic production commissioned by communist state to represent the socialist content in a realistic form of art for creating a socialist state and for the production of a socialist discourse. Against this backdrop, Chinese Communist Party has sent many of young artists, including one of the most prominent artists, Dou Xianwei, to study socialist realist art in the Soviet Union. Similarly, soon after the formation of the People's Republic of China, all arts other than socialist realist art were outlawed throughout the China, and many of the Tibetan Thangka painters, including Champa Tseten and Tenpa Rabten. Socialist realist art and representation of Tibet. This is my main theme. Okay. Now, ངས་རི་མོ་དེ་ཚོ་བསྟན་བཞག་ར་ཨ་ནི་ཀོན་ཀུ་ལུཌ་བྱས་བཞག་དུས་ཚོད་མི་འདུག་ངས་བོད་སྐད་ཀྱི་ནས་ལབ་བཞག་ར། ཨ་ནི་འདི་སྔོན་མ་ཧན་ཤུ་ལི་གིས་བྲིས་རྒྱུ་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་འདི་སོ་ཤ་ལིསི་རི་ཡ་ལིསི་པེན་ཊིང་ནང་ལ་དངོས་གནས་བྱས་ན་འདི་ཆགས་ར་བ་ག་རེ་ཟ། 1959ལ་PLA སླེབས་ནས་བྱེད་པའི་དུས་ཚོད་སྐབས་སུ་ཨ་ནི་བོད་ནང་ལོགས་ལ་གདུག་རྩུབ་བཏང་ཡོད་རེད། ག་རེ། དགོན་པ་གཏོར་སྐྱོན་བཏང་ཡ་དང་དེ་ཚོ་མང་པོ་ཅིག་བྱས་ཡོད་རེད། ཡིན་ནའི་རི་ཡ་ལིསི་པེན་ཊིང་དེ་ཚོ་ནང་ལ་ང་ཚོ་གི་སོ་ཤ་ལིསི་རི་ཡ་ལིསི་པེན་ཊིང་དེ་ཚོ་ནང་ལ་ང་ཚོ་གི་ལྟ་རོགས་ཅིག་བྱས་ཡོད་ན་མིན་ཏེ། ང་ཚོ་གི་བོད་ནང་ལོགས་ལ་བོད་པ་མི་དེ་ཚོ་གི་ཨ་ནི་བཅིངས་འགྲོལ་དམག་མི་སླེབས་རྒྱུ་དེ་ལ་ང་ཚོ་གི་རི་སིབ་བྱེད་རྒྱུ་དང་བོད་པ་གི་དགའ་ཚོར་ཆེན་པོ་སྟོན་རྒྱུ་གི་ཁོ་ཚོ་གི་འདི་ནང་ལ་རྣམ་པ་སྟོན་ཡོད་རེད་ཡ། འདི་ནེགསི་པེན་ཊིང་འདི་ནང་ལ་ལྟ་ན། ཏོང་ཤི་ཝིན་གྱི་པེན་ཊིང་རེད། འོ་འདི་འདི་ལོ་དེ་ལ་ཨ་ནི། མོ་གི་པེན་ཊིང་འདི་བྲིས་པའི་ལོ་དེའི་ནང་ལོགས་ལ་ཨ་ནི་བཅིངས་འགྲོལ་དེ་ནས་རྒྱ་ནག་ནས་ལྷ་ས་བར་དུ་ཕརསི་མོ་ཊོ་རེ་བལ་རོཌ་དེ་སླེབས་ཐུབ་རེད། ཨ་ནི་འདིའི་ནང་ལོགས་ལ་ལྟ་ཨ་ནི་བྱེད་དུས་སྐབས་སུ་ང་ཚོ་གི་ག་རེ་མཐོང་ཐུབ་ལབ་ན། བོད་པ་བོད་འདི་གི་རྒྱབ་ལོགས་ལ་ལྟ་ཨ་ནི་བྱས་ན་མོ་ཊ་པར་འདི་ད་གཙང་མ་མི་འདུག་པར་འདི་དངོས་གནས་གཙང་མ་འདི་ནང་ལོགས་ལ་ལྟ་ཨ་ནི་བྱས་པ་ཡིན་ན་ཨ་ནི་བོད་ནང་ལོགས་ད་ཡར་རྒྱས་ཤུགས་ཆེན་པོ་ཞིག་སླེབས་པ་དང་ཨ་ནི་བོད་ཞིང་པ་དེ་ཚོ་ནས་སྡོད་པ་ཁང་བསྡད་རྒྱུ་འདྲ་ཅིག་དང་ཨ་ནི་ལོ་ཏོག་དེ་ཚོ་ཡག་པོ་ཡག་པོ་ཡོད་རྒྱུ་ག་ཅིག་རྣམ་པ་སྟོན་ཡོད་རྒྱབ་ལྗོངས་ལ་ལྟ་ཨ་ནི་བྱས་ན། ཨ་ནི་འདི་ནེགསི་པེན་ཊིང་དེ་ལ་World of Surf གི་འདི་རེད། འདི་ཁོང་ཚོ་གི་ཨ་ནི་ལའིཕ་སའིཛ་ཕི་གར་མང་པོ་ཅིག་ཁོང་ཚོ་གི་བཟོས་ནས་ཨ་ནི་འདི་ནང་ལོགས་ལ་འདི་གི་ད་པྲོ་པ་གན་ཌ་ཆེ་ཤོས་ཅིག་བྱས་ཐུབ་ཡོད་རེད། འདི་ནང་ལོགས་ལ་ཨ་ནི་བཟོ་མཁན་ང་ཚོ་བོད་པ་ཅིག་ཡོད་རེད། བོད་པ་ཅིག་གི་ཨར་ཊིསི་ཅིག་གིས་བཟོས་ཡོད་རེད། ཨ་ནི་འདི་ནང་ལ་ལྟ་ཨ་ནི་བྱས་ན་ཁོང་ཚོ་གིས་འདི་བལྟས་འདི་བྱེད་དུས་སྐབས་སུ་བོད་པ་སྐུ་ཞབས་དེ་ཚོ་གིས་ད་དཔེ་དྲག་པོ་གི་རྣམ་པ་དེ་ཤུགས་ཆེན་པོ་སྟོན་ཐུབ་ཡ་དང་ཨ་ནི་སྐུ་ཞབས་དེ་ཚོ་གིས་ད་མི་ཤ་ཟ་གོ་ལབ་ད་དེ་འདྲས་ཅིག་གིས་ཁོང་ཚོ་གིས་པུ་རུབ་བྱས་ཆེད་དུ་ཨ་ནི་ཁོང་ཚོ་ག་ཅི་ཡོད་ལབ་ན་མི་གིས་ང་ཚོ་གི་རྐང་གླིང་དང་དེ་ཚོ་ཅིག་ཡ་དེ་འདྲས་སི་ཊེ་ཅུ་མཉམ་དུ་ཨ་ནི་རྐང་གླིང་སྒྲིག་ཡ་ཡིན་ན་ད་ཨ་ནི་ཁོང་ཚོ་བོད་པ་དེ་ཚོ་ཨ་ནི་མི་གིས་ཤ་ཟ་ཡི་རེད་ལབ་ན་ད་དེ་འདྲས་ཀྱི་རྣམ་པའི་ཐོག་ནས་ཨ་ནི་ཁོང་ཚོ་གིས་དེ་འདྲས་སྟོན་ཡོད་རེད་ཡ། ཨ་ནི་འདི་དེ་མིན་ཏེ་ཨ་ནི་ད་ལོ་ཏོག་ད་ཡག་པོ་བྱུང་སོང་། ཡིན་ནའི་མི་ཚང་མ་ངུས་བསྡད་ཤག་ལབ་ནས་ད། འོ་དེ་འདྲས་ཀྱི་ཊའི་ཊལ་ཅིག་ཡོད་རེད་ཡ། འདི་འདིའི་ནང་ལ་ག་རེ་བཤད་དགོས་ལབ་ན་མིན་ཏེ། 1976ལོ་ལ་ནི་ང་ཚོ་རིག་གནས་གསར་བརྗེ་བཟོ་བའི་ལོ་དེ་ཨ་ནི་ཆེ་མིན་མའོ་གྲོངས་པའི་ལོ་དེ་འཁེལ་གོ་རེད། འདི་གྲོངས་པའི་ལོ་དེ་ལ་ཨ་ནི་མིན་ཏེ་ད་ང་ཚོ་གི་རྒྱབ་ལྗོངས་ལ་ལྟ་ཡིན་ན་བྱས་ན་མིན་ཏེ་ད་དངོས་གནས་ལོ་ཏོག་དེ་ཚོ་ལེགས་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་མི་དེ་ཚོ་ཡིན་ནའི་སེམས་པ་སྐྱོ་མྱོང་བོ་ཞེ་པོ་ཅིག་རྣམ་པ་ཡོད་རེད་ཡ། ད་འདི་ག་རེ་སྟོན་དགོས་ལབ་ན་མིན་ཏེ་ད་བོད་པ་དེ་ཚོ་ད་ཅིག་ཅེ་མིན་མའོ་ཁོ་རང་དཔེ་བཀའ་དྲིན་ཆེན་པོ་ཅིག་བྱས། ཨ་ནི་བོད་པ་དེ་ཚོ་ཅེ་ད་ལོ་ཏོག་ཡག་པོ་འདི་གམ་བྱུང་ནས་ད་ཁོ་ཚོ་གི་ད་ག་རེ་ད་ཅེ་མིན་མའོ་གྲོངས་རྒྱུ་དེ་ལ་ཨ་ནི་ད་འདི་གི་སེམས་འཚབ་ཡོད་རྒྱུ་ད་སེམས་པ་སྐྱོ་བའི་རྣམ་འགྱུར་རུ་སྟོན་ལས་དགོས་རེད་ཡ། དེ་འདྲས་ཅིག་བོད་པ་བོད་ཁྱོན་ཡོངས་ལ་ཕལ་ཆེར་བྱས་ཡོད་མ་རེད་བསམ་གི་འདུག་ད་ཡིན་ནའི་ད་ཅིག་གི་ག་རེ་འབྱོར་མེད་གྲལ་རིམ་ཁ་ཤས་ཅིག་གིས་བྱས་ཡོད་ཀྱི་རེད། སྤྱིར་བཏང་བོད་ཁྱོན་ཡོངས་ལ་དེ་འདྲས་ཅིག་ཁག་པོ་རེད་བསམ་གི་འདུག་ཡ། Thank you. And thank you. Presentation in the Joshi. ཨོ་དགེ་འདུན་རྒྱ་མཚོ་ལགས་ཐུགས་རྗེ་གནང་། ད་ལྟ་དངོས་གནས་ཀྱི་ཧང་སང་བསྟན་གནང་ས། དེ་བས་ཀྱི་བོད་པའི་གི་ཆབ་སྲིད་ཀྱི་གནད་དོན་དང་ལོ་རྒྱུས་ཀྱི་གནད་དོན་རི་མོའི་ཐོག་ནས་རྒྱུ་ཆ་ལེན་བྱས་འགྲེལ་བཤད་བྱས་ཏེ། ང་ཚོའི་གི་བོད་པའི་འདས་པའི་ལོ་རྒྱུས་ནང་ལ་ཡོད་མ་རེད། ཡིག་ཆ་རྐྱང་རེད་བ། དམིགས་བསལ་ཞིག་འགྲེལ་བཤད་གནང་སོང་། དངོས་གནས་ང་རང་ཡང་ཉན་སྙིང་ཞེ་པོ་བྲོ་སོང་། ད་ལྟ་དུས་ཚོད་ཟེར་དེ་གལ་ཆེ་བོ་ཡིན་པ་སོང་ཙང་། ཏག་ཏག་ཅིག་གོ་སྐབས་ཆ་ཚང་ཅིག་ཕལ་ཆེར་ཕུལ་ཐུབ་མ་སོང་བསམ་སོང་། དགོངས་དག་ཨ་ནི་འགྲེལ་བཤད་གནང་བ་ཐུགས་རྗེ་གནང་ཞུ་ཡས་དང་། གཉིས་པ་དེ་ཨ་ནི་ཤ་བ་རྟ་མགྲིན་ལགས་ཕེབས་རོགས་གནང་། ཨོ་ཡ། དེ་ནས་དང་པོ་དེ་ལ་སྲིད་བྱུས་ཉམས་གསོ་ཁང་གི་ད་ང་ཚོ་ཕྱོགས་སོ་སོ་ན་ཡོད་ལབ་དགོས་རེད། ཨོ་དེ་ནས་སོ་སོ་རང་རང་སོ་སོ་ན་ཞིབ་འཇུག་བྱས་དེ་ཉིན་གི་ད་ཞིབ་འཇུག་པ་དེ་ཚོ་ཚང་མ་ལ་འདི་འདྲའི་སྡིངས་ཆ་ཅིག་བསྐྲུན་པ་དེ་ལ་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་ཁོ་རང་གི་ཨ་ནི་སྐུ་ངོ་དང་དེ་ནས་ལས་རོགས་དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ང་རང་གི་རོགས་པ་དེ་ཚོ་ཚང་མ་ལ་ཨ་ནི་སྔ་དྲོ་བདེ་ལེགས་ཟེར་ཡ་ཡིན། དེ་ནས་སྤྱིར་བཏང་ང་རང་གི་བཤད་ཡ་དེ་ད་འདི་ལ་བྲིས་ཡོད་དེ་རེད། བོད་ཀྱི་ལོ་རྒྱུས་དང་འབྲེལ་ནས་ཧི་མ་ལ་ཡ་གི་ད་བོད་རིགས་ཀྱི་ཚོ་བ་ཅིག་ཡོད་ར། ང་ཚོ་བོད་པ་གི་རིགས་དེ་ག་བ་ཡོད་རེད། ག་བ་ཡོད་རེད། དེའི་སྐོར་ལ་རེད། ད་ཡིན་པ་ཡིན་ན་ངས་འདིའི་ནང་ལ་ཧ་ཅང་གི་གྲ་རྒྱས་པོ་དེ་འདྲའི་དམིགས་བསལ་ཅང་བཤད་ཡག་འཆར་གཞི་མེད་ར། ཡིན་ན་ད་རོབ་རོབ་ཅིག་ས་ཁོངས་དེ་ག་བ་འཁེལ་གི་ཡོད་རེད། ཁོ་ཚོ་གི་ཡུལ་སྲོལ་གོམས་གཤིས་དང་ད་རིག་གནས་ཀྱི་འབྲེལ་བ་དང་དེ་ག་འདྲ་ཡོད་རེད། རོབ་རོབ་ཅིག་མ་གཏོགས་བཤད་ཡག་འཆར་གཞི་རོ་མེད། སྤྱིར་བཏང་ཞིབ་འཇུག་ལབ་དུས་སྒང་ལ་ཁོ་དེ་གཏིང་ཟབ་པོ་འགྲོ་དགོས་དེ་འདྲ་ཡིན་ས་རེད། ཡིན་པ་ཡིན་ནའང་ད་ང་ཚོའི་ད་ལྟ་གི་ང་རང་གི་ལྟ་ཚུལ་བྱས་པ་ཡིན་ན། ང་ཚོ་བོད་པ་གི་ནང་ན་ཧི་མ་ལ་ཡའི་རི་རྒྱུད་ཀྱི་སྐོར་ལ་ཞིབ་འཇུག་བྱེད་ཡག་གི་ས་བཅད་དེ་ད་ལྟ་སྟོང་པ་འདྲ་བོ་ཅིག་རེད། དེ་བྱས་ནས་ཨ་ནི་ཚང་མ་ལ་ངོ་སྤྲོད་ཇི་ཡོང་ཅིག་བྱེད་ཡ་མ་གཏོགས། ཡང་གཅིག་གི་སྒང་ལ་གལ་སྲིད་ངས་ལ་དྭགས་འདྲ་བོ་གཅིག་གི་སྒང་ལ་བཤད་པ་ཡིན་ན། ད་ལ་དྭགས་རྒྱལ་རབས་དེ་ཚོ་འདི་འདྲ་འདི་འདྲ་རེད་ཤག་ཨ་ནི་རྒྱལ་པོ་དེ་ཚོ་བོད་ནས་བྱུང་རེད་ལབ་ནས་བཤད་པ་ཡིན་ན་དེ་སུ་བཤད་ཡ་མང་པོ་འདུག་ཨ་ནི་ད་ག་ནང་བཞིན་ད་ང་ཚོ་མོན་རྟ་དབང་བཤད་ན་འགྲིག་གི་རེད། ད་འབྲུག་བཤད་ན་འགྲིག་གི་རེད། འབྲས་ལྗོངས་བཤད་ན་འགྲིག་གི་རེད། ཨ་ནི་སི་པི་ཏི་ཁུ་ནུ་པར་ད་འདི་ག་རེ་གར་ཞ་དང་དེ་ཚོ་ཚང་མ་བཤད་ན་འགྲིག་གི་ར། ཡིན་ན་དེ་སུ་བཤད་བསྡད་པ་ཡིན་ན་གཅིག་གཅིག་སྒང་ལ་བསྡད་བསྡད་ན་ང་ཚོ་དེ་སུ་ད་ག་རེ་ཟེར་དགོས་རེད། ཅིག་ཕྱོགས་ཡོངས་ནས་ཁྱབ་བསྒྲགས་འདྲ་བོ་བྱེད་ཐུབ་ཀྱི་མི་འདུག་ཨ། དེ་ཡིན་དུས་སྒང་ལ་ཨ་ནི་ང་རང་གི་འདི་ནང་ལ་ད་ཐུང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 ་བྱས་ནས་ཨ་ནི་འགྲེལ་བཤད་རྡོག་རྡོག་ཅིག་རྒྱག་ཡག་གི་འབད་བརྩོན་དེ་བྱས་ཡིན། འོ་ཡ། དང་པོ་དེ་དེ་ཡིན། དེ་ནས་སྤྱིར་བཏང་གི་ད་ང་ཚོས་ཧི་མ་ལ་ཡ་ལབ་ཡ་ཅིག་ཡོད་ར། དེ་འདུག་སེ་བལྟས་པ་ཡིན་ན་ཁོ་ས་ཆ་འདི་ཧ་ཅང་གི་རྒྱ་ཆེན་པོ་རེད། འདི་རྒྱ་ཆེན་པོ་ཡིན་པ་གང་ཞིག་ལ་ད་སྟོད་ནས་ང་ཚོས་བརྩིས་པ་ཡིན་ན་ད་ད་ལྟ་གི་པ་ཀི་སི་ཐན་གི་ཁོངས་གཏོགས་ན་ཡོད་མཁན་མང་པོ་ཅིག་ཡོད་ར། བལ་ཏི་སི་ཐན་དང་དེ་ནས་ད་ལྟ་གི་བྲི་ཤ་ལབ་ཡ་དང་གིལ་གེ་ཊི་ལབ་ཀྱི་འདུག་ཨ། དབྱིན་ཇི་གི་ནང་ལ། དེ་ནས་འགོ་བཙུགས་ནས་ཨ་ནི་དེའི་རྗེས་ལ་མར་ཡོང་དུས་སྒང་ལ་ལ་དྭགས་ལ་འཁེལ་གི་རེད་བ། ལ་དྭགས་ལ་འཁེལ། ལ་དྭགས་ལ་འཁེལ་སོང་དུས་སྒང་ལ་ཕར་ཕྱོགས་ལ་ཡང་ཀ་ཤི་མིར་དང་པ་ཀི་སི་ཐན་གི་ནང་ལ་ཡང་བོད་རིགས་ཚོ་བ་མང་པོ་ཅིག་ཡོད་རེད། དེ་སུ་མར་སྒང་ནས་ང་ཚོས་འདུག་སེ་ལྟ་ཡོང་དུས་སྒང་ལ་ཧི་མ་ལ་ཡའི་ས་ཁུལ་དེ་རྦད་དེ་རྒྱ་ཆེན་པོ་བྱས། དེ་ནས་མར་ཡོང་དུས་སྒང་ལ་བལ་ཡུལ་གི་ནང་ལ་ཡོང་གི་རེད་བ། ཨ་ནི་བལ་ཡུལ་དང་འབྲུག་འབྲས་ལྗོངས་ལ་སོགས་པ་དེ་ཚོ་ཚང་མ་ང་ཚོ་བོད་རིགས་རེད། ཨ་ནི་དེ་ནས་ཚུར་ཡོང་དུས་སྒང་ལ་ཡང་བསྐྱར་ཚུར་རྒྱ་གར་གི་ནང་ལ་སླེབས་པ་ཡིན་ན། ཡང་འདི་ག་རེ། ད་ལྟ་གི་མོན་དང་དེ་ཚོ་ཚང་མ་སླེབས་གི་རེད། དེ་ནས་འབར་མ་ལ་སླེབས་གི་ར། མར་ཡོང་ན་ད་ཝེ་ཐི་ནམ་དང་དེ་ཚོ་ལ་སླེབས་གི་རེད། དེ་ཚོ་ཚང་མ་གི་ས་ཆ་འདི་ཚང་མ་ད་ང་རང་གི་དེབ་ཀློག་ཡ་དང་དེ་འདྲའི་སྒང་ནས་བལྟས་པ་ཡིན་ན་ཧི་མ་ལ་ཡ་གི་ས་ཁུལ་དེ་ལ་ད་བཞག་ན་འགྲིག་གི་འདུག་བསམ་གི་འདུག་ར། ད་འདིའི་འོག་ལ་ཏོག་ཙམ་ཏོག་ཙམ་སླེབས་གི་རེད། དེ་བྱེད་དུས་སྒང་ལ་ཧི་མ་ལ་ཡ་གི་ས་ཁུལ་ལ་ཡིན་དུས་ང་ཚོས་ཅིག་མི་མང་པོ་ཅིག་གིས་བཤད་དུས་སྒང་ལ་ཧི་མ་ལ་ཡ་ལབ་ན་ད་འབྲུག་དང་འབྲས་ལྗོངས་དང་འདི་འདྲའི་ཁ་ཤས་ཅིག་ང་ཚོ་ནམ་རྒྱུན་འབྲེལ་འདྲིས་ཡོད་བསྡད་མཁན་ཅིག་ཡོད་ར། དེ་འདྲའི་ཅིག་མིག་ནང་ལ་ཤར་བསྡད་ཡ་དང་སེམས་ནང་ལ་ཤར་ཡ་མ་གཏོགས། ཧི་མ་ལ་ཡ་དེ་དངོས་གནས་རིག་གཞུང་གི་སྒང་ནས་ང་ཚོ་ལ་ག་ཚོད་འབྲེལ་བ་ཡོད་རེད། ལོ་རྒྱུས་ཀྱི་སྒང་ནས་ཁོ་ཚོ་ང་ཚོའི་འོག་ནས་ཕར་ཤོར་སོང་བ་ཡིན་ན་ག་འདྲས་ག་འདྲས་ཤོར་ཡོད་རེད། བཙན་པོ་རྒྱལ་རབས་ཁ་ཐུག་ལ་ཤོར་ཡོད་རེད། ཡང་ན་དེའི་སྔོན་ལ་ཞང་ཞུང་གི་ཁ་ཐུག་ལ་ཤོར་ཡོད་རེད། བཙན་པོ་རྒྱལ་རབས་ཁ་ཐུག་ལ་ཤོར་ཡོད་རེད། ཡང་ན་བོད་སིལ་བུ་ཐོག་ནས་ཤོར་ཡོད་རེད། ཡང་ན་ས་སྐྱ། ཡང་ན་མར་ཕག་གྲུ་དང་ད་རིམ་པ་བྱས་ནས་ལོ་རྒྱུས་རང་བཞིན་བྱས་ནས་མར་བཤད་ལས་ཡོང་བ་ཡིན་ན། ཨ་ནི་ཁོ་ཚོ་ག་དུས་ག་དུས་བོད་ཀྱི་འོག་ནས་ཕར་ཤོར་ཤག་ག་རེ་ག་རེ་བྱས་ཤག་ཨ་ནི་གནས་སྟངས་ཚང་མ་ལ་འདུག་སེ་རགས་རིམ་བྱས་ནས་ཅིག་བལྟས་དུས་སྒང་ལ། ཨ་ནི་ཁོ་དངོས་གནས་ཧི་མ་ལ་ཡའི་ས་ཁུལ་འདི་དཔེ་གལ་ཆེན་པོ་ཡིན་པ། བོད་ཀྱི་རིག་གནས་ལ། ད་དེང་སང་ཚང་མ་གིས་ལབ་གི་འདུག་བོད་ནང་ལ་འགྲོ་ན་ངོ་མ་གི་ང་ཚོ་བོད་ཀྱི་ཡུལ་སྲོལ་གོམས་གཤིས་དང་བོད་ཀྱི་ཁོར་ཡུག་དང་བོད་ཀྱི་མིའི་གི་རྣམ་པ་དང་དེ་གཅིག་རྙེད་གི་མི་འདུག་ལབ་གི་འདུག་ཨ་ནི་ཁྱེད་རང་ཚོ་འབྲུག་ལ་འགྲོ་བ་ཡིན་ན། ཨ་ནི་ཅིག་རླངས་འཁོར་གི་སྒང་བོད་ཡིག་བྲིས་ཡ་དང་སྒོ་བྱང་གི་སྒང་ལ་བོད་ཡིག་བྲིས་ཡ་དང་དེ་འདྲའི་མང་པོ་བྲིས་ནས་པས་མི་དེ་ཚོ་ལ་ངོ་མ་གི་ཆས་གོན་ཡ་དང་འགྲོ་སྟངས་བསྡད་སྟངས་ག་རེ་ཡིན་ན་ངོ་མ་ནང་བཞིན་གུས་ཞབས་ཡོད་པ། ངོ་མ་གི་ང་ཚོ་ཡ་རབས་གོམས་གཤིས་ལབ་ཡ་ཅིག་ཡོད་ར་བོད་པ་ལ། འོ་དེ་ཡོད་པ་གི་རྣམ་པ་དེ་འདྲ་ཅིག་ཡིན་པ་སོང་ཙང་ཧི་མ་ལ་ཡ་གི་ས་ཁུལ་འདི་ལ་འགྲོ་བ་ཡིན་ན་ད་ང་ཚོ་གི་ད་རྒྱ་མིས་བོད་ལ་སླེབས་ལབ་ན་མི་འདུག་གང་ལྟར་ང་ཚོ་གི་ངོ་མ་བརླག་སོང་བའི་གི་ད་སོ་སོ་གི་རིག་གནས། སོ་སོ་གི་མི་རིགས་རྒན་པ་རྒན་པ་དེ་ཚོ་གི་རྣམ་པ་དང་ད་དུག་ལོག་གོན་སྟངས་ཁ་ལག་ཟ་སྟངས་གུས་ཞབས་བྱེད་སྟངས་དེ་ཚང་མ་ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་ལ་ང་ཚོ་རྙེད་གི་འདུག་ལབ་ནས་དེ་འདྲ་ལབ་གི་ཡོད་རེད། དེ་ཡིན་པ་སོང་ཙང་འདི་ཚོ་གི་ས་ཁུལ་འདི་ཧ་ཅང་གི་ད་ག་རེ་ཟེར་དགོས་རེད། གལ་ཆེན་པོ་རེད། ད་དེ་གཅིག་པུ་གི་ཆ་ནས་ཡང་ཅིག་རིག་གནས་དང་དེ་ང་ཚོ་འབྲེལ་བ་ཡོད་པ་གཅིག་པུ་གི་ཆ་ནས་ཡང་གལ་ཆེན་པོ་མ་རེད། ད་འདིའི་འོག་ལ་དེའི་སྐོར་ལ་ཁ་ཤས་ཅིག་སླེབས་གི་རེད། སྤྱིར་བཏང་གི་ད་ཁོ་གི་ས་ཁྲ་འདྲ་བོ་དེ་ད་འདི་འདྲའི་ཅིག་རེད། ད་ལྟ་གི་ད་གངས་གི་འཁྱགས་རོམ་ཐེབས་བསྡད་ཡོད་ས་གི་ས་ཆ་དེ་རེད། དེ་ནས་སྤྱིར་བཏང་ང་རང་གི་འདིའི་ནང་ལ་བཤད་ཡ་ལ་ངས་འདི་འདྲའི་ཚན་པ་ལྔ་འདྲ་བོ་ཅིག་ཡོད། འདིའི་ནང་གི་ད་ལྟ་འདི་འགྲེལ་བཤད་ ད་དང་པོ་དེ་ཁོ་གི་ཧི་མ་ལ་ཡ་དེ་གོ་དོན་དང་དབྱིབས་དང་དེ་ཚོ་ད་ང་ཚོ་ད་ད་ལྟ་ས་ཁྲ་གི་སྒང་ནས་འགྲོ་སོང་བ་ད་ག་རང་གཅིག་པ་རེད། དེ་ནས་ཧི་མ་ལ་ཡ་གི་ས་ཁོངས་དེ་གལ་ཆེ་ཤོས་རེད། ད་ད་གིན་སྟོད་ནས་ང་ཚོ་སྦལ་ཏི་དང་པ་ཀི་སི་ཐན་གི་ནང་ན་ཡོད་རྒྱུ་ནས་བཤད་ནས་ད་མ་ད་ལྟ་ང་ཚོ་འབར་མ་གི་སྟོད་བར་དུ་འགྲོ་གི་ར། དེ་ཅི་དེ་གི་ན་དེའི་བར་ལོགས་ལ་དེང་སང་རྒྱལ་ཁབ་ཡིན་པ་དེ་འདྲའི་གི་དྲུག་བདུན་བརྒྱད་དགུ་ཅིག་ཡོད་རེད། ད་ང་ཚོ་ད་ལྟ་ཧི་མ་ལ་ཡ་དེ་རྦད་དེ་སྲིད་འཛིན་གི་ས་ཁོངས་གི་དབང་དུ་བྱས་པ་ཡིན་ན་རྒྱལ་ཁབ་མ་འདྲ་མ་འདྲ་བའི་ཁོངས་གཏོགས་ལ་ཚུད་བསྡད་ཡོད་རེད་མ་གཏོགས་ང་ཚོ་བོད་རིགས་གཅིག་པ་ཡིན་པ། འོ་དེ་ཡུལ་སྲོལ་གོམས་གཤིས་དང་དེ་འདྲའི་གཅིག་པ་ཡིན་པ་གི་དེ་འདྲའི་གནས་སྟངས་མང་པོ་ཅིག་ཡོད་རེད། དེ་ས་ཁོངས་གི་སྒང་ནས་རེད། དེ་ནས་ཁོ་གི་རིག་གནས་གི་སྒང་ནས་བཤད་པ་ཡིན་ན་ཡང་། སྔོན་མ་ཁོ་ད་ཧི་མ་ལ་ཡ་གི་ལུང་པ་དེ་ཚོ་བོད་རིགས་ཚོ་བ་དེ་ཚོ་བོད་པ་གི་སྲིད་འཛིན་སྒྲིག་གཞི་གི་འོག་ལ་ཡོད་དུས་ཁོ་ཚོ་ལ་བོད་པ་རང་གི་ཡུལ་སྲོལ་གོམས་གཤིས་དང་བོད་པ་རང་གི་སྐད་ཆ་བཤད་ཡ་ཁ་ལག་ཟ་ཡ་གཞུང་ལ་ཁྲལ་རྒྱག་ཡ་ཆ་ཚང་ཡོད་རེད་བ། ཨ་ནི་ད་དེང་སང་ཡིན་ན་ཁོ་ཚོ་ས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 ོ་ལོགས་ལོགས་ཆད་འགྲོ་དུས་སྒང་ལ་ད་དེ་ཡོད་མ་རེད་བ། ཁོ་ཚོ་ལ་དེ་མེད་དུས་སྒང་ལ་ཨ་ནི་ད་རིག་གནས་དེ་ག་འདྲ་ཅིག་རེད་འདུག་ཡང་ཁོ་ཚོ་གི་ནང་ནས་ཡང་ཁ་ཤས་ཅིག་ཡིན་ན་བོད་ཀྱི་འོག་ནས་ཤོར་ཡ་དཔེ་སྔ་བོ་རེད། བོད་སིལ་བུ་ཐོར་ནས་ཤོར་རྒྱུ་དེ་འདྲ་ཡོད་རེད། བོད་བཙན་པོའི་རྒྱལ་རབས་མཇུག་སྒྲིལ་བ་དང་མཉམ་དུ་ཐོར་རྒྱུ་དེ་འདྲ་ཡོད་རེད། དེ་བྱེད་དུས་སྒང་ལ་ཡང་ད་ཁོ་ཚོ་གི་མི་རིགས་དེ་ང་ཚོ་ལས་ཐོར་སྔ་བ་དེ་ཚོ་ལ་ད་སྔོན་ལ་ང་ཚོའི་འོག་ནས་ཕར་ཤོར་རྒྱུ་དེ་ཚོ་ལ་ཡང་རིག་གནས་གཞན་པ་གི་ཤུགས་རྐྱེན་དེ་མང་པོ་ཐེབས་ནས་ད་དེང་སང་སྐད་ཆ་བཤད་སྟངས་དང་དེ་ཚོ་ཚང་མ་མང་ཆེ་ཤོས་ཅིག་འགྱུར། གདོང་པ་གི་བཟོ་ལྟ་ཡིན་ན་ཕར་བལྟས་ན་ཁོ་ད་བོད་པ་ཡིན་ན་བོད་རིགས་ཡིན་ན་མིན་ན་བསམ་ན་ཡང་ཁོ་ཚོ་བཤད་ལས་འགྲོ་དུས་སྒང་ལ་ང་འདི་ལས་ཡིན་འདི་ལས་ཡིན་ལབ་ན་ཨ་ལས་ད་ཡང་སེམས་ཐག་ཉེ་བོ་འདྲ་བོ་ཆགས་ནས་ཅིག་བྱེད་ཡ་ཅིག་འདུག་འོ་དེ་བྱས་ནས་དེ་རིག་གནས་ཀྱི་སྐོར་དེ་རེད། དེ་ནས་ཧི་མ་ལ་ཡ་གི་ནང་གི་བོད་ཡིག་རྡོ་རིང་གི་སྐོར་དེ་རེད། ད་འདི་ཚོ་དཔེ་གལ་ཆེན་པོ་རེད། ང་ཚོས་ཧི་མ་ལ་ཡ་དེ་བོད་རིགས་གཅིག་པ་ཡིན། ངོ་མ་ང་ཚོས་གི་དབང་སྒྱུར་བྱས་ཡོད། ཁྱེད་རང་ཚོ་ང་ཚོའི་ས་ཁོངས་རེད་ལབ་གི་ཡོད་ར། ལབ་དུས་སྒང་ལ་ང་ཚོ་ད་དཔྱད་པ་བྱེད་འགྲོ་དུས་སྒང་ལ་ཁོ་རྒྱུ་ཆ་ཅིག་བསྟན་དགོས་ར། ག་རེ་བྱས་ནས་རེད་ལབ་ན། ད་དེང་སང་ང་ཚོ་མ་རེད། ཁོ་ཚོ་ལོ་300 400 ལོ་500 600 འགྲོ་ནས་རྒྱལ་ཁབ་གཞན་དག་གི་འོག་ལ་བསྡད་ནས་བསྡད་ཡོད་རེད། ད་དེང་སང་ཁྱེད་རང་ཚོ་ང་ཚོ་བོད་རིགས་རེད་ལབ་དུས་སྒང་ལ་ང་ཚོས་ཁོ་ཚོ་ཕར་ཅིག་བསྟན་དགོས་ར། བསྟན་དུས་སྒང་ལ་ཧི་མ་ལ་ཡའི་རི་རྒྱུད་འདི་ལ་ངོ་མ་བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་བཙུགས་བཞག་རྒྱུ་རྡོ་རིང་དཔེ་མང་པོ་ཡོད་རེད། ཨ་ནི་དེའི་ནང་བཞིན་ད་ལྟ་གི་འདི་ག་རེད། བསྟན་པ་ཕྱི་དར་གྱི་ཁ་ཐུག་ལ་ཨ་ནི་མངའ་རིས་རྒྱལ་རྒྱུད་ལྷ་བླ་མ་ཡེ་ཤེས་འོད་དང་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་ཚོ་ཁ་ཐུག་ལ་བཙུགས་བཞག་རྒྱུ་རྡོ་རིང་དེ་འདྲ་ཡང་མང་པོ་ཡོད་རེད། སྒང་ན་བོད་ཡིག་བྲིས་ཡོད་རེད། ད་འདིའི་འོག་ལ་ང་ཚོ་ཁ་ཤས་ཁ་ཤས་མཇལ་གི་རེད། དེ་བྱེད་དུས་སྒང་ལ་དེ་དཔེ་ད་ང་ཚོ་གི་ཚང་མ་གི་དོ་སྣང་སྤྲད་དགོས་ས་ཟེར་གི་རེད། དེ་འདྲ་གལ་ཆེན་པོ་རེད། དེ་ནས་ཧི་མ་ལ་ཡ་གི་བྲག་དང་རྡོ་བརྐོས་ཀྱི་རི་མོ་དང་ཡི་གེ། ད་ལོ་རྒྱུས་ཞིབ་འཇུག་བྱེད་དུས་སྒང་ལ་ལོ་རྒྱུས་ཀྱི་གདོད་མའི་གི་ལོ་རྒྱུས་དེ་ལ་ང་ཚོ་ཡིག་གི་སྒང་ནས་ཞིབ་འཇུག་བྱས་ཏེ་ཉུང་ཉུང་རེད། བོད་ལ་ར་ད་ཏུན་ཧོང་ཡིག་ཆ་དེ་སླེབས་ནས་བོད་ཀྱི་ད་ལོ་རྒྱུས་དེ་ལ་ཞིབ་འཇུག་བྱེད་ལ་ང་ཚོ་སྒོ་གསར་བ་ཕྱེ་རེད་མ་གཏོགས། ད་དེའི་སྔོན་ལ་སྤྱིར་བཏང་གི་ལོ་རྒྱུས་ཚོ་ལྷག་པར་དུ་བོན་པོ་གི་ལོ་རྒྱུས་འགྲེལ་བཤད་རྒྱབ་སྟངས་ཅིག་ཡོད་ར། བོད་བཙན་པོའི་རྒྱལ་རབས་དེ་བོན་པོ་གི་གཞུང་དེ་མ་བལྟས་པ་ཡིན་ན་དེ་ནས་ལོ་རྒྱུས་ཚང་མ་གཉའ་ཁྲི་བཙན་པོ་ནས་འགོ་བཙུགས་ནས་གླང་དར་མ་བར་དུ། ད་ལན་གསུམ་བཞི་ལྔ། ད་ལན་ལ་ནི་ཐུགས་ཕྱིར་དགོངས་དག་དེ་འདྲའི་གསུམ་བཞི་ལྔ་དང་དེ་ནས་ཅིག་ཕྱོགས་དེབ་ཅིག་གི་ཕར་ཕྱོགས་ཚུར་ཕྱོགས་འགྲོ་བ་དང་དེ་འདྲའི་མ་གཏོགས་དམིགས་བསལ་ཅང་བྲིས་ཡོད་མ་རེད། དེ་འདི་ག་ལ་ང་ཚོ་དཔྱད་གཞིའི་རྒྱུ་ཆ་གི་དཔེ་ཕོངས་བསྡད་ཡོད་རེད། ད་ད་ལྟ་འདི་བྲག་གི་སྒང་ལ་བྲིས་བཞག་རྒྱུ་ཡི་གེ་དང་རྡོ་གི་སྒང་ལ་བྲིས་བཞག་རྒྱུ་རི་མོ་འདི་ཚོ་ལ་བལྟས་པ་ཡིན་ན། ཁོ་ང་ཚོ་མངའ་རིས་ན་རྙེད་ཀྱི་ཡོད་པ་གི་རི་མོ་ཅིག་ཨ་མདོ་མཚོ་སྔོན་ན་རྙེད་ཀྱི་ཡོད་པ་གི་རི་མོ་ཅིག་ཤ་བ་བྲག་གི་སྒང་ལ་བརྐོས་བཞག་རྒྱུ་དེ་འདྲའི་འདུག་དེ་འདྲའི་དང་གཡུང་དྲུང་བརྐོས་བཞག་རྒྱུ་དང་དེ་འདྲའི་མང་པོ་ཡོད་རེད་ནང་ལ། དེ་ནས་ད་ལྟ་གི་རི་དྭགས་སྐྱིན་ལབ་ནས། ཨེ་བིག་སི་ལབ་འདུག་ཨིན་ཇི་གི། འོ་དེ་འདྲའི་གི་མང་པོ་ཡོད། དེ་ཚང་མ་འདི་ལྟ་འགྲོ་དུས་སྒང་ལ་ཁོ་རིག་གནས་གཅིག་གི་ས་ཁོངས་གཅིག་ཡིན་པ་སོང་ཙང་ཁོ་རང་བྱུང་གི་ཡོད་པའི་གི་རིག་གནས་དེ་ར་ད་དབྱིབས་ཀྱི་སྒང་ནས་གཅིག་པ། ཁ་དོག་གི་སྒང་ནས་གཅིག་པ། མཚོན་དོན་གྱི་སྒང་ནས་གཅིག་པ། གལ་སྲིད་གཡུང་དྲུང་གཅིག་ཁྱེར་ནས་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ཆ་ཚང་སྐོར་ར་རྒྱབ། ཨ་ནི་བོད་ཆོལ་ཁ་གསུམ་གང་ཚང་སྐོར་ར་རྒྱབ་པ་ཡིན་ན་དེ་རིག་གནས་དེ་ལྟ་སྟངས་གཅིག་པ་གཅིག་རྐྱང་རེད། ཁོ་ཚོ་དེ་ཁོ་ཚོ་གཅིག་བཤད་གི་རེད། ང་ཚོ་གཅིག་བཤད་གི་རེད། དེ་འདྲ་ཡོད་མ་རེད། སྤྱིར་བཏང་གཡུང་དྲུང་ལ་ཡ་ད་ལྟ་ང་ཚོ་སི་ཝ་སི་ཏི་ཀ་ལབ་གི་འདུག་གཡུང་དྲུང་གི་རྟགས་དེ་ལ་རྒྱལ་ཁབ་17 ད་ད་ལྟ་འཛམ་བུ་གླིང་གི་དཔེ་ཆའི་སྟེང་དེ་ཉིད་དེ་འདྲ་17 18ཅིག་འདུག་ཁོ་ཚོ་ཚང་མ་གི་འགྲེལ་བཤད་མ་འདྲ་མ་འདྲ་རེད། ཡིན་ན་ཧི་མ་ལ་ཡ་གི་ས་ཁོངས་དེ་ཆ་ཚང་ནས་ཁེ་བོད་ཨ་མདོ་ནས་ཁམས་ནས་བཟུང་ནས་ཁེ་ནས་བུད་དེ་ཁྱེད་ཆོལ་ཁ་གསུམ་གང་ཚང་སྐོར་ར་རྒྱབ་ཡིན་ན་ཁོ་འགྲེལ་བཤད་ཏག་ཏག་གཅིག་པ་བསྡད་བསྡད་གི་རེད། དེ་ཡིན་པ་སོང་ཙང་རིག་གནས་ངོ་མ་གི་ང་ཚོའི་བསམ་བློ་བཏང་སྟངས་དང་རིག་གནས་གི་སྒང་ནས་བལྟས་པ་ཡིན་ན་ཁོ་ལ་ཡང་གཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཚང་མ་ཕྱོགས་གཅིག་ནས་ཡིན་པ་དང་དེ་འདྲའི་གི་ཡང་ཁོ་ལ་ད་བརྡ་རྟགས་འདྲ་བོ་ལབ་དགོས་རེད། དེ་འདྲའི་མང་པོ་ཅིག་རྙེད་དགོས་རེད། ད་རྡོ་བརྐོས་གི་རི་མོ་ཡིན་ན་ད་ག་རང་ད་ཡི་གེ་དེ་ཚོ་ད་ང་ཚོས་བལྟས་པ་ཙམ་གྱིས་མཐོང་གི་རེད་བ། འོ་ད་བོད་ཀྱི་ལྷ་བཙན་པོ་ཅིག་ཅིག་གི་ཁ་ཐུག་ལ་འདི་འདྲའི་ཅིག་བརྩིགས་པ་ཡིན་ལབ་དུས་སྒང་ལ་ཁོ་སོ་སོའི་ཁོངས་གཏོགས་མ་ཡིན་ན་རྡོ་རིང་བརྩིགས་ཡ་དང་དེ་འདྲའི་རྒྱལ་ཁབ་གཞན་དག་ཟིག་གི་ས་གི་སྒང་ལ་འགྲོ་ནས་ད་ས་གོམ་པ་གང་ཕར་འགྲོ་ཡིན་ན་སྐད་རྒྱག་ཡ་གི་ཆུ་ཚོད་དེ་འདྲ་རེད། ཨ་ནི་དེ་ཡིན་དུས་སྒང་ལ་རྡོ་རིང་གཅིག་བརྩིགས་ནས་ཁོ་ང་ཚོ་གི་ས་རེད་ལབ་ཡ་དེ་འདྲ་ད་དཔེ་མ་སྲིད་པ་འདྲ་བོ་རེད། དེ་བྱེད་དུས་སྒང་ལ་འདིའི་སྐོར་དེ་ཡང་དེ་གལ་ཆེན་པོ་འདྲ་བོ་རེད། འདི་འདྲའི་སྤྱིར་བཏང་ཧི་མ་ལ་ཡ་གི་ལོ་རྒྱུས་ནང་འདུག་ད་ལ་དྭགས་དང་དེ་སྐོར་ར་རྒྱབ་ནས་འདུག་སེ་འགྲོ་ན་འདི་འདྲའི་དཔེ་མཐོང་ཡ་མང་པོ་ཡོད་རེད། ད་ང་རང་གི་བཤད་ཡ་དེ་སྔོན་གླེང་གི་མཉམ་དུ་བཤད་བཞག་གི་ཡིན། ད་བརྗོད་བྱ་རྡོག་རྡོག་འདྲ་བོ་ལབ་དགོས་རེད། དེ་བྱས་ནས་ད་རྣམ་པ་ཚོས་འདི་མ་བལྟས་ཡ་ཡིན་ན། བོད་ཀྱི་ལོ་རྒྱུས་དང་འབྲེལ་ནས་ཧི་མ་ལ་ཡ་གི་བོད་རིགས་ཚོ་བ་ཁག་གི་སྐོར་ཞིབ་འཇུག་བྱེད་རྒྱུ་འདི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གནད་དོན་གལ་ཆེན་ཞིག་ཡིན་ཟེར། འདི་ད་ག་སེ་ཧི་མ་ལ་ཡ་ཞིབ་འཇུག་འདི་ཅིག་ད་ག་སེ་ཡ་ལ་དྭགས་འགྲོ་དེ་ནས་ལ་དྭགས་འགྲོ་ནས་སང་ཉིན་ལ་དྭགས་ལ་ཞིབ་འཇུག་བྱེད་དགོས་ལབ་ནས་དེ་འདྲའི་བྱེད་ཡ་དེ་འདྲ་ཅིག་མ་རེད། ཁོ་ལོ་རྒྱུས་རང་བཞིན་གྱི་དཔེ་བརྒྱུད་རིམ་ལོ་1000་2000གི་བོད་ལ་འབྲེལ་བ་ཆགས་བསྡད་མཁན་དངོས་གནས་དྲང་གནས་རིག་གཞུང་ག་རེ་གི་སྒང་ནས་འབྲེལ་བ་དེ་འདྲ་རེད། ཧི་མ་ལ་ཡ་གི་རི་རྒྱུད་ན་ཡོད་པའི་བོད་རིགས་ཚོ་བ་དེ་ཚོ་ཆེས་གདོད་མ་ནས་བོད་ཀྱི་ཁོངས་སུ་གཏོགས་པ་རེད་ལ་རེད། ད་ད་ལྟ་གི་འདི་ང་ད་ས་ཁོངས་ཀྱི་ཁུལ་གྱི་ཁྱབ་ཚད་དེ་ནང་ནས་བཤད་པ་ཡིན་ན། ཨ་ནི་ཡིན་ན་ཡང་བཙན་པོའི་རྒྱལ་རབས་ཀྱི་སྟོབས་ཤུགས་ཉམས་ཞན་དུ་གྱུར་བ་དང་ས་ཁུལ་འདི་དག་བོད་ལ་ད་འདི་གནད་འགག་རེད། ལོ་རྒྱུས་སྒང་ནས་འདི་ག་རེ་འདིའི་ཁོངས་ནས་ག་རེ་བཤད་རེད་ལབ་ན། སྤྱིར་བཏང་གི་ད་ལྟ་ད་སྟོད་སྦལ་ཏི་སི་ཐན་ནས་འགོ་བཙུགས་ནས་ད་ལྟ་གི་ང་ཚོའི་མོན་དང་ད་འདི་ཚོ་ཚང་མ་བཤད་ནས་མར་འགྲོ་དུས་སྒང་ལ། ཨ་ནི་ཁོ་ཚོའི་ནང་ན་དང་པོ་ནས་བོད་ཀྱི་ས་ཁོངས་ཡིན་དེ་ཉིད་ཤ་སྟག་རེད། ཁོ་ཚོ་ཚང་མ་ཡིན་ན་ཁོ་ཚོ་ཉམས་རྒུད་ལ་འགྲོ་ཡ་དེ་བོད་ཁོག་ནས་ཕར་ཤོར་འགྲོ་ཡ་དེ་ག་དུས་ཤོར་བ་འགོ་བཙུགས་ཤག་ལབ་ན། མང་ཆེ་ཤོས་ཅིག་ད་བོད་བཙན་པོའི་རྒྱལ་རབས་དེ་འཐོར་བ། གླང་དར་མ་གི་རྗེས་ལ་འཐོར་འགྲོ་དུས་སྒང་ལ་ཨ་ནི་སོ་སོའི་ས་ཆ་དེ་ལ་བདག་པོ་ཡག་པོ་རྒྱག་མཁན་མེད་པ་སོང་ཙང་། ཨ་ནི་ཨ་མདོ་གི་ཕྱོགས་དང་ཁམས་ཀྱི་ཕྱོགས་ནས་དཔེ་མང་པོ་ཅིག་མར་ཤོར་ཡོད་རེད། ད་དེ་དེའི་འོག་ལ་ཡོང་གི་རེད། ཨ་ནི་སྟོད་ཀྱི་ཕྱོགས་དུ་བ་ལ། སྟོད་དང་ད་བྱང་དང་སྟོད་ཀྱི་ཕྱོགས་ལ་དགོས་ར། དེ་ནས་རྦད་དེ་ཡང་མང་པོ་ཅིག་ད་ནེ་པ་ལི་ཁོངས་གཏོགས་ཕར་ཤོར། རྒྱ་གར་ཁོངས་གཏོགས་ཕར་ཤོར། པ་ཀི་སི་ཐན་ཡར་ཤོར། ཨ་ནི་ཚང་མ་འདི་ཤོར་འགྲོ་དུས་སྒང་ལ་ཨ་ནི་སོ་སོ་གི་ད་ད་ལྟ་ང་ཚོས་ཡང་བསྐྱར་ཞིབ་འཇུག་བྱས་པ་ཡིན་ན། འོ་ད་བོད་ཀྱི་ངོ་མ་གི་ས་ཆ་དེ་འདི་འདྲས་ཅིག་ཡིན་ས་རེད། བོད་ཟེར་ཡ་དེ་རྒྱ་ཆེན་པོ་རེད་ཤག་ང་ཚོས་བོད་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ལ་སུམ་གཉིས་ས་ཡི་སྒང་ལ་སེན་ཊྲལ་ཨེ་ཤི་ཡ་གང་ཚང་ལ་ང་ཚོས་དབང་སྒྱུར་གྱི་ཡོད་སྐད་ཆ་དེ་བཤད་གི་ཡོད་ར། དེ་ང་ཚོས་འདི་ཚོ་ལ་ཕར་བལྟས། ཨ་ནི་ཞང་ཞུང་གི་ལོ་རྒྱུས་དེ་ལ་ཞིབ་འཇུག་ཡག་པོ་ཅིག་བྲིས་འགྲོ་དུས་སྒང་ལ། དངོས་གནས་སེན་ཊྲལ་ཨེ་ཤི་ཡ་གི་ནང་ང་བོད་པ་གི་ལག་པ་བརྐྱངས་ནས་ཁོ་ཚོ་ཡོ་རོབ་ཀྱི་མཉམ་དུ་སྐད་ཆ་བཤད་ཡ། ཡོ་རོབ་ཀྱི་མཉམ་དུ་ལས་ཀ་བྱེད་ཡ་ཅིག་ཡོད་ར། དེ་འདྲའི་མང་པོ་གི་ཅིག་ག་རེ་ཟེར་དགོས། ད་ལོ་རྒྱུས་ཀྱི་གནད་དོན་དེ་འདྲ་མང་པོ་གསལ་གི་ཡོད་རེད། དེ་ཡིན་པ་སོང་ཙང་ཁོ་དང་པོ་བོད་ཀྱི་འོག་ཡིན་པ་ལ། ད་ཁོ་བོད་ནས་ཕར་ལོག་འགྲོ་ཡ་དེ། ད་ལོག་འགྲོ་ཡ་ལབ་ན་ཁ་ཁར་འགྲོ་ཡ་དེ། ད་བོད་བཙན་པོ་རྒྱལ་རབས་དེ་ཉམས་རྒུད་ལ་འགྲོ་ནས་གླང་དར་མ་གི་རྗེས་ནས་ཨ་ནི་ཁོ་དེ་འདྲའི་ཕར་འགྲོ་ཡ་གི་འགོ་དེ་བཙུགས་བཞག་ཟེར། དེ་ནས་ད་གནད་དོན་གཅིག་འདི་རེད། བོད་ཀྱི་ལོ་རྒྱུས་དང་འབྲེལ་ནས་ཧི་མ་ལ་ཡ་གི་བོད་རིགས་ཚོ་བ་ཁག་སྐོར་ལ་ཞིབ་འཇུག་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེ་ང་ཚོ་ག་རེ་ཕན་གི་རེད་ལབ་ན། བོད་ཀྱི་ནུབ་ཕྱོགས། ད་འདི་ལ་བྱང་ཕྱོགས་ལ་ལབ་ན་འགྲིག་གི་འདུག་བྱང་དང་ནུབ་ཕྱོགས་གཉིས་ཆ་གི་བོད་ཀྱི་ས་མཚམས་ཅིག་ཡོད་ར། ད་དེ་དཔེ་གསལ་བོ་ཧ་གོ་ཐུབ་ཀྱི་རེད། ད་ང་ཚོའི་ནང་ལ་ས་མཚམས་ཞིབ་འཇུག་བྱེད་མཁན་དེ་འདྲ་འདུག་བོད་ཡིག་གི་ནང་ལ་ས་མཚམས་ཞིབ་འཇུག་གི་དེབ་ལབ་ཡ་དེ་འདྲ་ང་ཚོ་ད་ཕལ་ཆེར་མེད་པ་འདྲ་བོ་རེད། ད་དབྱིན་ཇི་གི་ནང་ན་གཅིག་བྱས་ན་ཡོད་སྲིད་པ། ད་བོད་ཡིག་གི་ནང་ན་ང་ཚོ་འདི་བོད་ཀྱི་ས་མཚམས་ཞིབ་འཇུག་རེད་ད་ལབ་ནས་དེབ་ཅིག་རྡོག་རྡོག་ཟིག་བྱ་རྒྱུ་དེ་འདྲ་མི་འདུག་དེ་ཡིན་དུས་སྒང་ལ་རྒྱལ་ཁབ་ཅིག་ཡིན་ན་ག་རེ་ཡིན་ན་ས་མཚམས་དེ་དཔེ་གལ་ཆེ་བོ་རེད། དུས་རབས་གཅིག་གི་ནང་ལ་ཨ་ནི་ངོ་མ་ང་ཚོ་དུས་རབས་བདུན་པ་ལ་ས་མཚམས་འདི་འདྲ་རེད་ད་ཟེར། བོད་པ་དུས་རབས་དགུ་པ་ལ་འདི་རེད་ད། 10་པ་ལ་འདི། 11་ལ་འདི་རེད་ལབ་ནས་མར་འགྲེལ་བཤད་རྒྱག་ཡོང་དུས་སྒང་ལ་ཨ་ནི་སོ་སོ་གི་ཆབ་སྲིད་ཀྱི་མངའ་ཐང་། རིག་གནས་ཀྱི་མངའ་ཐང་ཚང་མ་ཧ་གོ་གི་རེད། དེ་བྱས་དུས་སྒང་ལ་འདི་ད་ལྟ་གི་སྦལ་ཏི་དང་ལ་དྭགས་དང་འདི་ཚོ་གི་ལོ་རྒྱུས་ཡག་པོ་ཅིག་ལྟ་ཐུབ་པ་ཡིན་ན། ཨ་ལས་ད་དུས་རབས་འདིའི་སྐབས་ཐིག་ལ་བོད་ཀྱི་ས་མཚམས་དེ་འདིའི་བར་དུ་སླེབས་འདུག་ཨ་ཟེར། ཨ་ནི་ང་ཚོས་རྒྱ་གར་གྱི་ཕྱོགས་ལ་བོད་ཀྱི་རིག་གནས་དེ་ག་རེ་བྱས་ནས་ཤུགས་ཆེན་པོ་འབྲེལ་བ་བྱུང་གི་ཡོད་བ། འོག་ལ་མར་ག་རེ་བྱས་ནས་ཤུགས་ཆེན་པོ་འབྲེལ་བ་བྱུང་གི་མེད་བ། དེ་ཚང་མ་གནད་དོན་འདི་ཚོ་ལ་ཐུག་བསྡད་པ་རེད། ད་ཁོ་གི་སྟོད་ཀྱི་ཕྱོགས་དང་དེ་གི་ས་མཚམས་མང་པོ་ཅིག་དཔེ་གསལ་བོ་ཆགས་ནས། ཨ་ནི་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་པ་ཡིན་ན་སྟབས་བདེ་བོ། ད་ངོ་མ་གི་ཅིག་འོ་འདི་ནས་འདིའི་བར་དུ་རེད་མ་རེད་དེ་ཡོད་མ། ལ་དྭགས་ཀྱི་ལོ་རྒྱུས་དང་དེ་ཚོའི་ནང་ལ་བྲིས་བཞག་རྒྱུ་ལ་བལྟས་པ་ཡིན་ན་ཁོ་ཚོ་གི་ས་མཚམས་དེ་ང་ཚོ་འདི་ཡིན་འདི་ཡིན་ལབ་བཞག་ཡོད་ར། ཨ་ནི་བོད་ཀྱི་དེ་གཅིག་ལྟ་དུས་སྒང་ལ་ཁོ་གཉིས་ཨ་ད་བོད་ཀྱི་ས་མཚམས་དེ་འདི་བ་ཅིག་ལ་འཁེལ་དགོས་ས་རེད་བསམ་ནས། བོད་རང་གི་ས་མཚམས་ལ་ཞིབ་འཇུག་བྱེད་མཁན་ཡིན་ན་ཧི་མ་ལ་ཡ་ལ་ཞིབ་འཇུག་མ་བྱེད་རང་བྱེད་རེད། ཁོ་ལ་ཞིབ་འཇུག་བྱས་པ་ཡིན་ན་བོད་ཀྱི་ས་མཚམས་ལ་འགྲེལ་བཤད་རྒྱག་ལ་དཔེ་སྟབས་བདེ་རུ་འགྲོ་གི་རེད། དེ་གཅིག་རེད། ད་གཅིག་དེ་རེད། དཀའ་ལས་ཁག་ཤོས་དེ། བོད་ཀྱི་ལོ་རྒྱུས་དང་འབྲེལ་ནས་ད་ཧི་མ་ལ་ཡ་གི་འདིའི་ཞིབ་འཇུག་བྱེད་པ་འདི་བརྗོད་གཞི་ཧ་ཅང་རྒྱ་ཆེན་པོ་རེད། ད་རིག་གནས་ཀྱི་སྒང་ནས་བཤད་པ་ཡིན་ན། སྐད་ཡིག་གི་སྒང་ནས་བཤད་པ་ཡིན་ན། ད་དེང་སང་ཞིབ་འཇུག་ལ་ཡ་དེ་དཔེ་སྡེ་ཚན་སོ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 ་ཕྱེ་ནས་འགྲོ་དགོས་ར། རྒྱལ་རབས་ཀྱི་སྒང་ནས་བཤད་པ་ཡིན་ན། ཨ་ནི་རིག་གནས་ཀྱི་སྒང་ནས་བཤད་པ། ཡུལ་སྲོལ། ས་ཁོངས། སྐད་རིགས། ད་གནའ་དཔྱད་ཀྱི་ཕྱོགས་འདི་ནས་རེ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 ་ནས་ཞིབ་འཇུག་བྱས་པ་ཡིན་ན་རྦད་དེ་གཏིང་ཟབ་པོ་རེད། ང་ཚོས་འདི་ནས་སྐར་མ་20་གི་ནང་བཤད་ནས་ཚར་ཡ་དང་། མི་གཅིག་གི་ལོ་གཅིག་ད་མི་གཅིག་གི་མི་ཚེ་གི་ནང་ལ་བྱས་ན་མ་ཚར་ཡ་དེ་འདྲ་རེད། དེ་ཡིན་པ་སོང་ཙང་འདིའི་བརྗོད་གཞི་འདི་ཚོ་དཔེ་རྒྱ་ཆེན་པོ། ས་ཁོངས་ཀྱི་སྒང་ནས་ཁོ་རང་བཤད་པ་ཡིན་ན་ཁོ་རང་ལོགས་ཀ་བཤད་ཡ་ཡོད་བ། དེ་ནས་སྐད་ཡིག་གི་སྒང་ནས་བཤད་ཡ་ཡོད་བ། རིག་གནས་ཀྱི་སྒང་ནས་བཤད་ཡ། ཡུལ་སྲོལ། ད་འདི་ཕྱོགས་སོ་སོ་ནས་ཞིབ་འཇུག་བྱས་ནས། དངོས་གནས་ཞིབ་འཇུག་བྱེད་མཁན་ཡིན་ན་སོ་སོ་གི་ད་རེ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 ་བྱས་ནས་ཐོ་བརྒྱབ་ནས་ཞིབ་འཇུག་བྱས་ནས་དེབ་ཀློག་གི་འགྲོ་བ་ཡིན་ན། དངོས་གནས་དྲང་ནས་ད་ཁོ་ལ་ཡང་ཅིག་གྲུབ་འབྲས་ཕུལ་དུ་བྱུང་བ་དེ་འདྲ་ལེན་ཡ་ཡོད་ས་རེད་ད། ད་འདི་རེད། གཅིག་ད་ང་ཚོ་ལ་དཀའ་ངལ་གཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། ཧི་མ་ལ་ཡ་ཞིབ་འཇུག་བྱས་ལ། ད་ད་ལྟ་བར་དུ་ཧི་མ་ལ་ཡ་གི་ལོ་རྒྱུས་དེ་བོད་ཡིག་གི་ནང་ལ་བྲིས་བཞག་རྒྱུ་དེ་དཔེ་ཉུང་ཉུང་རེད། གཅིག་ནི། ད་དེང་སང་གསར་པ་བྲིས་བཞག་རྒྱུ་མང་པོ་ཡོད་རེད། ད་ཡང་གསར་པ་དེ་ཚོ་ཁོ་ཚོ་ཆབ་སྲིད་ཀྱི་དགོས་མཁོ་དང་ད་མང་པོ་ཅིག་གི་དབང་གིས་ཡང་ཅིག་ང་ཚོའི་ངོ་མ་གི་ལོ་རྒྱུས། ད་ང་ཚོ་གི་བོད་པ་གི་སོ་སོ་གི་བསམ་བློ་གི་ནང་ན་ཡོད་པ་དེ་ནང་བཞིན་ཡོང་གི་མ་རེད། ཁོ་ཚོ་གི་དེབ་གསར་པ་དེ་ཚོ་ཀློག་ད་ཁྱེད་རང་ཚོས་ཏིས་ཏིས་ཕར་བཤད་ཚུར་བཤད་ནས་ཁོ་ཚོ་ཆབ་སྲིད་ཀྱི་ད་ཁག་མེད་ར། ཁོ་ཚོ་ཚང་མ་བྲིས་མཁན་ཚང་མ་དེ་ཅིག་དེ་ག་ན་འདིའི་ནང་ནས། ས་ཁུལ་འདི་དག་གི་སྐོར་ལ་ད་དེབ་རྡོག་རྡོག་ལས་འདི་ད་ཧི་མ་ལ་ཡའི་སྐོར་ལ་རེད་ད་ལབ་ནས། ང་ཚོས་ད་གལ་སྲིད་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཧི་མ་ལ་ཡ་ལ་ཅིག་ལྟ་གི་ཡིན་བསམ་ན་འདི་འདྲས་སོང་ནས་ལྟ་ཡ་དེ་འདྲས་ཡོད་མ་རེད། ད་དེབ་མང་པོ་ཅིག་བཀླགས་ནས་བོད་ཀྱི་དེབ་རྙིང་པ་དང་དེ་འདྲས་བཀླགས་ནས། ཨ་ནི་ནང་ནས་ཚིག་ཏིས་ཏིས་ཏིས་རག་རྒྱུ་དེ་ཨ་ནི་སྒྲིག་བརྒྱབ་ནས་དེ་འདྲས་ཡོང་བྱེད་དགོས་དེ། ད་ལྟ་གི་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་རེད། ད་དབྱིན་ཇིའི་ནང་ན་བྲིས་བཞག་རྒྱུ་དཔེ་མང་པོ་འདུག་རྒྱ་ཡིག་གི་ནང་ན་དཔེ་མང་པོ་འདུག་ར། དེ་ཚོ་དབྱིན་ཇི་དང་རྒྱ་ཡིག་གི་དེ་ཚོ་ཞལ་བཞེས་ཀྱི་ཆ་ཁོ་བོད་དང་འབྲེལ་བ་བྱུང་ནས་ཡང་ན་དེ་བྲིས་ནས་ལོ་ཉུང་ཉུང་མ་གཏོགས་འགྲོ་གི་ཡོད་མ་རེད། ཕྱོགས་གཅིག་ནས། འོ་ད་དེའི་སྐོར་དེ་ཏིས་ལྟ་རྒྱུ་ཡོད་ཞེ་ན་འགྲིག་འདུག་ང་ཚོས་འདི་ཇི་ལྟར་ང་རང་གི་ལྟ་སྟངས་ཡིན་ན། ད་དབྱིན་ཇི་དེ་ཚོ་དང་པོ་ཡོ་རོབ་ནས་བོད་ལ་སླེབས་འདུག་ཨ་ནི་ལ་དྭགས་བརྒྱུད་ནས་མངའ་རིས་ཕྱོགས། ཨ་ནི་མཚོ་ཐོག་ནས་ཡོ་རོབ་ནས་འདི་ག་རེ་མུམ་བྷེ་ཕྱོགས་དེ་ལ་ཡོང་། དེ་ནས་ད་ཁོ་ཚོ་ཡར་ཡོང་དུས་ག་ལ་ཕལ་ཆེར་ལོ་200་300་ཅིག་མ་གཏོགས་ཡོད་ན། ཕལ་ཆེར་ཌེ་ཟི་ཌེ་ཝི་ཡིན་ན་ཅིག་ལབ་གི་འདུག་ཁོ་དང་པོ་ཡོང་མཁན་དེ་སྐྱེ་དམན་ཅིག་ཡོད་ས་རེད། དབྱིན་ཇི་གི་ད་ཡེ་ཤུའི་ཆོས་སྤེལ་མཁན་དེ་འདྲ་ཅིག་དེ་ཡིན་དུས་གང་ལ་ཁོ་ལོ་200་300་ཅིག་གི་འབྲེལ་བ་བྱུང་ཡ་གི་ལོ་རྒྱུས་མེད་པ་སོང་ཙང་། དེའི་སྒང་གི་ལོ་རྒྱུས་ཚང་མ་ཁོ་གི་ཧ་གོ་མ་རེད་བ། ཁོ་གི་དེ་བྲིས་བཞག་རྒྱུ་དེ་ལ་གཞི་བཞག་འདྲ་བོ་ཅིག་ནས་བྲིས་པ་ཡིན་ན། ང་ཚོ་ལ་ཁོ་ངོ་མ་ནས་མི་རིགས་གཅིག་པ་ཡིན་པ་དང་ཅིག་བསམ་བློ་ནང་ལ་འདུ་ཤེས་ཅིག་ཡོད་ར། གལ་ཆེན་པོ་ཅིག་ཡོད་ར། དེ་ཡོད་མ་རེད། ཁོ་ཡིག་ཆ་ཁོ་རང་གི་དང་པོ་ནས་འགོ་ཚུགས་སྟངས་ནས། དེ་ནས་ད་རྒྱ་མི་གི་ད་ག་རང་རེད། ཁོ་བོད་གི་ཁ་སང་ས་མཚམས་ནས་བཤད་པ་ནང་བཞིན་ཁོ་རྦད་དེ་མི་རིགས་བོད་པ་གཅིག་པ་ཡིན་ན་ར་ཚང་མ་ལོགས་ཀ་ལོགས་ཀ་བཟོ་ཐུབ་ཀྱི་འདུག་ལྟ་གི་ཡོད་རེད་ཁོ་ཚོ། གཅིག་ནས། གཉིས་ནས་ང་ཚོ་ལ་ལོ་རྒྱུས་མི་འདུག་ཟེར། ཁྱེད་རང་ཚོ་ཨ་ནི་གཅིག་གཅིག་གཅིག་རེད་གཉིས་རེད་ལབ་ནས། ད་ཁོ་ཚོ་ཆབ་སྲིད་དགོས་མཁོ་རང་ལ་བརྟེན་ནས་ཨ་ནི་ང་ཚོ་དེ་ཚང་མ་ཕར་ཚུར་བྲིས་བསྡད་ཡོད་ར། དེ་འདི་གང་ལ་ད་ལྟ་གི་འདི་ག་རེ། ཡིག་ཆ་དེ་བེད་སྤྱོད་བཏང་དུས་སྒང་ལ་དབྱིན་ཇི་དང་རྒྱ་ཡིག་གི་ཡིག་ཆ་དེ་བེད་སྤྱོད་བཏང་ནས་བྲིས་པ་ཡིན་ན་དེ་སུ་དེ་ལ་ཅིག་ག་རེ་ཟེར་དགོས་རེད། བོད་ཡིག་རང་གི་སྒང་ནས་ཞིབ་འཇུག་བྱེད་ཐུབ་ན་ཡིན་ན་ཡག་པོ་འདུག་ཟེར། དེ་མ་བྱས་ཡིན་ན་དབྱིན་ཇི་དང་རྒྱ་ཡིག་རང་གི་སྒང་ནས་བྱས་སོང་ན། དེ་ཁོ་ཚོ་གི་བོད་ནང་ནས་བྲིས་རྒྱུ་ཡིན་ན་འདྲ་གི། བོད་ཕྱི་ལོགས་ད་དབྱིན་ཇི་གི་ནང་བྲིས་བཞག་རྒྱུ་དེ་ཚོ་གི་དང་པོ་ནས་འབྲུག་འདྲ་བོ་ཡིན་ན་འབྲུག་ཁོ་དང་པོ་ནས་ལོགས་པ་ཡིན་རྒྱུ་འདྲ་བོ་ཅིག་རྒྱལ་ཁབ་ཅིག་ཡོད་རྒྱུ་འདྲ་བོ་ཅིག་བྲིས་འདུག་དེ་བྲིས་ན་དེ་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་དེ་མ་རེད། འབྲུག་ཟེར་བ་དེ་1600་ནས་གཞི་ནས་ཁོ་ཞབས་དྲུང་ངག་དབང་རྣམ་རྒྱལ་གྱི་སྤྲུལ་སྐུ་གཉིས་བྱུང་བ་ལ་བརྟེན་ནས་གཅིག་བོད་ལ་བྱུང་གཅིག་འབྲུག་ལ་བྱུང་། ཁོ་འབྲུག་མ་འབྲུག་བྱས་ནས་ཨ་ནི་གཞི་ནས་ཕར་ལོག་དེ་ནས་གཞི་ནས་ཆོས་ལུགས་དེ་ལྟར་འགྲོ་དུས་སྒང་ལ་རྒྱལ་ཁབ་ཀྱི་མིང་ལ་འབྲུག་ལབ་ཀྱི་རེད། དེ་མ་གཏོགས་ལྷོ་མོན་ལབ་ཀྱི་རེད། ཁོ་ལ་འབྲུག་ལ་མོན་ལབ་དུས་སྒང་ལ་ད་དེ་རིགས་རྒྱུད་ཆེན་པོ་གཅིག་རེད། ད་འདིའི་སྒང་གཞུག་ནས་གཅིག་བྱས་ན་དེ་སུ་ཡོང་གི་རེད། ད་ཁྱེད་ཚོས་ཧི་མ་ལ་ཡའི་ཞིབ་འཇུག་བྱེད་མཁན་ཆ་ཚང་གི་ད་གལ་སྲིད་བྱས་པ་ཡིན་ན་མོན་ཟེར་བ་གི་རིགས་རྒྱུད་དེ་དཔེ་གལ་ཆེན་པོ་གཅིག་རེད། དེ་ནས་བོད་ཀྱི་ཁམས་དང་ཨ་མདོའི་ཕྱོགས་ནས་ཡར་ཞིབ་འཇུག་བྱེད་མཁན་ཡིན་ན་ཧོར་ལབ་ཡ་གི་སོག་པོ་ལབ་ཡ་གི་རིགས་རྒྱུད་ཅིག་འདུག་ཁོ་གཉིས་རིགས་རྒྱུད་ཆེ་ཤོས་དེ་གཉིས་ད་བོད་ཀྱི་ས་ཆ་དེ་འདུག་ས་ཁྲ་དེ་འདུག་ཟེར་ཡིན་ན་གཅིག་འདི་ཕྱོགས་ལ་བསྐོར་བསྡད་རྒྱུ་རེད། གཅིག་འདི་ཕྱོགས་ལ་བསྐོར་བསྡད་རྒྱུ་རེད། དེ་དེང་སང་ང་ཚོས་མོན་ལབ་ན་མོན་རྟ་དབང་གཅིག་པོ་ལ་མོན་ལབ་ནས་ཚང་མ་གིས་དེ་རྒྱག་གི་འདུག་དེ་དཔེ་ཆུང་ཆུང་རེད། དཔེ་ཆུང་ཆུང་བཟོས་བཞག་རེད་ང་ཚོས། དེ་རིགས་རྒྱུད་དེ་དཔེ་ངོ་མ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུས་ནས་མོན་རྫི་ནག་པོ་ཁྱི་བཞི་སྐུ་ཅན་ལབ་ནས་ང་ཚོ་རིགས་རྒྱུད་ཆེན་པོ་བཞི་བགོ་བཤའ་རྒྱག་གི་ཡོད་ར། དེ་དུས་ནས་མོན་གྱི་རིགས་རྒྱུད་དེ་ང་ཚོ་བོད་པ་གི་རིགས་རྒྱུད་རེད། དེ་གཅིག་དུས་སྒང་ལ་ད་ལྟ་ང་ཚོས་མོན་ལབ་ན་མོན་རྟ་དབང་གཅིག་པོ་བཟོས་བཞག་ཡིན་ན་ད་རྒྱ་ནག་ལ་དགོས་ཡ་དང་ག་རེ་ཟེར་དགོས་རེད། ཅིག་དེང་སང་གི་སྲིད་འཛིན་ཁྱབ་ཁོངས་དེ་ཚོ་ལ་དགོས་ཡ་སྐད་ཆ་རེད་མ་གཏོགས་ང་ཚོ་ལ་དགོས་ཡ་དེ་མ་རེད། དེ་གཅིག་དུས་སྒང་ལ་ཡིན་གཅིག་མིན་གཉིས་འདི་ཧི་མ་ལ་ཡ་ལ་ཞིབ་འཇུག་བྱས་པ་ཡིན་ན་བོད་ཡིག་གི་དེབ་རྙིང་པ་དེ་ཚོ་གང་ཐུབ་ཐུབ་ཀློག་ནས། ཨ་ནི་ཁོ་ཚོ་གི་ཡིན་ན་ར་ད་དེང་སང་གི་ཤེས་ཡོན་པ་ཟེར་དགོས་རེད། དེ་འདྲའི་གི་བྲིས་རྒྱུ་མ་ཡིན་པ། སྔོན་མ་གི་བླ་མ་གི་རྣམ་ཐར་དང་དེ་འདྲའི་མང་པོ་ཀློག་ནས་བྲིས་ཐུབ་པ་ཡིན་ན་བོད་ཡིག་རང་གི་ཡིག་ཆ་གི་སྒང་ནས་རྐང་བཙུགས་ཐུབ་པ་ཡིན་ན་དཔེ་ང་ཚོ་ལ་ཁེ་ཕན་ཞེ་པོ་ཡོང་ས་རེད། དེ་མ་གཏོགས་ད་དབྱིན་ཇི་དང་དེ་ལ་བརྟེན་ནས་བྲིས་པ་ཡིན་ན་ད་འབྲུག་དང་འབྲས་ལྗོངས་དང་དེ་ཚོ་ཁོ་ཚོ་གི་དང་པོ་ནས་ཅིག་རྒྱ་གར་གི་མངའ་སྡེ་འདྲ་བོ་ཅིག་རེད་གི་བསམ་བསམ་དེ་མ་གཏོགས་ཁོ་བོད་ནས་རེད་ལབ་ཡ་དེ་འདྲ་ཡོང་གི་མི་འདུག་བ། དེ་ཅིག་དེ་སྒང་ལ་ད་དུས་སུ་ཕྱི་རྒྱལ་ཡིག་ཆ་བེད་སྤྱོད་བཏང་ད་དུས་སུ་ཉེན་ཁ་ཚ་བོ་འགྲོ་གི་འདུག་ང་ཚོས་སོ་སོ་གི་གཟབ་གཟབ་མ་བྱས་ན། འོ་དེ་གཅིག་རེད། དེ་ནས་ད་འདི་སྤྱིར་བཏང་གི་དེ་རེད། ད་འདི་ནས་ད་ལྟ་གི་ང་ཚོ་ཧི་མ་ལ་ཡའི་ཁོ་ཚོ་གི་འདི་ནང་རྟགས་གཅིག་བརྒྱབ་འདུག་འདི་བལྟས་པ་ཡིན་ན་ད་ལྟ་གི་ང་རང་གི་བསམ་ཚུལ་བྱས་པ་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་དེབ་རྙིང་པ་དེ་ཚོའི་ནང་ལ་ཀློག་ཡ་དང་ཞང་ཞུང་ལ་ཞིབ་འཇུག་བྱེད་འགྲོ་དུས་སྒང་ལ་སྟོད་ཀྱི་དེ་ལ་ར་ད་ལྟ་དེ་ཚང་གི་ཡོད་ན་མེད་ན་བསམ་གི་འདུག་ད་འདི་སྤྱིར་བཏང་ངས་དྲ་རྒྱ་སྒང་ནས་ལེན། སྤྱིར་བཏང་ང་རང་གི་ལག་པ་གི་ཁ་ཤས་ཅིག་བཟོས་བྱ་རྒྱུ་ཅིག་ཡོད་དྲ་དེ་ད་ལྟ་ཡག་པོ་དེ་འདྲ་བྱུང་མ་སོང་། དེ་བྱས་ནས་ངས་འཁྱེར་ཐུབ་མ་སོང་། པ་ཀི་སི་ཐན་དང་ད་ཨབ་གྷ་ནི་སི་ཐན་དང་འདི་ཚོ་འདུག་བ། དེ་ནས་ཕར་འགྲོ་ན་ཨི་རན་ལ་སླེབས་ཀྱི་ར། ཨི་རན་ལ་སླེབས་དུས་སྒང་ལ་ང་ཚོས་ཞང་ཞུང་གི་ས་ཁོངས་དུ་བགོ་བཤའ་བརྒྱབ་དུས་བཤད་དུས་སྒང་ལ་ཨི་རན་གྱི་ས་ཆ་དེ་ཚོ་དང་དེ་ཚོ་བོན་གྱི་རིག་གནས་དང་དེ་ཚོ་ལ་འབྲེལ་བ་ཞེ་པོ་ཡོད་རེད། དེང་སང་ང་ཚོ་གི་བོན་པོ་གི་ཅ་ལག་རྙིང་པ་དང་དེ་འདྲའི་སྤྱིར་བཏང་གི་དེའི་ཡུལ་ཕྱོགས་དེ་གི་བོན་པོ་གི་རིག་གནས་ཀྱི་བསམ་བློ་ཅིག་ཡོད་ར། དེ་ལ་བལྟས་པ་ཡིན་ན་ཨི་རན་དང་དེ་ཨབ་གྷ་ནི་སི་ཐན་དང་དེ་ཚོའི་སྐོར་ལ་ཞང་ཞུང་ལ་སྒོ་ཕུག་པ་པར་བ་ཟེར་ནས་དེ་འདྲའི་སྐོར་གསུམ་བགོ་བཤའ་རྒྱག་གི་ཡོད་ར། དེ་བྱས་དུས་སྒང་ལ་བོད་ཀྱི་སྟོད་ཕྱོགས་ནས་ད་ལྟ་གི་འདི་ཧི་མ་ལ་ཡའི་གི་རི་རྒྱུད་ལ་དྭགས་དང་འདི་བ་ནས་བྱས་ནས་ཨ་ནི་ཕར་ཡོད་འདི་ད་ཡོ་རོབ་ཀྱི་ངོས་ཕྱོགས་ལ་ཟེར་དགོས་རེད། འོ་དེ་ལ་འབྲེལ་བ་ཤུགས་ཆེན་པོ་རེད། དེ་ནས་འདི་འོག་འདི་ལ་ར་ཁོ་ཧི་མ་ལ་ཡའི་ངོས་ནས་དེ་ང་ཚོས་འདི་སི་མ་འབར་མ་དང་འདི་ཝེ་ཐི་ནམ་དང་ལོ་སི་འདི་ཚོ་བལྟས་ཡོང་དུས་སྒང་ལ་ཁོ་འདི་སི་ཡར་འགྱོག་བསྡད་འདུག་འདི་འདྲ་ཡིན་ས་མ་རེད། ཁོ་འདི་སི་མར་འདི་སི་ཡོང་དགོས་ས་རེད། ད་ང་རང་གི་སྐད་ཆ་ཡིན་ན་ད་རྗེས་མ་ངའི་སྐད་སའི་ས་བཀྲ་ཅིག་བྲིས་ཡ་ཡིན་ན་ངས་སྒང་དེ་ནས་མགོ་འདི་སི་ཕར་འདི་སི་ཅིག་བྲིས། ཨ་ནི་མཇུག་དེ་འདི་སི་བྲིས་ས་རེད་ད། ཡ། དེ་བྲིས་དགོས་འདུག་མ་གཏོགས་ང་ཚོ་ཡིག་ཆ་གི་ནང་ལ་ཏག་ཏག་བསྡད་གི་མི་འདུག་ད་དེ་ང་ཚོ་གི་སོ་སོ་གི་ཞིབ་འཇུག་བྱས་ཡ་ནི་དེ་ལ་ག་རེ་ཟེར་དགོས་རེད། ད་རྒྱུ་ཆ་འདྲ་བོ་ཡོད་ན་ཁོ་སོ་སོ་གི་བཟོས་ན་འགྲིག་གི་ར། དེ་མ་གཏོགས་ཡང་གཅིག་བྱས་ན་འདི་ཧི་མ་ལ་ཡའི་ཞིབ་འཇུག་དེ་དུས་སུ་ཉེན་ཁ་ཚ་བོ་འདྲ་བོ་ར་ཡིན་ས་རེད། ད་ཡང་སྐད་ཆ་གང་བྱུང་མང་བྱུང་བཤད་ན་རྒྱ་གར་གི་ར་དཀའ་ལས་སྤྲད་ཡ་དང་དེ་འདྲ་ཡོང་གི་ས་རེད། ད་དེ་བྱས་ན་ང་ཚོས་དེ་ཚོ་ཡིན་གཅིག་མིན་གཉིས་ད་ལྟ་ར་ང་ཚོ་ཁོང་ཡིན་ལ་ནི་ལབ་དགོས་མ་རེད། ངོ་མ་དུས་སྐབས་གཅིག་ལ་ད་རྒྱ་གར་ཁོ་རང་ལ་ཨ་ནི་རང་བཙན་གི་ག་རེ་ཟེར་དགོས་རེད། ད་རྒྱ་གར་རང་བཙན་མ་ཐོབ་གི་སྔོན་ལ་ལ་དྭགས་དང་འབྲུག་འབྲས་ལྗོངས་ལ་སོགས་པ་ཆ་ཚང་གི་བོད་ལ་ཁྲལ་རྒྱག་ཡ་དང་དེ་ཚོ་ཚང་མ་ཡོད་རེད་བ། ཨ་ནི་དེ་རྗེས་དེ་ག་དེ་པར་དུ་བྲིས། ཨ་ནི་དེ་རྗེས་ལ་ད་ཁོ་ཚོ་འདི་འདྲའི་འདི་འདྲའི་སྒང་ནས་ཨ་ནི་འདི་འདྲའི་འདི་འདྲའི་བྱས་རེད་ལ་ནི་ཁོ་དེ་སི་ཕ་སྐད་བཤད་ན་མ་འགྲིག་ཡ་མི་འདུག་བསམ་གྱི་འདུག་ར། དེ་གཅིག་རེད། དེ་དངོས་གནས་རེད། ད་ཁྱེད་ཚོ་ངའི་རོགས་པ་འདི་འདྲའི་ངོ་མ་འབྲས་ལྗོངས་ལ་ཞིབ་འཇུག་བྱེད་མཁན་གཅིག་ཡོད། ཁོ་ཐེངས་གཅིག་རྒྱ་གར་གི་དཔེ་སྐད་ཆ་བཤད། དེ་རྗེས་ནས་ཨ་ནི་ཁོ་གི་ལབ་གི་རེད། ཁྱེད་རང་འདི་འདྲའི་སྐོར་ལ་སྐད་ཆ་འདྲ་བཤད་བྱས་ཡ་ན་ཡང་དེ་སི་སྐད་ཆ་ས་མཚམས་ཡོད་རྒྱུ་འགྲོ་ལབ་དགོས་རེད། དེ་སི་གང་གཟབ་གཟབ་བྱས་ནས་བཤད་ན་མ་གཏོགས་ཡང་ཁོ་ཚོ་གི་དེ་སི་ད་དེང་སང་དཔེ་ཁ་སང་ས་མཚམས་ད་འདི་ན་མང་པོ་བཤད་གི་འདུག་ཚང་མ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཐུག་བསྡད་པ་ར། དེ་འདི་ག་ན་ང་ཚོས་ཞེ་པོ་བཤད་ནས་འདི་ནས་བཤད་བསྡད་ན་ཡང་གཅིག་བྱས་ན་དེ་ལོག་འགྲོ་བའི་དཔེ་ཉེན་ཁ་རེད། ད་ཧི་མ་ལ་ཡའི་གོ་དོན་དེ་རི་བོ་གངས་ཅན་ལབ་གི་རེད་ལ་རེད། ཧི་མ་ཨ་ལ་ཡ་ལབ་གི་ར། ཧི་མ་དང་ལ་ཡ་གཉིས་ཕར་འབྱར་དགོས་རེད་བ། ད་འདི་ཁོ་ག་ར་ཧིན་དི་རེད་བ། དེ་ཅི་འདི་ག་ན་རི་བོ་གངས་ཅན་ལབ་གི་རེད་ཟེར། ད་རྒྱ་སྐད་ནས་ཕར་བསྒྱུར་རྒྱུ་རེད། ད་གངས་དང་ལ་ཡ་དེ་རི་བོ་གི་མིང་རེད། རི་རྒྱུད་དེ་ད་གནས་གཉིས་བཀུག་པ། ད་འདི་དུང་དཀར་གི་དེ་རེད། ཨོ་ཚར་སོང་། ཡ་ཡ། ད་རི་བོ་གངས་ཅན་ཟེར་ཡ་གི་རྒྱུ་མཚན་དེ་དེ་རེད། གངས་རི་རྐྱང་རྐྱང་ཡིན་པ་སོང་ཙང་ཧི་མ་ལ་ཡ་གི་ས་ཁུལ་འདི། ད་ཅང་ཚར་ས་མ་རེད། ད་ཏྲི་ཤ་དང་སྦལ་ཏི། ཀ་ཤི་མིར། ལ་དྭགས། གར་ཞ། སྤི་ཏི། ཁུ་ནུ། འབྲུག། འབྲས་ལྗོངས། མོན། འབར་མ། འདི་ཚོ་ད་ད་ལྟ་གི་ང་རང་གི་དེབ་ཀློག་ནས་ཨ་ནི་བོད་གི་ས་ཆ་རེད་ལབ་ཡ་ཅིག་ཡོད་ར། འདི་ནང་གི་ཏྲི་ཤ་ལབ་ཡ་འདི་ད་ལྟ་གིལ་གིཊ་ལབ་ནས་ད་ད་ལྟ་སྦལ་ཏི་སི་ཐན་གི་སྒང་དེ་ལ་ཡོད་ར། འདི་ནས་ཕར་འགྲོ་ན་པ་ཀི་སི་ཐན་དང་འདི་ནས་ཕར་ད་ད་ལྟ་གི་ཨབ་གྷ་ནི་སི་ཐན་དང་དེ་སླེབས་གི་རེད། དེ་ནས་འོག་འདི་འབར་མ་རེད། འབར་མ་གི་འདི་ལ་ད་ལྟ་ཝེ་ཐི་ནམ་དང་ལོ་ཨ་སི་དེ་གཉིས་ལ་ར་བོད་པ་གི་དམག་མི་གི་རྒྱུད་པ་དེ་འདྲ་ཡོད་རེད་ལབ་ནས་ཁོ་ཚོ་བཤད་གི་འདུག་དེ་འདྲའི་ཡིག་ཆ་ད་རྙེད་མ་སོང་། ད་ཡང་ཁོ་ཚོ་གི་དེ་འདྲའི་བཤད་རྒྱུན་འདྲ་བོ་དེ་འདྲ་འདུག་དེ་ཅི་འདི་ང་ད་འབྲས་ལྗོངས་དང་འབྲུག་གི་ད་འདི་ལ་དྭགས་དང་འདི་ཚོ་ཚང་མ་ཧ་གོ་གི་ར། དེ་ནས་སྦལ་ཏི་སི་ཐན་དེ་ཡིན་ན་ད་ག་རང་བྲུ་ཤ་དང་སྦལ་ཏི་དེ་ཚོ་བཙན་པོ་རྒྱལ་རབས་ཀྱི་ཞང་ཞུང་གི་ངོ་མ་ཞང་ཞུང་གི་ཤ་རིགས་ཅན་གྱི་རྒྱལ་པོ་18ཀྱི་འོག་ལ་ཡིན་པ་གང་ཞིག་ལ་བཙན་པོ་རྒྱལ་རབས་ཀྱི་ཁ་ཐུག་ལ་རེད། དམག་1700གི་ནང་ལ་དམག་དཔེ་ཡག་པོ་བརྒྱབ་སྟེ་རྒྱ་ནག་གི་མཉམ་དུ་དམག་བརྒྱབ་བསྡད་ས་དེ་འདི་རེད། བྲུ་ཤ་དང་སྦལ་ཏི་ལ་ཡིན་ཏེ། དེ་ནས་དེའི་རྗེས་ལ་ད་ལྟ་གི་ང་ཚོ་བསྟན་པ་ཕྱི་དར་གྱི་ཁ་ཐུག་ལ་མངའ་རིས་སྐོར་གསུམ་ལབ་ཡོང་དུས་སྒང་ལ་ཨ་ནི་སྐོར་གཅིག་ལ་ལི་དང་བྲུ་ཤ་སྦལ་ཏི་གསུམ་ལབ་ཡོད། དེ་ནང་གི་ལི་ལབ་ཡ་དེ་ལི་ཡུལ་དེང་སང་ཁོ་ཏན་ལབ་གི་འདུག་འོ་ངོ་མ་དུས་རབས་དང་པོ་དང་གསུམ་པ་གི་ཁ་ཐུག་ལ་སངས་རྒྱས་ཀྱི་བསྟན་པ་ཞེ་པོ་དར་ཡོད་ས་གི་ས་ཆ་དེ་འདྲ་རེད། དེ་ནས་ཡོ་རོབ་ནས་ཁ་ཆེ་གི་དམག་ཚུར་སླེབས་དུས་སྒང་ལ་ཁ་ཆེ་གི་བསྟན་པ་དེ་ཉམས་འགྲོ་དུས་སྒང་ལ་ཨ་ནི་ཁོ་ཚོ་གི་དགེ་འདུན་པ་དེ་ཚོ་བོད་ལ་བྲོས་ཡོང་དུས་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ཁྲི་སྲོང་ལྡེ་བཙན་དང་དེའི་ཁ་ཐུག་ལ། དེ་གཅིག་གཅིག་དེ་ནས་ད་འདི་གིལ་གིཏ་ལབ་ཡ་དེ་ཡར་སྒང་ལ་འདུག་སྦལ་ཏི། བྲུ་ཤ་སྦལ་ཏི་ལ་དྭགས་ཀ་ཤི་མིར་ད་ཁོ་ཚོའི་ས་ཆ་འདི་རེད། ད་དེང་སང་ང་ཚོ་གཅིག་ཡང་ཡོད་མ་རེད། ཁོ་ཚོ་གི་ཁྱེར་འགྲོ་ཚར་བ། དེ་གཅིག་གཅིག་དེ་ནས་འདི་གར་ཤ་དང་སྤི་ཏི། སི་པི་ཏི་ལ་ཧུལ་སི་པི་ཏི་ལབ་ཀྱི་འདུག་དེ་ནས་འདི་ལ་ཀི་ནུར། ཁུ་ནུ་ལབ་ཡ་ཅིག་འདུག་ད་འདིའི་འོག་ལ་ད་ལྟ་ང་ཚོ་དེ་གཅིག་ཡོད་རེད། ག་རེ་ཁུ་ནུ་གི་འགྲམ་དེ་ལ་ད་དེ་ཡོངས་གྲགས་བཤད་ཀྱི་མི་འདུག་ག་རེ་ཟེར་ཉུང་ཏི་ལབ་ཡ་ཅིག་ཡོད་རེད། ཉུང་ཏི། ཉུང་ཏི་ལབ་ཡ་དེ་ར་བོད་ཀྱི་ས་ཆ་ད་རེད་འདུག་ད་ང་ཚོ་རྐང་པ་བརྒྱབ་ནས་དེ་ཕར་ཚུར་འགྲོ་ཡིན། དེ་ནས་ད་བོད་ཡིག་གི་ཁོངས་གཏོགས་གཅིག་པུ་ན་ར་ཧི་མ་ལ་ཡའི་རི་རྒྱུད་འདི་འདྲའི་མང་པོ་འདུག་ར། འདི་ཚོ་ད་ལྟ་ང་ཚོ་བོད་ཡིག་གི་ནང་ལ་དེ་སི་རྙེད་བསྡད་ཡ་དེ་འདྲ་རེད། མྱིང་དེ་འདྲའི་བོད་ཀྱི་ཆོས་འབྱུང་དེ་ཚོ་ཀློག་དུས་སྒང་ལ་རྙེད་འགྲོ་བ་རེད། ད་མགྱོགས་པོ་འགྲོ་ཡིན་ད། དེ་ནས་མུ་སི་ཐང་དང་དོལ་པོ་འདི་ཚང་མ། འདི་ད་སྦལ་ཏི་གི་ད་ལྟ་གི་བོད་ཡིག་རྡོ་རིང་དེ་དེ་རེད། སྦལ་ཏི་སི་ཐན་ནས་རྙེད་རྒྱུ་རེད། འདིའི་ནང་ལ་བོད་བཙན་པོ་རྒྱལ་རབས་ཀྱི་ཁོ་ལ་དབང་སྒྱུར་བྱེད་ཡག་གི་རྒྱུ་མཚན་ཚང་མ་བྲིས་ཡོད་རེད། ལ་དྭགས་ཀྱི་རྡོ་རིང་དེ་འདི་རེད། གླེ་ལ་ད་ལྟ་གི་གླེ་ཀོ་ཧྥི་སེན་ཊར་ཅིག་ཡོད་རེད། དེའི་སྒོའི་འགྲམ་ལ་ཡར་བསླངས་བཞག་ཡོད་རེད། དེ་ནས་འདི་ཁུ་ནུ་སྤུ་ལབ་ཡ་ཅིག་འདུག་ད་ལྟ་ཀི་ནུར། འོ་འདི་གི་སྤུ་ལབ་ཡ་གི་ས་ཆ་འདི་ལ་ཡོད་རེད། འདིའི་ནང་ལ་འདི་བཙན་པོ་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐུ་རིང་ལ་ལབ་ནས་ཁོ་བྲིས་འདུག་དེ་ནས་འདི་སྦལ་ཏི་སི་ཐན་གྱི་ནང་ལ་ཡོད་རྒྱུ་གི་བྲག་བརྐོས་ཀྱི་རྡོ་གི་རི་མོ་སྐད་གྲགས་ཆེན་པོ་དེ་རེད། ཡི་གེ་དེ་རེད། དེ་ནས་འདི་ལ་དྭགས་ཨེ་ཅི་ལ་ཡོད་རྒྱུ་དེ་རེད། འདི་འདྲའི་གི་རྡོ་70་80ཅིག་ཡོད་རེད། དེའི་ནང་ལ་འདི་སྟོང་དཔོན་ལབ་ཡ་འདི་ཚོ་དཔེ་བཙན་པོ་རྒྱལ་རབས་ཀྱི་དམག་དཔོན་ཆེན་པོ་དེ་འདྲ་རེད། ད་ག་སེ་མི་གཅིག་གིས་བྲིས་རྒྱུ་དེ་འདྲ་མ་རེད། འདི་ན་ནིང་ང་འགྲོ་དུས་རེད་ད། འདི། འོ་ཡ་ཐུགས་རྗེ་ཆེ། འོ་ད་ས་བཀྲ་འདི་ལ་ལྟ་བ་ཡིན་ན་འདི་ཕར་ཕྱོགས་ལ་མགོ་ཕར་བཀྱགས་བསྡད་འདུག་ད་ཁོ་གི་འོག་ལ་འདི་འདྲ་ཅིག་བྲིས་དགོས་འདུག་ང་ཚོས་རྗེས་མ་ཚང་མ་མཉམ་དུ་ཡིན་ད། འོ་ཡ་ཐུགས་རྗེ་ཆེ། འོ་ལགས་སོ། ཞའོ་ལགས་དཔེ་ཡག་པོ་ཞེ་པོ་ཞིག་ལོ་རྒྱུས་རག་སོང་། ང་རང་ལ་ལྷན་རྒྱས་ཚང་མ་ལ་རག་ཡོད་ཤག་རེད། ད་ད་རུང་ད་འདིའི་ནང་ལ་མོན་གྱི་ལབ་ཀྱི་འདུག་དེ་དངོས་གནས་དྲང་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་ལ་ཞིབ་འཇུག་བྱེད་དགོས་ན་མོན་རུས་མོན་ལབ་ཀྱི་འདུག་མོན་མཛོ་ནག་པོ་ཁྱིའི་ག་རེ་མཇུག་མ་ཅན་ལབ་ཡ་དེ་དེ་ཤ་ང་ཚོའི་མེ་ཏོག་རྫོང་ཀོང་པོ་གི་མངའ་ཁོངས་ལ་ཡོད་རེད། ཚུར་ལོས་བྱས་ན་ང་ཚོ་ཀྲུ་ཀྲིང་ལབ་ཀྱི་འདུག་དེ་ནས་བྱས་ཀྱི་མོན་རྐྱང་རེད། དཔེ་བཤད་ན་ཡིག་ཆ་རྙིང་པའི་ནང་ལ་ཁུ་ནུ་ལ་མོན་ཁུ་ནུ་ལབ་མཁན་ཡོད་རེད། ནེ་པ་ལི་ས་ཁོངས་ལ་ཡོད་དེ་ཤ་མུ་སི་ཏན་ཡིན་ན་ཞིག་ལབ་ཀྱི་འདུག་ལྷོ་མོན་ཐང་ཡིན་ན་ཞིག་དེ་ནས་དངོས་གནས་བྱས་ན་ལྷོ་མོན་ཐང་རེད་འདུག་ཡིག་ཆ་རྙིང་པའི་སྐོར་སུ། དེ་ག་ན་ད་ལ་དྭགས་དང་མངའ་རིས་དང་སྦིལ་ཀི་སི་ཐན་གྱི་ས་ཆ་དེ་ཚོ་ལ་མོན་དུར་དང་མོན་ཤིང་ཟེར་མཁན་མང་པོ་ཡོད་རེད། བྱས་ཙང་མོན་ལབ་མཁན་དེ་བོད་པའི་རིགས་ཡིན་པ་དང་ཨ་ནི་འདི་ས་ཁུལ་དེ་ཧི་མ་ལ་ཡའི་གི་རིའི་གཡས་གཡོན་དེ་ཚོ་ལ་རིགས་རྒྱུད་དེ་ཆད་ཀྱི་ཡོད་པ་དེ་ཁོ་རང་འགྲེལ་བཤད་གནང་བ་དངོས་གནས་ཀྱི་ཞིབ་འཇུག་བྱས་ནས་དེ་ལ་ཞེ་པོ་ཞིག་ཡོད་རེད་བསམ། ད་དེ་འདྲ་གཅིག་གསལ་བཤད་བྱས་འདུག་ཉུང་ཏི་ལབ་མཁན་དེ་མ་ན་ལི་རེད། དེ་དེ་འདྲ་གསལ་པོ་ཞིག་བྱུང་མ་ས། འོ་ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་དེ་འདྲ་ཀུན་དགའ་བྱམས་པ་ལགས་གསུང་རོགས་གནང་། ཐོག་མ་དེ་ལ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡིན། ཨ་ནི་བརྗོད་གཞི་དེ་ཡང་འགོ་མ་བཙུགས་སྔོན་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཨ་ནི་ང་ལ་དེ་རིང་མར་གཏམ་བཤད་གནང་ཡག་གི་གོ་སྐབས་གནང་བ་དེ་ལ་ངས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་དེ་རིང་ངེད་ཀྱི་སློབ་ཚན་འདི་བོད་ཀྱི་དེང་རབས་ལོ་རྒྱུས་བྱས། འདི་ནང་གི་བརྗོད་གཞི་འདྲ་བོ་འདི་ད་ལྟ་སྤྱི་ལོ་1913ལོ་ལ་དུས་རྒྱལ་བ་སྐུ་ཕྲེང་13པའི་ངོས་ནས་དུས་བོད་པའི་ཕྲུ་གུ་ཞིག་ཅིག་དུས་བོད་གཞུང་གི་ངོས་ནས་ཡ་ཨིང་ལན་ལ་སློབ་སྦྱོང་བྱེད་པར་བཏང་བ་རེད། དེའི་སྐོར་ལ་ཡ་ཅིག་བཤད་དགོས་བསམ་སོང་ལ། ཨ་ནི་ཐོག་མ་དེ་ལ་འདི་སྐོར་ལ་ཅིག་དཔྱད་རྩོམ་བྲིས་ཡས་འདྲ་བོ་དེ་ཅིག་ཐོག་མ་བསམ་བློ་སླེབས་ཡས་འདྲ་བོ་དེ་ང་རང་གི་གྲོགས་པོ་ཅིག་ད་ལོ་གཅིག་གོང་ལ་དེ་ད་ལྟ་ཨ་རིར་འགྲོ་ཡས་ཀྱི་སི་ཀོ་ལར་ཤིབ་ཅིག་ལ་ཁོ་རང་ད་སློབ་ཡོན་ཅིག་ཁོ་རང་ཐོབ་པ་རེད། ད་བྱས་ཙང་སློབ་ཡོན་གྱི་ཐོབ་ཐང་སྐོར་ལ་ཅིག་བསམ་བློ་འདྲ་བོ་བཏང་དུས་སྒང་ལ་ཡ། བོད་ཀྱི་ལོ་རྒྱུས་ནང་ལ་ཡ་ཅིག་སློབ་ཡོན་ཐོག་མ་ག་འདྲས་ཐོབ་བཞག་ལ་ཡ་བརྗོད་ར་འདི་མཐུན་རྐྱེན་སྦྱར་སྟངས་ཤིག་བྱེད་ཀྱི་ངོས་ནས་འོ་འདི་སྒང་ལ་ཅིག་བསམ་བློ་ལོ་ཅིག་འཁོར་བྱས་ཨ་ནི་ལོ་རྒྱུས་དུས་སུ་བལྟ་བ་ཡིན་ཞུས། ད་བྱས་ཙང་ངེད་ཀྱི་བརྗོད་གཞི་འདི་ནང་ལ་གཙོ་བོ་འདྲ་བོ་དེ་ས་བཅད་འདྲ་བོ་དེ་དྲུག་དུས་སུ་བཀོད་ཡོད་ར། ཨ་ནི་དྲུག་དེ་རེ་རེ་ཞུ་མོ་བ་ཅིག་རིམ་པས་རིམ་པས་སླེབས་འགྲོ་རེད། ཨ་ནི་དུས་ཚོད་དེ་མ་བཏང་དཀའ་ངལ་འཕྲད་ས། ཨ་ནི་ཐོག་མ་འདི་ལ་ད་དྲི་བ་འདི་སླེབས་ཀྱི་རེད་བ། ད་1913་ལ་ད་བོད་པའི་ཕྲུ་གུ་ཞིག་ཅིག་འདུག་བཏང་བ་རེད། ད་འདི་དྲི་བ་ག་རེ་སླེབས་ན་ག་རེ་བྱས་ནས་བཏང་རེད་ལབ་དྲི་བ་ཅིག་ཡོད་ར། འདི་སླེབས་ཀྱི་འདུག་ད་བྱས་ཙང་འདི་ག་ལ་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་མཆོག་ད་སྤྱི་ལོ་1904་ནས་བྱས་ནས་ད་རིམ་པས་སྤྱི་ལོ་1912་བར་དུ་ད་སོག་པོ་རེད། རྒྱ་ནག་རེད། རྒྱ་གར་ལ་ཡར་བཙན་བྱོལ་རིམ་པས་འདུག་ཕེབས་ཡོང་དུས་སྒང་ལ། ད་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་གི་ཅིག་ཡར་ཐོན་གྱི་རྣམ་པ་འདྲ་བོ་ཅིག་ཡར་མང་པོ་ཅིག་ཡར་སྐུ་མདུན་གྱིས་ཡར་གཟིགས་ཤག་ར། འདི་གཟིགས་ཤག་ད་བོད་ནང་ལ་ཡང་ད་འདི་ལྟ་བུའི་གི་དེ་ཡར་རྒྱས་ཡོང་ཡ། ལྷག་པར་དུ་ཨ་ནི་སྐུ་མདུན་ཁོ་རང་གི་སྐུ་ཐོག་སྐབས་སུ་ད་ཅིག་བོད་ནང་ལ་དཀའ་ངལ་མང་པོ་འཕྲད་ཅིག་བཙན་བྱོལ་ཕེབས་དགོས་བྱུང་ཡོང་དུས་ག་ལ། ད་བོད་ནང་ལ་ད་སངས་རྒྱས་བསྟན་པའི་གི་ད་ཆོས་ཙམ་མ་ཡིན་པ་ཅིག་དེང་དུས་ཤེས་ཡོན་གྱི་ཐོག་ནས་ད་ཆབ་དཔལ་རིག་གསུམ་ལས་ར་ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་ཐོག་ནས་གོང་འཕེལ་ག་འདྲ་ཞིག་བཏང་དགོས་ཡོད་འདི་ག་ལ་ཡ་དགོངས་བཞེས་བཞེས་བྱས་ནས་དེང་དུས་ཤེས་ཡོན་གྱི་ཆེད་དུ་དུས་བཏང་བཞག་ཡོད་ཀྱི་རེད་ཤག་ཟེར། ད་འདི་ལ་ཡ་ཨིན་ཇི་གི་དུས་ད་མཐུན་འགྱུར་གནང་བ་རེད། ད་བྱས་ཙང་ཨིན་ཇི་གི་ག་རེ་བྱས་ནས་མཐུན་འགྱུར་གནང་རེད་ལབ་ཡ་ཅིག་ར། ད་ཨིན་ཇི་གི་མཐུན་འགྱུར་གནང་ཡ་འདི་ད་བོད་པ་ལ་ཅིག་ཁེ་ཕན་ཙམ་བསམ་བློ་མ་བཏང་བྱས་ཡང་ཨིན་ཇི་ཁོ་རང་ཚོའི་སྐབས་དེ་དུས་ཀྱི་ད་ཆབ་སྲིད་དགོས་མཁོ་འདྲ་བོ་ཅིག་མང་པོ་འདུག་ཞུ་ཡ། ད་འདི་རིམ་པས་ཞུ་མ་དགོས་ཅིག་སྐབས་དེ་དུས་བོད་ཀྱི་གནས་སྟངས་འདི་ག་ཚོད་གལ་ཆེན་པོ་ཡིན་པ་འདི་ད་ཁ་སང་མང་པོ་ཞུས་ཚར་སོང་ར། ད་འདི་ཡིན་ནའི་སྐབས་དེ་དུས་དེ་ལ་ཡི་གེ་གཉིས་ཅིག་ཡོད་ར། འདི་མ་ཡིག་རང་རེད། ད་ལྟ་འདི་རྒྱ་གར་གཞུང་གི་དུས་སུ་ད་ཨིན་ཇི་གི་ད་སྐབས་དེ་དུས་ཀྱི་སློབ་གྲྭ་ལ་ཡོད་མཁན་གྱི་དགེ་རྒན་དང་ད་ལྟ་སློབ་གྲྭ་འདི་ནང་གི་འབྲེལ་ཡོད་མི་སྣ་ལ་དུས་གསང་བའི་ཐོག་ནས་ཡི་གེ་བཏང་བཞག་ཡོད་རེད། ད་ཡི་གེ་འདི་ཨིན་ཇི་ནང་ལ་ཡོད་རེད་ར། ད་འདི་བོད་ནང་ལ་ཐད་ཀར་བསྒྱུར་བ་ཡིན་ན་ད་གཙོ་བོ་འགྲོ་འདིར་བཞག་ཕྲུ་གུ་འདི་ཚོ་ཡ་སློབ་སྦྱོང་ཚོ་ཡག་པོ་བཟོ་ཡ་བྱས། ཨ་ནི་མ་འོངས་པ་བོད་ནང་ལ་སླེབས་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་ཨིན་ཇི་ལ་ད་སློབ་སྦྱོང་སྦྱང་བའི་གི་གྲུབ་འབྲས་དེ་ཡ་བོད་ནང་ལ་སྟོན་བྱས། མ་འོངས་པ་ཨ་ནི་བོད་པའི་ཕྲུ་གུ་འདི་འདྲ་ཡང་བསྐྱར་ཅིག་སློབ་ཡོན་ཆེད་དུ་རེད། ད་དེང་དུས་ཤེས་ཡོན་གྱི་ཆེད་དུ་ཡ་བཏང་བ་ཡིན་ན་ཡང་ད་སྐབས་དེ་དུས་སྟོབས་ཆེན་རྒྱལ་ཁབ་ར་ཤི་ཡ་ལ་ཡ་འགྲོ་ད་ད་ཇ་པན་འདི་ཚོ་ལ་མ་བཏང་བ་བྱས། ད་ཨིན་ཇི་རང་ལ་དུས་བཏང་ཡ་བྱས། ཨིན་ཇི་རང་གི་ཤུགས་རྐྱེན་འགྲོ་དེ་བོད་ནང་ལ་དུས་གནས་དེ་གི་བསམ་བློ་འགྲོ་ཅིག་ཡོད་པ་འདི་གསལ་པོ་རེད་རོ། ད་འདི་འོག་འདི་ལ་ཡིན་ན་ད་ལྟ་སྐབས་དེ་དུས་ད་ལྟ་ཨིན་ཇི་གི་ཝའི་སི་རོའི་ད་ལྟ་1910་ལོ་ནས་16་སྐབས་ཁོ་རང་གིས་ཡང་བྲིས་བཞག་ཡོད་ཀྱི་རེད། འདི་ནང་ལ་ཡིན་ན་ད་ལྟ། In our opinion, the success of the experiment is most important. The education of Tibetan youths will otherwise be entrusted to Russians and Japanese ལ། ད་སྐབས་དེ་དུས་འདི་ནས་ག་རེ་གསལ་པོ་སྟོན་གྱི་ཡོད་ལབ་ན། སྟོབས་ཆེན་རྒྱལ་ཁབ་ད་ལྟ་ར་ཤི་ཡ་ལ་ཡ་འགྲོ་ད་ཇ་པན་ལ་ཡ་དེ་ཚོ་སྐབས་དེ་དུས་ད་ཅིག་འགྲན་རྩོད་ཆེན་པོ་ཡོད་པ་ཨིན་ཇི་དང་སྐབས་དེ་དུས་ཀྱི་དེ་སྐབས་དེ་དུས་གསལ་པོ་སྟོན་ཡོང་གི་རེད། ད་ཁོ་རང་ཚོ་ད་འདི་ད་ལྟ་ཕྲུ་གུ་བཏང་ཡ་དེ་ཚོད་ལྟ་ཡིན་འདུག་ག་ལ། ད་ངེས་པར་དུ་ད་འདི་ང་ཚོས་འབྲས་བུ་སོན་པ་ཅིག་བཟོ་དགོས་ཡ་དེ་གལ་ཆེ་ཤོས་རེད་མ་གཏོགས། མ་འོངས་པ་ཡང་བོད་པ་དེ་ཚོ་ཅིག་ར་ཤི་ཡ་གི་ཕྱོགས་ལ་རེད། ཉི་ཧོང་གི་ཕྱོགས་ལ་རེད། ཁ་བསྒྱུར་ཡས་ཀྱི་ཡང་ཅིག་ཉེན་ཁ་ཡོད་མེད་ཟེར་བ་མ་རེད། དེ་འདྲས་འོ་དེ་འདྲས་ད་ཨིན་ཇི་ཁོ་རང་ཚོ་བཤད་ཤག་ཨ་ནི་ད་ས་བཅད་གཉིས་པ་འགྲོ་དེ་ཆ་བཞག་ན་ད་ཕྲུ་གུ་ཞིག་དུས་ཕྱིན་པ་རེད། ད་སྐབས་དེ་དུས་སུ་སུ་ཕྱིན་པ་རེད་ལབ་ཡ་ཅིག་ལ་འདི་ཡ་ཤེས་ཡོང་དུས་སྒང་ལ་ཐོག་མ་འདི་ལ་ད་ལྟ་ད་སྐུ་དྲག་སྤྱི་བཏང་གི་མཐོ་བའི་ཕྲུ་གུ་དེ་ནས་དུས་དངོས་གནས་བྱས་ན་འདི་བཏང་ཡ་གི་འཆར་གཞི་འདྲ་བོ་ཅིག་བཏིང་ཞིག་ད་ལྟ་དབྱིན་ཡུལ་ལ། ཡིན་ན་ཡང་ད་སྐུ་དྲག་ཆེ་བའི་ཕྲུ་གུ་ཚོ་སྐབས་དེ་དུས་ད་བེད་ཨིང་ལན་ལ་ལ་འདུག་ག་ལ། ད་ས་ཐག་རིང་པོ་བྱས་ཨ་ནི་མཚོ་བརྒྱུད་ནས་འགྲོ་དགོས་ཡོད་འདུག་ག་ལ། ཅིག་མ་འོངས་པ་ཁོ་ཚོ་ཕར་ཕྱིན་པ་ཡིན་ན་ད་ཚུར་ལོག་ཐུབ་རེད་ལོག་ཐུབ་མ་རེད་ལབ་ཡ་གི་ཅིག་ན་ཁོ་ཚོ་གི་སེམས་ནང་ལ་ཡང་ཅིག་འཇིགས་སྣང་དེ་འདྲ་སླེབས་ཡོད་ར། སྐུ་དྲག་ཆེ་བའི་ཕྲུ་གུ་ཚོ་ཅིག་སྐུ་དྲག་ཆེ་བའི་ཕྲུ་གུ་མ་བཏང་བྱས་ཨ་ནི་སྐུ་དྲག་ཆུང་བའི་ཕྲུ་གུ་ནི་བཏང་བཞག་ལས། ད་འདི་ད་ལྟ་ཕྲུ་གུ་བཞི་ཡོད་དེ་ཆ་ཚང་སྐུ་དྲག་ཆུང་བའི་ཕྲུ་གུ་རང་རེད། ད་འདི་ལྟ་བ་ཡིན་ན་མིང་རེ་རེ་ཞུ་བ་ཡིན་ན་ད་སྨོན་གྲོང་མཁྱེན་རབ་ཀུན་བཟང་བྱས། གོ་དཀར་བསོད་ནམས་མགོན་པོ། སྐྱིད་སྦུག་དབང་འདུས་ནོར་བུ། བྱང་ཡུལ་པ་རིག་འཛིན་རྡོ་རྗེ། ད་འདི་ནང་ནས་ལོ་རྒན་ཤོས་འགྲོ་དུས་སྨོན་གྲོང་ཆགས་ཏེ་སྐབས་དེ་དུས་ཨིང་ལན་ནང་ཆས་པའི་སྐབས་སུ་སྨོན་གྲོང་ད་ལྟ་ཁོ་རང་སྲས་མོ་བ་རེད། ཨ་ནི་ཁོ་རང་ལོ་དགུང་ལོ་17་བྱས། ཨ་ནི་གོ་དཀར་དང་སྐྱིད་སྦུག་དེ་དགུང་ལོ་16་བྱས། ཨ་ནི་བྱང་ཡུལ་པ་དེ་ལོ་11་རེད་ཤག་སྐབས་དེ་དུས། ད་ཁོ་ཚོ་ལ་ད་བོད་གཞུང་གི་ངོས་ནས་ད་ཅིག་འགོ་ཁྲིད་ལ་སྣེ་ཁྲིད་མཁན་འདྲ་བོ་དེ་ད་ལྟ་ལུང་ཤར་རྡོ་རྗེ་ཟེར་གི་ད་བོད་ཀྱི་ལོ་རྒྱུས་ནང་ལ་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་ར། ཁོ་རང་འདྲ་བོ་ཆ་བཞག་ན་སྐབས་དེ་དུས་རྩིས་པ་གི་གནས་རིམ་བྱས། དེ་ནས་ཡང་རིམ་བཞི་གི་གནས་རིམ་ལ་འདུག་ད་རིམ་པ་བཞི་པའི་གནས་རིམ་ལ་ཡོད། ད་རིམ་པ་བཞི་པ། Fourth rank ནང་འདུག་ཁོ་རང་ལ་ཡ་འདུག་གནས་སྤར་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཡ་འགོ་ཁྲིད་ཀྱི་ལས་འགན་དེ་ཡ་དེ་བོད་གཞུང་གི་ངོས་ནས་ཡ་ཕུལ་བཞག་སོང་། ཨ་ནི་ཨིང་ལན་ལ་ད་ཕྱིན་པའི་སྐབས་སུ་འདི་ལུང་ཤར་མཉམ་དུ་ཨ་ནི་ཁོ་རང་གི་ལྕམ་ལགས་ར་ཨ་ནི་ཚེ་རིང་སྒྲོལ་དཀར་ལགས་བྱས། ཨ་ནི་སྐབས་དེ་དུས་ཁོ་རང་གི་གཡོག་པོ་གཉིས་འདུག་ཅེས་ཨིང་ལན་ལ་ཁོ་རང་ཚོ་འདུག་ཁྲིད་ཕྱིན་པ་རེད། ཁོ་རང་གི་ད་ཁོ་ཚོ་འདུག་ད་ལྷ་ས་ནས་མར་ཐོན་བྱས་ཁོ་ཚོ་ཐོག་མ་དབྱིན་ཇི་གི་སྐུ་ཚབ་མཇལ་འཕྲད་ཞུ་ཡས་དེ་ད་ལྟ་ཕག་རི་ལ་མཇལ་འཕྲད་གནང་ཤག་ར། དེ་སྐབས་དེ་དུས་ཕག་རི་ལ་ད་ལྟ་དབྱིན་ཇི་གི་སྐུ་ཚབ་དེ་བུ་སིར་གོལ་ལབ་ཅིག་འདུག་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་འདི་རེད་ཤག་སྐབས་དེ་དུས་རྒྱལ་མཚན་གྱི་ཚོང་དོན་སྐུ་ཚབ་རེད་ཤག་ད་ད་ལྟ་ཁ་སང་དེ་བ་ལས་ད་ཡང་ཧ་སི་བེན་དམག་དེ་འདྲ་མང་པོ་ཞིག་འདུག་ཡང་ཧ་སི་བེན་1904་ལ་དམག་དུ་མཇུག་སྒྲིལ་དུས་སྒང་ལ་ཡ་ཨ་ནི་བོད་ནང་དུ་ཚོང་དོན་སྐུ་ཚབ་བཙུགས་རོགས། ད་འདི་ནང་གི་ཚོང་དོན་སྐུ་ཚབ་བཙུགས་ས་དེ་གཙོ་བོ་དེ་རྒྱལ་མཚན་བྱས། ཨ་ནི་ཡ་ཐོང་བྱས། ཨ་ནི་སྒར་ཐོག་ལ་བཙུགས། ད་འདི་ནང་གི་གལ་ཆེ་ཤོས་འགྲོ་དེ་རྒྱལ་མཚན་དེ་ཆགས་འདུག་སྐབས་དེ་དུས་ཁོ་རང་རྒྱལ་མཚན་གྱི་ཚོང་དོན་སྐུ་ཚབ་རེད། ཁོ་རང་དང་ཡ་མཇལ་འཕྲད་བྱས་རྗེས་ཨ་ནི་ཁོ་རང་སྐབས་དེ་དུས་ཅིག་དུས་ཚོད་དང་བསྟུན་ལ་ན་ཁོ་རང་ད་ལྟ་ཨིང་ལན་ལ་ཡ་ཁོ་རང་གུང་སེང་ཕེབས་ ཕེབས་ཡས་ཀྱི་འཆར་གཞི་འདྲ་བོ་ཞིག་འདུག་དེ་ཡིན་དུས་ག་ལ་དབྱིན་ཇི་གི་དུས་ཚོད་དེ་སྟབས་བསྟུན་བྱས་ཁོ་རང་ལ་དེ་ཨ་ནི་དབྱིན་ཇིའི་ངོས་ནས་ད་བོད་པའི་སྤུ་གུ་ཚོ་གི་གོ་སྒྲིག་འདྲ་བོ་དེ་ཁོ་རང་བཞག་བཞག་རེད། ཨ་ནི་ཁོ་རང་གིས་ད་ལྟ་ད་སྐབས་དེ་དུས་འབྲས་ལྗོངས་སྤྱི་ཁྱབ་པ་སར་ཅཱལ་སི་བེལ་ར་1908་ནས་18་བར་དུ་ཁོ་རང་འབྲས་ལྗོངས་སྤྱི་ཁྱབ་གནང་བ། སྐབས་དེ་ཁོ་རང་གིས་ཡར་འབྲེལ་བ་བྱས་བྱས་ཨ་ནི་ང་རང་ལ་ཡར་ལས་རོགས་ལབ་རེད། ད་ཅིག་སྐད་སྒྱུར་འདྲ་བོ་ཅིག་དགོས་ཀྱི་འདུག་བྱས་ཙང་ཨ་ནི་ད་ལྟ་ལེགས་ལྡན་ལགས་ལ་ད་མིང་ཆ་ཚང་བསོད་ནམས་དབང་འཕེལ་ལེགས་ལྡན་ལགས་རེད་ཤག་ད་ཁོ་རང་ཡར་མཉམ་ཁྲིད་ཆོག་ཡ་གི་ཅིག་དགོངས་པ་འདྲ་བོ་ཞུ་ཡི་འདུག་ག་ལ་ཅཱལ་སི་བེལ་གྱིས་ཨ་ནི་ཁོ་རང་ལ་ཡ་ད་ཆོག་མཆན་འདྲ་བོ་ཅིག་ཕུལ་ཤག་ཟེར། ད་ལེགས་ལྡན་ལགས་འདྲ་བོ་ཆ་བཞག་པ་ན་བོད་ཀྱི་ལོ་རྒྱུས་ནང་འབྲེལ་བ་ཆེན་པོ་ཞིག་འདུག་ར། དཔེར་ན་1905་དེ་བ་ལོ་ལ་ད་པཎ་ཆེན་སྐུ་ཕྲེང་དགུ་པ་དུས་སུ་རྒྱ་གར་ནང་ལ་ཕེབས་པའི་སྐབས་སུ་ལ་ཡ་དེ་སྐད་སྒྱུར་གནང་མཁན་གཙོ་བོ་འདྲ་བོ་དེ་ཁོ་རང་རེད་ཤག་དེ་མ་ཟད་ད་ལྟ་1912་ལོ་ལ་དེ་མན་ཇུ་དམག་དུས་སུ་ད་བོད་ནས་མར་མཐར་སྐྲོད་བཏང་འདུག་ག་ལ་རྒྱ་གར་བརྒྱུད་ནས་འགྲོ་འདུག་ག་ལ་དབྱིན་ཇིའི་སྐུ་ཚབ་ཁོ་རང་གིས་བརྒྱུད་ནས་མར་བཏང་ཤག་དེ་མ་གཏོགས་ད་ཕྱིས་སུ་ད་བོད་ཀྱི་ལོ་རྒྱུས་ནང་འབྲེལ་བ་མང་པོ་ཆགས་ཀྱི་གཅིག་བྱས་ན་འོག་ལ་ཡོང་གི་རེད་བསམ་གྱི་འདུག་ར། ཨ་ནི་ད་ཁོ་རང་གི་སྐབས་དེ་དུས་ཁོ་རང་གི་མཉམ་དུ་ཡང་ཁོ་རང་གི་བུ་རྒན་ཤོས་གཉིས་པ་བསོད་ནམས་སྟོབས་རྒྱལ་ལགས་ཁོ་རང་ཡང་དུས་སྐབས་དེ་དབྱིན་ཇི་ལ་ཁྲིད་ཕྱིན་ཤག་སྐབས་དེ་དུས་བུ་དང་པོ་དེ་སྤྱིར་བཏང་གི་ལོ་གཅིག་གཉིས་མ་གཏོགས་བཞུགས་ཐུབ་མི་འདུག་ར། བྱས་ཙང་ད་ལྟ་བསོད་ནམས་སྟོབས་རྒྱལ་ལགས་ཡང་ཁོ་རང་ཁྲིད་ཕྱིན་པ་རེད་ཞུ། ད་འདི་པར་འདྲ་བོ་འདི་ཆ་བཞག་ན་ད་ང་ཚོ་བོད་པའི་སྤུ་གུ་བཞིའི་སྒང་ལ་ཡ་ཅིག་ལྟ་བའི་སྐབས་སུ་ལ་ལམ་སང་ད་པར་འདི་སྐད་གྲགས་ཆེ་ཤོས་འདྲ་བོ་རེད། ད་པར་འདི་ཡ་ལམ་སང་ཐོན་ཡོང་གི་རེད། ད་Four Rugby Boys བྲིས་པ་ཡིན་ན་རེད། ག་རེ་བྲིས་པ་ཡིན་ན་ད་འདི་ཐོན་ཡོང་། འདི་འདྲ་བོ་ཆ་བཞག་ན་ད་ཁོང་ཚོ་ད་ལྟ་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་འདི་པར་རྒྱག་ས་ད་ལྟ་སྒང་ཏོག་ལ་རེད་ཤག་སྒང་ཏོག་གི་ད་ལྟ་དབྱིན་ཇི་གི་གཞུང་ཚབ་ཕྱི་ལོགས་ལ་རེད་ཤག་ར། དེ་པར་གྱི་འདི་ནས་ཁོང་ཚོ་ད་རྒྱ་གར་ལ་དཔེར་ན་ཨིན་དོར་རེད། སན་ཅི་རེད། བྷོ་པཱལ་ལ་འདི་འདྲ་མང་པོ་ཅིག་རེད། ད་ནང་པའི་གནས་མཇལ་ས་རེད། འདི་འདྲ་མང་པོ་སྐོར་ར་རྒྱབ། དེ་ནས་ཀ་ལི་ཀ་ཏ་ལ་ཕྱིན་ཤག་དེ་ནས་ཨ་ནི་མུམ་བྷའི་ལ་ཕྱིན་ཤག་ཞུ། ད་ཁོང་ཚོ་ཡ་ད་ས་ཆའི་ཞི་བ་འདྲ་བོ་དེ་ཆ་བཞག་ན་ད་ཁོང་ཚོ་ཡ་རྒྱ་གར་ལ་ཡོད་པའི་སྐབས་སུ་ལ་སྐབས་དེ་དུས་ད་སྟོབས་ཆེན་རྒྱལ་ཁབ་མང་པོ་ཅིག་གིས་སྐབས་དེ་དུས་ཐེ་ཇུས་མང་པོ་ཅིག་སླེབས་ཤག་ར། ག་རེ་བྱས་ན་ད་བོད་ད་དབྱིན་ཇི་གིས་ཡ་བོད་ལ་དུས་བོད་པའི་སྤུ་གུ་དེ་ཚོ་ལ་ཡ་མཐུན་རྐྱེན་སྦྱར་གྱི་ཡོད་དུས་སྒང་ལ། ད་ཨུ་རུ་སུ་རེད། ཉི་ཧོང་རེད། ཁོ་རང་ཚོ་གིས་ད་བོད་ནང་ལ་ཕལ་ཆེར་ད་དབྱིན་ཇི་གི་ཤུགས་རྐྱེན་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་ལ་ནི་ཁོ་རང་ཚོ་ངོས་ནས་ཅིག་ཡང་ཅིག་སེམས་འཚབ་བྱས་ལབ་རེད། ཐུགས་འཚབ་བྱས་འདི་འདྲ་གནང་ཤག་དཔེར་ན་ཆ་བཞག་ན་ཨུ་རུ་སུ་ཆ་བཞག་པ་ཡིན་ན། སྐབས་དེ་དུས་ཨུ་རུ་སུ་ནང་ལ་ད་ལྟ་དབྱིན་ཇི་གི་གཞུང་ཚབ་ཇོརྗ་བུ་ཁེ་ནན་ལབ་མཁན་ཞིག་འདུག་ར། ཁོ་རང་གིས་ད་ལྟ་དབྱིན་ཇི་གཞུང་ལ་ཡང་གསང་འཕྲིན་ཞིག་བཏང་རེད། གསང་འཕྲིན་དེ་ནང་ལ་ག་རེ་བྲིས་ཡོད་ལབ་ན། ད་ཨུ་རུ་སུའི་ངོས་ནས་ཨ་ནི་མ་འོངས་པ་སྤུ་གུ་15་ཙམ་འདྲ་བོ་ཅིག་བོད་པའི་སྤུ་གུ་15་ཙམ་འདྲ་བོ་ཅིག་ལ་ཡ་སློབ་ཡོན་ཕུལ་བྱས། ཨ་ནི་ད་ལྟ་ཨུ་རུ་སུ་གི་སྐབས་དེ་དུས་རྒྱལ་ས་སེན་པི་ཏེར་སི་བྷག་ལ་ཡ་ཨ་ནི་སློབ་སྦྱོང་སྤྲད་ཡས་ཀྱི་ཁོ་རང་ཚོ་གི་འཆར་གཞི་དེ་ལ་བཏིང་གི་འདུག་ལབ། ད་འདི་སྐབས་དུས་འགྲན་རྩོད་ག་རེ་ཐོན་གྱི་ཡོད་ན། ད་དབྱིན་ཇི་གི་ཅིག་མཐུན་རྐྱེན་སྦྱར་གྱི་ཡོད་དེ། ཨུ་རུ་སུ་ཁོ་རང་ཚོ་ངོས་ནས་ད་ཅིག་ཡང་ཁོ་རང་ཚོ་ངོས་ནས་ཡང་ལས་རིམ་སྤེལ་ཡས་དེ་འདྲའི་གི་འཆར་གཞི་དེ་འདྲ་བཏིང་ཤག་ད་རྒྱ་ནག་འདྲ་བོ་ཆ་བཞག་ན་ད་ལྟ་རྒྱ་མི་མི་དེ་མིང་གསལ་བོ་ཞེ་དྲག་ཧ་གོ་མི་འདུག་ར། ཁོ་རང་འདྲ་བོ་ལ་དེ་དེབ་ཁ་ཤས་ནང་ཐོན་ཡོང་གི་འདུག་ཁོ་རང་འདྲ་བོ་ཆ་བཞག་ན་ཁོ་རང་གི་ངོས་ནས་ད་ལྟ་ད་བོད་པའི་སྤུ་གུ་ཚོ་ཨིང་ལན་ལ་བཏང་མ་བཅུག་རྒྱ་གར་རང་ལ་བཞག་དགོས་རེད་ལབ་ནས་རྒྱ་ནག་གཞུང་རང་གིས་ཁོ་རང་ལ་ཡོད་དུས་ལས་འགན་འདྲ་བོ་ཞིག་ཕུལ་བྱས། དེ་གཙོ་བོ་དབྱིན་ཇི་དང་ད་བོད་ཀྱི་བར་ལ་བར་ཆད་བྱེད་ཡས་འདྲ་བོ་དེ་འདྲ་བྱས་ཤག་ཉི་ཧོང་འདྲ་བོ་ཆ་བཞག་ན་ད་ལྟ་ལུང་ཤར་ཡ་དེ། ད་ལྟ་ཀ་ལི་ཀ་ཏ་ལ་བཞུགས་པའི་སྐབས་སུ་ལ་ད་ལྟ་ཉི་ཧོང་གི་གཞུང་ཚབ་དེ་ཡང་བརྗེ་རེས་མང་པོ་བྱས་ཤག་སྐབས་དེ་དུས་དབྱིན་ཇི་གི་དོགས་པ་ག་རེ་བྱུང་ཤག་ལབ་ན། ཉི་ཧོང་སྐུ་ཚབ་དེ་ཚོ་གིས་ད་ལྟ་ལུང་ཤར་ལ་ཡང་བརྒྱུད་སྐུལ་བྱེད་ཀྱི་ཡོད་ས་ར། ག་རེ་བརྒྱུད་སྐུལ་བྱས་ན། ད་ལྟ་སྤུ་གུ་བཞི་དེ་ཡང་ཨིང་ལན་ལ་ཕྱིན་ཡ་རེད། བྱས་ཙང་ད་ཨིང་ལན་ལ་མ་ཁྲིད་པ་བྱས། གལ་སྲིད་ཁྱེད་རང་ཚོ་གིས་སྤུ་གུ་བཞི་དེ་ཉི་ཧོང་ཕྱོགས་ལ་ཁ་བསྒྱུར་ཐུབ་པ་ཡིན་ན། ད་ང་ཚོའི་ངོས་ནས་སློབ་ཡོན་ཆ་ཚང་ཕུལ་གྱི་ཡིན། ང་ཚོའི་ངོས་ནས་གྲ་སྒྲིག་ཆ་ཚང་བྱེད་ཟེར་གྱི་དེ་འདྲའི་གི་བརྒྱུད་སྐུལ་བྱེད་རྒྱུ་དེ་འདྲའི་རྣམ་པ་དེ་འདྲའི་ཡང་ཐོན་ཡོང་གི་འདུག་ལབ་ཡོད་རེད། ད་བྱས་ཙང་ད་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་སྒང་ལ་ད་དབྱིན་ཇི་དེ་ཚོ་རྦད་ཅིག་སེམས་འཚབ་བྱས་རེད། ད་གལ་སྲིད་ང་ཚོ་མགྱོགས་པོ་དུས་ཨིན་ལན་མ་ཐོན་ན་ཨ་ནི་དངོས་གནས་ད་ལྟ་ད་དེང་དུས་ཤེས་ཡོན་གྱི་ཆེད་དུ་ཚོད་ལྟ་དེ་ལ་ཡ་བར་ཆད་ཡོང་ས་རེད་བསམ་ནས། སྐབས་དེ་དུས་ཁོང་ཚོ་1913་ཟླ་བ་4་པའི་ཚེས་5་ལ་ཡ་ཨ་ནི་ད་ལྟ་མུམ་བྷའི་ནས་ཨ་ནི་ཨ་ར་བིན་མཚོ་བརྒྱུད་བྱས་ཨ་ནི་ཨིང་ལན་ལ་ཕར་ཕྱིན་ཤག་ཞུ། ད་དེའི་ས་ཆ་འདྲ་བོ་དེ་ཆ་བཞག་ན་དབྱིན་ཡུལ་དུ་སྡོད་རིང་ལ་དེ་རེད། ད་དབྱིན་ཡུལ་དུ་སྡོད་པའི་སྐབས་སུ་ལ་གནས་སྟངས་ག་རེ་བྱུང་ཤག་ལབ་ན། ཁོང་ཚོ་དབྱིན་ཡུལ་ལ་སླེབས་ཏེ་1913་སྤྱི་ཟླ་4་པའི་ཚེས་24་ལ་སླེབས་པ་རེད། ད་24་གི་ཁོང་ཉི་མ་གཉིས་སྔོན་ལ་ད་དབྱིན་ཇི་གི་ཚགས་པར་དང་སི་ཊེན་ཌར་ལབ་ཚགས་པར་འདི་ནང་ལ་བོད་པའི་སྐོར་ལ་དུ་བཤད་པ་འདི་ག་རེ་བཤད་ཡོད་ལབ་ན། Tibetans visit London. Within the next few days, London will see the strangest visitor who has set foot in the street of metropolis. ད་སྐབས་དེ་དུས་བོད་པའི་གི་རྣམ་པ་སྟོན་ཡོད་ར། བོད་པ་ལས་དེ་ག་ཚོད་ཀྱི་རྗེས་ལུས་ཡིན་པ་དེ་འདི་འདྲའི་ད་འཛམ་བུ་གླིང་ནང་ལ་ད་མགྲོན་པོ་ཁྱད་མཚར་ཤོས་དེ་ད་ལོན་ཌོན་ལ་ཡོད། ཉི་མ་ཁ་ཤས་ཅིག་འབྱོར་ཡོང་གི་རེད། ད་དེ་བོད་པ་ལ་བཤད་དགོས་ར། སྐབས་དེ་དུས་ཨེ་འདྲ་འདྲ་བོ་ཅིག་རེད། ད་དེ་ནས་ཁོང་ཚོ་ད་ཨིང་ལན་དེ་སླེབས་བྱས་དང་པོ་བསྡད་ས་རུ་དེ་ཧྥར་ནམ་ལ་དེ་ད་སྐད་ཡིག་སློབ་གྲྭ་ཞིག་འདུག་ད་བར་ལིས་ལ་སྐད་ཡིག་སློབ་གྲྭ་དེ་ལ་ཁོང་ཚོ་སློབ་སྦྱོང་བྱས་ཤག་ད་དེ་ལ་མཐུན་རྐྱེན་སྦྱར་མཁན་ལ་ནི་དེ་ལ་འཆར་གཞི་སྒྲིག་མཁན་རུ་དེ་བ་སིལ་གུལ་ཁོ་རང་རང་རེད་ཤག་ཁོ་རང་གི་དེབ་ནང་ལ་དཔེ་གསལ་པོ་འདུག་ཁོ་རང་གིས་དེ་ལ་བཞག་ཡོང་དུས་སྒང་ལ་ཨ་ནི་སྐབས་དེ་དུས་ལུང་ཤར་གྱིས་ཨ་ནི་ཁོ་རང་ལ་ཡང་དགག་པ་ཤུགས་ཆེན་པོ་ཞུས་བྱས་ཤག་ར། ག་རེ་བྱས་ན་ད་སྔོན་མ་ང་ཚོ་ཨ་ནི་ལ་འདི་ལྟ་འདི་ངས་ནི་ གི་ཤེས་བྱས་ད་ལྟ་ཁོང་ཚོ་གཙོ་བོ་དེ་ལོན་ཌོན་ལ་འགྲོ་ཡས་ཀྱི་འཆར་གཞི་བཏིང་ཡོད། བྱས་ཙང་ད་ལོན་ཌོན་ལ་མ་འགྲོ་བ་བྱས་ང་ཚོ་དེ་ལ་བཞག་དགོས་དོན་ག་རེ་རེད། ད་ལྟ་ཧྥ་རམ་ལབ་ས་ཆ་དེ་ཡིན་ན་ལོན་ཌོན་ནས་བརྩིས་ན་ད་མེ་ལེ་ལ་འོ་ར་35་འགྲོ་གི་འདུག 35་miles་འགྲོ་གི་འདུག་ད་དེ་ཨིང་ལན་ནང་ང་འགྲོ་མ་མྱོང་། ཡིན་ན་ངས་ཚང་མ་དྲ་རྒྱ་ནས་ལྟ་ཡོད་ར། ད་འདི་ནས་ནི། ད་ལྟ་ལུང་ཤར་གྱི་དགག་པ་རྒྱག་རྒྱུ་མཚན་འགྲོ་དེ། ད་དེ་ལོན་ཌོན་ལ་འགྲོ་དགོས་ཡོད་ལབ་འདུག་བ་སིལ་གོལ་གྱིས་ཁོ་རང་གི་དམིགས་བསལ་གྱི་ཨེ་འདྲའི་ཁོ་རང་ལ་ཡ་ཅིག་དོན་གལ་ཆེན་པོ་བརྩི་ཡས་འདྲ་བོ་ལབ་དགོས་རེད། དེ་ལས་རྒྱག་ཡས་འདྲ་བོ་དམིགས་བསལ་ཁོ་རང་གནང་མི་འདུག་གནང་མ་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདི་རེད་ཤག་ད་ལྟ་ཕྲུ་གུ་བཞི་དེ་ཡ་ད་སློབ་གྲྭ་ཅིག་ལ་འགྲོ་དགོས་ཡོད་དུས་སྒང་ལ། གཙོ་བོ་དེ་དབྱིན་ཇི་སྐད་ཡིག་རྨང་གཞི་དེ་ཤེས་དགོས་ཀྱི་ཡོད་ར། བྱས་ཙང་དབྱིན་ཇི་སྐད་ཡིག་རྨང་གཞི་ད་འདི་སྦྱང་ས་འཚམ་པོ་ཡོད་ཙང་ཨ་ནི་ཁོ་རང་དེ་ལ་བཞག་ཤག་ལབ་ཡོད་ར། ཨ་ནི་རྒྱུ་མཚན་གཉིས་པ་གལ་ཆེ་ཤོས་དེ་ག་རེ་ཞིག་ལབ་ན། ད་ལྟ་ལོན་ཌོན་ལ་ཕྱིན་པ་ཡིན་ན་ད་ལྟ་རྒྱལ་ཁབ་གཞན་པ་གི་གཞུང་ཚབ་མང་པོ་ཅིག་ཡོད་དུས་སྒང་ལ་ད་ལུང་ཤར་ཕ་གིར་སླེབས་པ་ཡིན་ན་ཁོ་རང་ཚོ་གིས་ད་ལུང་ཤར་ལ་དོགས་ཟོན་ཞེ་པོ་བྱེད་ཀྱི་འདུག་ཁོང་ག་རེ་བྱས་ན་ད་རྒྱ་གར་ནས་བྱས་ནས་ཅིག་ཉི་ཧོང་གི་སྐུ་ཚབ་མཉམ་དུ་མཇལ་འཕྲད་ཞུ་ཡས་རེད། ཡང་ད་ལྟ་རྒྱ་མི་མཉམ་མཇལ་འཕྲད་ཞུ་ཡས་རེད། ད་ལྟ་དཔེར་ན་ཆ་བཞག་ན་ད་ལྟ་ལོན་ཌོན་ལ་ཡོད་པའི་སྐབས་སུ་ལུང་ཤར་གྱིས་ད་ང་རྒྱལ་ཁབ་མང་པོ་ཅིག་ལ་ཡུ་རོབ་མང་པོ་ཅིག་ལ་སྐོར་སྐྱོད་ཕེབས་པ་ར། དེ་དུས་སྒང་ལ་སྐབས་དུས་ཁོ་རང་ར་ཤི་ཡ་དང་དེ་བ་ལ་ཡང་འགྲོ་གི་ཡིན་ལབ་དེ་འདྲའི་སྐད་ཆ་དེ་འདྲ་བཤད། བྱས་ཙང་དབྱིན་ཇིས་ཁོ་རང་ལ་དོགས་ཟོན་ཞེ་པོ་ཞེ་པོ་ཞིག་ཡོད། བྱས་ཙང་འདི་བྱས་ཤག་ལབ་འདི་གི་ལ་ད་རིམ་པ་ད་ལྟ་བ་ཡིན་ན་ད་ཏོག་ཙམ་ཞུ་བ་ཡིན་ན་ད་དབྱིན་ཇི་གི་དཔེར་ན་ཆ་བཞག་ན། ལུང་ཤར་ཁོ་རྒྱ་གར་ནས་ཡར་ཐོན་དུས་ཁོ་རང་ནས་དུས་སུ་ཡི་གེ་བཏང་ཞིག་ད་ལྟ་བ་སིལ་གོལ་ཁོ་རང་གིས་ད་ལྟ་ཅཱལ་སི་བེལ་ལ་ཡི་གེ་བཏང་ཡ་རེད། ཅཱལ་སི་བེལ་གྱིས་ཡར་སྐུ་མདུན་ལ་ཕར་ཡི་གེ་དུས་བཏང་ཞིག་འདི་ནང་ལ་གཙོ་བོ་འགྲོ་དེ་ད་ལུང་ཤར་ཁོ་ཕྱིར་འཐེན་བྱེད་དགོས་འདུག་ཁོ་དམིགས་བསལ་གྱི་བོད་ནང་འགྲོ་ནས་འབྲེལ་བ་མི་འདུག་ལབ་ཨེ་འདྲ་དེ་བྱས་ཤག་ར། དེ་འདྲའི་ཨ་ནི་ཕྱིར་འཐེན་བྱེད་དགོས་འདུག་ལབ་ད་ཡི་གེ་དེ་ཚོ་ཚང་མ་ད་ལྟ་གོལ་སི་ཊོན་གྱི་དེབ་ནང་ལ་དེ་དབྱིན་ཇི་ནང་ལ་གསལ་པོ་འདུག་ཡི་གེ་དེ་ཁོ་རང་མ་ཡིག་རང་ཡིན་ས་རེད། དེ་ཚོ་ལྟ་བ་ཡིན་ན་སྐབས་དེ་དུས་སྐུ་མདུན་གྱིས་ཡ་དེ་ལ་ཨ་ནི་ཞལ་བཞེས་གནང་མི་འདུག་གནང་མ་གནང་དགོས་རྒྱུ་མཚན་གཙོ་བོ་རེད། གལ་སྲིད་ལུང་ཤར་ཁོ་ཕྱིར་འཐེན་བྱེད་པ་ཡིན་ན་ད་ཕྲུ་གུ་བཞི་དེ་ཚོ་གི་ཕ་མ་དེ་ཚོ་ཐུགས་འཚབ་ཆེན་པོ་ཡོང་གི་རེད། ག་རེ་བྱས་ན་ཁོ་རང་སྐབས་དེ་དུས་ཁོ་རང་ཚོ་གི་ད་ཕ་མ་འདྲ་བོ་ཆགས་བསྡད་ཡོད་ར། ལྟ་སྐྱོང་བྱེད་མཁན་ཕྱི་རྒྱལ་ཁབ་ཅིག་ལ་འདུག་ག་ལ། གཉིས་ལྡན་ནས་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་བོད་དང་དབྱིན་ཇི་གི་འབྲེལ་བ་དེ་མཐོང་ཡོང་དུས་སྒང་ལ་ཡང་ད་ལུང་ཤར་ཁོ་བོད་པའི་སྐུ་ཚབ་འདྲ་བོ་ཆགས་ཡོད་དུས་གལ་སྲིད་ཁོ་ཕར་རང་ཅག་དེ་བོད་ལ་ཕར་ཕྱིར་འཐེན་བྱས་པ་ན་ཡང་བོད་དང་དབྱིན་ཇི་གི་འབྲེལ་བ་དེ་ཡག་པོ་མེད་པ་རུ་སྟོན་ན་དེ་བོད་པ་ལ་གྱོང་གུན་རེད་ཟེར་ལབ་ནས་སྐུ་མདུན་གྱིས་དེ་འདྲ་གསུངས་ཤག་དེ་ནས་ད་ཁོ་ཚོ་དེ་ལ་སློབ་སྦྱོང་བྱས་རྗེས་ཨ་ནི་འདི་རྗེས་ནས་ཁོ་ཚོ་དེ་ཨོལ་ཌར་ཤོཊ་ལབ་ད་ལྟ་དམག་མི་སློབ་གྲྭ་ཞིག་དེ་ལ་ཁོ་ཚོ་ཟླ་བ་གསུམ་བཞི་སློབ་སྦྱོང་བྱས་ཤག་དེ་ལ་གཙོ་བོ་དེ་རྨང་གཞི་གི་སློབ་ཚན་སྒང་ལ་ཨ་ནི་ད་དབྱིན་ཇི་རང་དང་ཐུགས་ཐག་ཉེ་བོ་བཟོ་ཡས་ཆེད་དུ་ད་དབྱིན་ཇི་གི་ཅིག་ཤུགས་རྐྱེན་ཐེབས་ཡས་ཆེད་དུ། ཕལ་ཆེར་དེ་ལ་ད་རྩེད་མོ་ཡང་བྱས་ནས་བསླབ་ཤག་དཔེར་ན་ཁིར་ཀེཊ་རྩེད་སྟངས་རེད། དེ་ནང་ལ་ད་ལྟ་བུ་ཕྲུག་ཆེ་ཤོས་དེ་ཡིན་ན་ཁིར་ཀེཊ་ལ་ཞེ་པོ་དགའ་བོ་རེད་ཤག་ཁིར་ཀེཊ་རེད། ཨ་ནི་གོལ་ཕ་རྩེད་སྟངས་རེད། ཡང་ཅིག་དབྱིན་ཇི་ཁོ་རང་ཚོ་ཇེན་ཊལ་མེན་ལབ་ཀྱི་ར། དུག་ལོག་གྱོན་སྟངས་རེད། ཁ་ལག་ཟ་སྟངས་རེད། དེ་འདྲའི་ཡང་བྱས་ནས་ཁ་ནས་མ་འོངས་པ་ཁོ་ཚོ་བོད་ནང་ལ་སླེབས་ཚར་བའི་རྗེས་ལ་ད་ལོ་10་20་ནང་ལ་ཁོ་རང་ཚོ་དེ་བོད་པའི་གི་ད་རྐུབ་བཀྱག་སྒང་ལ་བསྡད་པའི་སྐབས་སུ་དབྱིན་ཇི་དེ་རང་བཞིན་གྱི་འབྲེལ་བ་ཆགས་ཡོང་གི་ར། བྱས་ཙང་དེ་འདྲའི་གི་དབྱིན་ཇི་གི་བསམ་བློ་འཁྱེར་ཤག་ལས། ད་བོད་པའི་གི་དེབ་ནང་ལ་ལོ་རྒྱུས་ནང་ལ་མེད་པ་རེད། ཡིན་ནའི་དབྱིན་ཇི་གི་དེ་འདྲའི་ནང་མང་པོ་ཐོན་ཡོང་གི་འདུག་འདི་ག་རེ་ལབ་ན། ཁོང་ཚོ་ད་ང་ཚོའི་གི་བཤད་ཡས་ལ་ད་ཁོང་ཚོ་རག་བི་སློབ་གྲྭ་འགྲོ་རེད་ལབ་དགོས་ར། ད་རག་བི་སློབ་གྲྭ་མ་འགྲོ་སྔོན་ནས་ཁོང་ཚོ་སློབ་གྲྭ་འགྲོ་ས་དེ་ད་ཅེལ་ཊན་ཧམ་ལབ་སློབ་གྲྭ་ཞིག་འདུག་ད་དེའི་སྐབས་དེ་དུས་ཨིང་ལན་ནང་གི་སློབ་གྲྭ་སྐད་གྲགས་ཆེན་པོ་ཞིག་རེད། དེ་ལ་ཁོང་ཚོ་ཐོག་མ་བཏང་རྩིས་བྱས། ཡིན་ན་ཡང་དེ་ལ་རྗེས་སུ་ཕྱིས་སུ་དེ་ཕྱིར་འཐེན་བྱེད་དགོས་ཐུག་ཤག་ཕྱིར་འཐེན་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ཨིང་ལན་ཁོ་རང་ནང་ལོགས་ལ་ཡོད་པའི་གི་རྒྱ་ནག་གི་སྐུ་ཚབ་ཀྱི་བུ་རེད། ཨ་ནི་ད་ལྟ་བར་བརྒལ་སྲིད་གཞུང་གི་ད་ལྟ་ཡུས་ཧྲི་ཁང་གི་བུ་དེ་ཚོ་སློབ་གྲྭ་དེ་ལ་བཏང་ཤག་དེ་ལ་བཏང་ཡོང་དུས་ག་ལ་ད་བོད་པའི་ཕྲུ་གུ་ཚོ་རང་བཞིན་གྱི་ཕྱིར་འཐེན་མ་བྱེད་ཁ་མེད་ཐུག་ཤག་ར། ཨ་ནི་འདིའི་སྐབས་དུ་ད་དབྱིན་ཇིའི་སྐབས་དེ་དུས་ལ་ན་ད་རྒྱ་མི་གིས་འདི་དུས་བར་ཆད་བྱེད་རེད་ལབ་དེ་ཚོ་ཁོང་རང་ཚོ་གིས་འདི་དོགས་པ་བྱེད། ཡིན་ན་ཡང་ད་ལྟ་བ་སིལ་གོལ་གྱི་དེབ་ནང་ལ་འདི་སྐོར་ལ་ཁྱོན་འཁོད་ཡོད་མ་རེད། ད་འདི་ཏོག་ཙམ་ཡ་མཚན་པོ་འདྲ་བོ་རེད་ཤག་ཨ་ནི་དེ་ནས་ད་ཁོང་ཚོ་མཐའ་མ་སློབ་གྲྭ་བཏང་ས་དེ་རག་བི་ལ་བཏང་ཤག་ད་རག་བི་ལ་སློབ་གྲྭ་བཏང་དུས་1914་གི་ཕྱི་ཟླ་དང་པོ་ནང་ལ་ཡང་ཁོང་ཚོ་སློབ་གྲྭ་བཏང་། སློབ་གྲྭ་དེ་ལ་བསྡད་པའི་སྐབས་སུ་ཁོང་ཚོ་ཐོག་མ་དེ་ལ་གཏན་འཇགས་སློབ་གྲྭ་ཁོངས་སུ་བསྡད་མི་འདུག་གཙོ་བོ་དེ་ཉིན་མོའི་སློབ་གྲྭ་འདྲ་བོ་བྱས། སློབ་གྲྭ་ལ་འགྲོ། དེ་ནས་ཚུར་ནང་ལ་ལོག་སླེབས་ཡོད་ར། ད་ནང་བསྡད་ས་འདྲ་བོ་དེ་ད་དབྱིན་ཇི་གི་དམག་དཔོན་ད་ལྟ་ཀོལ་རི་ཅར་སན་ལབ་ཡ་ཅིག་འདུག་ཁོ་རང་ལ་ཡང་དབྱིན་ཇི་གི་ད་ཁོ་རང་ལ་ལས་འགན་ཕུལ་བྱས། ད་ཕྲུ་གུ་དེ་ཚོ་ཁྱེད་རང་གིས་ཉར་དགོས་རེད། ཨ་ནི་སྒེར་གྱི་དགེ་རྒན་བྱེད་དགོས་རེད་ལབ་ཡ་ཅིག་ར། ཨ་ནི་ཕྱིས་སུ་ནང་ལ་སླེབས་བྱས་ཡང་ཁོ་རང་གི་ངོས་ནས་སློབ་སྟོན་བྱས་ར། དེ་འདྲས་གནང་ཤག་ཞུ། ད་འདི་འདྲ་བོ་བྱས་ན་ཚགས་པར་གཞན་དག་ཅིག་རེད། ད་ཌེ་ལི་མི་རོར་ནང་ལ་ད་ལྟ་བོད་པའི་སྐོར་རེད། དེ་ཚུར་ཕྱོགས་དེ་ལ་ཡོད་པ་དེ་ད་ལུང་ཤར་གྱི་ལྕམ་ཚེ་རིང་སྒྲོལ་དཀར་ལགས་རེད། དེ་ད་ལྟ་བོད་ནང་འདི་ཨིང་ལན་ནས་ཐོག་མ་སླེབས་དུས་སྒང་ལ་པར་རེད་ཤག་ད་འདི་འདྲ་བོ་བྱས་ན་ད་ལྟ་འདི་རེད། 1913་གྱི་ཟླ་བ་དྲུག་པའི་ཚེས་30་ལ་ད་ལྟ་ཁོང་ཚོ་དབྱིན་ཇི་གི་རྒྱལ་པོ་དང་རྒྱལ་མོ་མཇལ་འཕྲད་ཞུས་ཚར་བའི་གི་མཛད་སྒོ་གི་རྗེས་ལ་ཡང་པར་རྒྱག་རྒྱུ་ཅིག་རེད་ཤག་འདི་ད་བུ་ཁེ་ནན་ལབ་ཡ་གི་པེ་ལེ་སི་ཡོད་ར། འདི་གི་ཕྱི་ལོགས་རེད་ཤག་ཨ་ནི་དེ་ནས་བུ་ཕྲུག་རྣམས་ཀྱི་ཆེད་ལས་སློབ་གྲྭ། ད་དུས་ཚོད་ཞེ་དྲག་མི་འདུག་མགྱོགས་པོ་མགྱོགས་པོ་བཤད་བཞག་ན། ད་སྒོ་དཀར་བསོད་ནམས་མགོན་པོ་འདྲ་བོ་བྱས་ན་གཙོ་བོ་འདྲ་བོ་དེ་ཁོ་རང་དམག་དོན་སྒང་ལ་སློབ་སྦྱོང་བྱས། སྨོན་གྲོང་མཁྱེན་རབ་རྒོད་ཚང་འདྲ་བོ་ཡིན་ན་ཨ་ནི་གསར་གཏོད་ཚོགས་འདུའི་སྐོར་ལ་སློབ་སྦྱོང་བྱས་ཤག་སྐྱིད་སྦུག་དབང་འདུས་ནོར་བུ་འདྲ་བོ་ཅིག་ན་གློག་འཕྲིན་སྒང་ལ་སློབ་སྦྱོང་བྱས་ཤག་རིང་སྒང་འདྲ་བོ་ཡིན་ན་གློག་འཕྲུལ་སྒང་ལ་སློབ་སྦྱོང་བྱས་ཤག་ཨ་ནི་བོད་དུ་ཕྱིར་ལོག་བྱས་ཀྱི་གནས་ཚུལ་ལབ་དེ་ད་གཙོ་བོ་རུ་དེ་ངས་དེ་བོད་ལ་དང་པོ་སླེབས་མཁན་གོ་རིམ་ཅིག་བཞག་ཡོད་ར། ཐོག་མར་བོད་ནང་སླེབས་མཁན་དེ་གོས་དཀར་བསོད་ནམས་མགོན་པོ་ཆགས་བསྡད་ཤག་ཁོ་རང་ཡིན་ན་1916་ཟླ་བཞི་པ་ལ་ཡ་བོད་ལ་ཚུར་ཕྱིར་ལོག་བྱས་ཤག་ཁོ་རང་སྤྱིར་བཏང་གི་ཨིང་ལན་ལ་ད་ལྟ་Young Husband ཁོ་རང་གི་ད་ལྟ་དམག་སྡེ་10་པ་ནང་ལ་ཡ་ད་ལྟ་East Yorkshire ལབ་ཡ་ཅིག་འདུག་དེ་ལ་ཡ་ཁོ་རང་གི་ཕལ་ཆེར་ལོ་2་མ་ཟིན་ཙམ་ཅིག་དམག་དོན་སློབ་སྦྱོང་བྱས་ཤག་དེ་ནས་རྒྱ་གར་ལ་སླེབས། ད་ཡིན་ནའི་སྐབས་དེ་དུས་ཆབ་སྲིད་ཀྱི་དཀའ་ངལ་མང་པོ་འཕྲད་ཤག་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་བོད་ལ་སླེབས་དུས་སྒང་ལ་ཡ་ཁོ་རང་གིས་ད་སྐབས་དེ་དུས་ས་རོང་ཟླ་བཟང་དགྲ་འདུལ་གྱིས་ད་བོད་ནང་ལ་དམག་མི་ཡ་རྒྱ་སྐྱེད་བཏང་བཞིན་པའི་སྐབས་སུ་ཁོ་རང་ལ་ཡ་དམག་སྦྱོང་གནང་ཡ་གི་གོ་སྐབས་དེ་འདྲ་ཕུལ་འདུག་དེ་དུས་སྒང་ལ་ཡ་ཅིག་སྐུ་དྲག་ཆེ་བ་སྤུ་གུ་ལབ་དགོས་རེད། ད་དེ་ཚོ་གིས་ཅིག་མི་དགའ་ཡ་རྣམ་འགྱུར་སྟོན་ཡ་དང་དེ་འདྲ་བྱས་ཅིག་ཁོ་རང་མཐའ་མ་ད་ལྟ་ལ་དྭགས་ཀྱི་དེ་ཁམས་ཕྱོགས་སྡེ་བ་ལ་ཡ་དེ་གནས་སྤོས་བཏང་ཤག་ར། ཨ་ནི་ཕྱིས་སུ་ཨ་ནི་བོད་ནང་ལ་རང་བྱས་ཚུར་དེ་ལྷ་སར་སླེབས། ཨ་ནི་དེ་ནས་ཁོ་རང་ད་ལྟ་གར་ཝལ་ལབ་ས་ཆ་ད་ལྟ་དེང་སང་ཡིན་ན་ཨུ་ཏར་ཁཱན་ནང་རེད། དེ་སྐབས་དེ་དུས་དམག་སྡེ་གསུམ་པ་དེ་ད་ལྟ་མ་ལ་ཀན་ལབ་ས་ཆ་ཞིག་འདུག་ད་ལྟ་དེ་པ་ཀི་སི་ཐན་ལ་རེད་ཤག་དེང་སང་ཡིན་ན་པ་ཀི་སི་ཐན། དེ་ལ་ཡང་ཁོ་རང་ཡང་བསྐྱར་ལོ་2་སློབ་སྦྱོང་གནང་ཤག་ཡིན་ནའི་ད་སྟབས་མ་ལེགས་པ་ཅིག་ལ་ཁོ་རང་བོད་ལ་ཚུར་ལོག་པ་ད་ཁོ་རང་ཨ་ནི་ཅིག་ཞེ་དྲག་སྐུ་ཚོད་ཐུབ་མི་འདུག་ལམ་སང་དུས་གྲོངས་ཤག་ཞུ་ཡ་ཡིན་ར། ད་གྲོངས་རྐྱེན་དེ་ལ་ཞུ་སྟངས་མང་པོ་འདུག་ད་ཁ་ཤས་དུག་སྤྲད་ནས་བསད་རེད་ལབ་ཡ་རེད། ཁ་ཤས་ལབ་ན་ད་ཡིན་ན་ཡོངས་གྲགས་འདྲ་བོ་དེ་ད་ན་ནས་གྲོངས་རེད་ལབ་ཡ་འདུག་ཁ་ཤས་ལབ་ན་ད་རྒྱ་གར་ལ་འགྲོ་ཚ་བ་ཚ་བོ་ཡོད་ཙང་ཚ་བ་གི་སྒོ་ནས་བསད་རེད་ལབ་ཡ་འདུག་ཡང་ད་ལྟ་ཌེ་བིད་མེག་ཌོ་ནལ་གྱི་བཤད་སྟངས་བྱས་ན་ཁོ་རང་རྦད་ཁོ་ར་བརྩེ་དུང་ནང་ལ་རྦད་ལྷུང་བྱས་གྲོངས་རེད་ལབ་དེ་འདྲའི་བཤད་སྟངས་འདུག་ག་རེ་ན་ཁོ་རང་ཨིང་ལན་ལ་ཡོད་པའི་སྐབས་སུ་དབྱིན་ཇི་བུ་མོ་ཞིག་འདུག་ཡ་བརྩེ་བ་ནང་ལ་ལྷུང་བྱས་བྱས་ནས་བོད་གཞུང་གིས་འདི་ལ་དགག་པ་རྒྱག་རེད་ལབ། འདི་འདྲ་ཌེ་བིད་མེག་ཌོ་ནལ་སྐབས་དེ་དུས་ཁོ་རང་ཡ་དོང་གི་གསུང་དུས་སྐུ་ཚབ་རེད། ཌེ་བིད་མེག་ཌོ་ནལ། འོ་དེ་ཁོ་རང་གིས་ད་ལྟ་ཐེངས་མ་འདི་འདྲ་བཤད། ད་སྨོན་གྲོང་འདྲ་བོ་ཅིག་ཡིན་ན་ད་ཨིང་ལན་ལ་ད་ས་གཏེར་སྔོག་འདོན་སློབ་སྦྱོང་བྱས་ཡོད་རེད། བྱས་ཅིག་བོད་ནང་ལ་སླེབས་དུས་སྒང་ལ་ད་ཚང་མས་ཧ་གོ་ར། འདི་ད་ལོ་རྒྱུས་ནང་ཅིག་ས་གཏེར་སྔོག་འདོན་བྱས་ཡོད་སྐབས་སུ་ལ་ཨ་ནི་ད་ཡུལ་མི་གི་ངོས་ནས་རེད་ད། ད་དེ་གདན་ས་ཁག་ནས་རེད་འདི་ཚོ་ནས་ད་ཅིག་ས་གཏེར་སྔོག་འདོན་བྱས་པ་ཡིན་ན་ཨ་ནི་ཅིག་ལྷ་ཀླུ་གིས་གནོད་ཀྱི་རེད་ལབ་དེ་ལུང་པ་ལ་མུ་གེ་ཐེབས་ཀྱི་རེད་ལབ་དེ་འདྲའི་སྐད་ཆ་མང་པོ་བྱུང་རྗེས་ད་སྨོན་གྲོང་ཁོ་རང་ལ་སྐབས་དེ་དུས་ག་ལབ་དགོས་རེད། ད་སློབ་སྦྱོང་བྱེད་རྒྱུ་དེ་ཡང་དངོས་སུ་ལག་བསྟར་བྱེད་ཐུབ་མི་འདུག་ར། བྱས་ཙང་ཁོ་རང་གིས་སྐབས་དེ་དུས་དེའི་སྐོར་ལ་ཅིག་དངོས་སུ་ཤེས་བཞག་རྒྱུ་དེ་ད་ལྟ་ཁི་རི་སི་ཊོ་ཕར་ཧེལ་གྱི་ད་ལྟ་དེབ་ཅིག་ཡོད་རེད། The Nazi Expedition to Find the Origin Race of Aryan རེད་ཅིག་ཡོད། དེབ་ཅིག་ཡོད། དེའི་ནང་ལ་ད་ལྟ་ཁོ་རང་གིས་དངོས་སུ་ད་འཇར་མན་མི་ལ་ཡ་བཤད་བཞག་གི་འདུག་ད་སྐབས་དེ་དུས་ང་རང་ལ་དཀའ་ངལ་ཞེ་པོ་འཕྲད་སོང་ལབ། དེ་འདྲའི་བཤད་སྟངས་དེ་འདྲ་འདི་ནང་ལ་འདུག་ཅེས། ད་སྐྱིད་སྦུག་འདྲ་བོ་བྱས་ན་ཁོ་ཚོ་ནང་ནས་ད་སློབ་སྦྱོང་ག་རེ་བར་སྐྱོ་ཤོས་འདྲ་བོ་དེ་རེད་ལ། ད་མང་ཆེ་གི་ད་ལྟ་དེབ་ནང་ལ་ཡ་གསལ་ཡོང་གི་འདུག་ཁོ་རང་འདྲ་བོ་ཡིན་ན་ཅིག་སྤྱོད་པ་དེ་རྩུབ་པོ་བྱས། སྐབས་དེ་དུས་ད་ལྟ་ཨིང་ལན་ལ་ཞུ་བ་ཡིན་ན་ཁོ་རང་ལ་ད་ལྟ་ང་ཚོ་བོད་ནང་ལ་ཡིན་ན་གཏད་ཇ་ཤར་གི་འདུག་དེ་འདྲའི་ཨིང་ལན་ལ་ཁོ་རང་ལ་དེ་འདྲའི་ཤར་རྒྱུ་གི་སྐད་ཆ་དེ་འདྲ་འདུག་སྤྱོད་པ་རྩུབ་དྲགས་ནས། ཨ་ནི་འདི་མ་ཟད་ད་ལྟ་ཁོ་རང་གིས་སློབ་སྦྱོང་བྱས་དེ་མང་ཤོས་བྱས། དཔེར་ན། གཙོ་བོ་དེ་ཁོ་རང་ད་མཐའ་མ་དེ་ལ་ཏར་གྱི་སློབ་སྦྱོང་བྱས་ཡོད་རེད། དེའི་ངོས་ནས་ཆུ་འདྲེན་སྟངས་སློབ་སྦྱོང་བྱས་ཡོད་རེད། ཁོ་རང་རང་གི་ངོས་ནས་ཡང་ང་དེ་ས་ཁམས་རིག་པ་སློབ་སྦྱོང་བྱེད་ཀྱི་ཡིན་ལབ་ནས་ཁོ་རང་རང་གིས་ཡ་དུས་དབྱིན་ཇི་གཞུང་ལ་སྙན་ཞུ་བྱ་རྒྱུ་དེ་འདྲས་ཡང་འདུག་ལ། ཡིན་ནའི་ཁོ་རང་དེ་སློབ་སྦྱོང་ལ་དེ་ཚོའི་གི་གནས་ཚད་དེ་ཞེ་དྲག་མེད་དུས་སྒང་ལ་དེ་ནི་གང་དམིགས་བསལ་གལ་ཆེ་ཐུབ་མ་སོང་ཙང་ཨ་ནི་མཐའ་མ་དེ་ལ་ཏར་གྱི་སློབ་སྦྱོང་བྱས་ཤག་ཨ་ནི་ཏར་གྱི་སློབ་སྦྱོང་བྱས་རྗེས་ད་ལྟ་དབྱིན་ཇི་གི་རོ་སི་མེ་རི་ལབ་ད་ལྟ་མི་ཅིག་འདུག་ཁོ་རང་དང་མཉམ་དུ་མཉམ་འབྲེལ་གྱི་ཐོག་ནས་ལྷ་ས་ནས་བྱས་ནས་ད་ལྟ་རྒྱལ་རྩེ་བར་དུ་ཏར་བཙུགས་ཐུབ་པ་བྱུང་ཤག་ར། ད་དེ་ནས་བྱ་ངན་པ་རིག་འཛིན་རྡོ་རྗེ་འདྲ་བོ་ཆ་བཞག་ན་ད་བོད་ནང་ལ་ཚུར་སླེབས་རྗེས་ད་ག་ལབ་དགོས་རེད། སློབ་སྦྱོང་འདི་དངོས་སུ་ལག་བསྟར་བྱས་ཏེ་ཁོ་རང་གལ་ཆེ་འདྲ་བོ་ཆགས་བསྡད་ཡོད། ཁོ་རང་གིས་ད་ལྟ་གཙོ་བོ་དེ་བོད་ནང་ལ་འདི་བཟོས་ཡོད་རེད། ཆུ་རགས་བཟོས་བྱས་ཨ་ནི་ཆུ་གི་ཤུགས་ཀྱི་ནུས་པ་ལ་བརྟེན་ནས་གློག་བཟོས་ཡོད་ར། ད་ལྟ་དོག་སྡེ་ལབ་ས་ཆ་དེ་ནི་སེ་ར་དགོན་པ་གི་རྒྱབ་ལོགས་ལ་ས་ཆ་དེ་ཆགས་ཏེ། འདི་ང་ཚོའི་ངོས་ནས་སྤོབས་པ་སྐྱེ་དགོས་ཡ་ཅིག་ག་རེ་ཞུ་ན་ད་2014་ལོ་འདྲ་ཕལ་ཆེར་མའི་ཁལ་བག་ལི་གི་དེབ་འདི་The Meltdown in Tibet། འོ་འདི་ནང་ལ་ཁོ་རང་ག་རེ་ཞུ་ན་ད་བོད་ནང་ལ་ཆུ་རགས་རྒྱག་མཁན་ཐོག་མ་དེ་བོད་པ་རེད། བོད་པ་དེ་ད་ལྟ་རིང་ལ་རིག་འཛིན་རྡོ་རྗེ་རེད་ལབ་ནས་འདི་འདྲ་ཞིག་བཤད་གནང་འདུག་ཟེར། ཐུགས་རྗེ་གནང་། འདི་པར་འགྲོ་ནས་ཏིས་ལྟོས་བྱུང་ན་ལམ་སང་ཆེ། དེ་འདི་སྨོན་གྲོང་གི་པར་བྱས། འདི་སྐྱིད་སྦུག་བྱས། འདི་རིང་སྒང་བྱས། ད་གོས་དཀར་གྱི་པར་དེ་རག་གི་མི་འདུག་ར། སྔ་ས་ལ་གྲོངས་ཡོད་འདུག་ག་ལ་པར་མི་འདུག་ཨ་ནི་འདི་ད་ལྟ་དབྱིན་ཇི་གི་སྐུ་ཚབ་ཁོ་རང་ནས་བ་སིལ་གོལ་ལབ་དེ། འདི་ད་ལྟ་ལེགས་ལྡན་ལགས་ལབ་དེ། ད་ལྟ་བསོད་ནམས་དབང་པོའི་ལེགས་ལྡན་ལགས་ད་ལྟ་འབྲས་ལྗོངས་པ་བྱས། ཁོ་མི་རྒྱུད་ཡ་དེ་ཡོད་འདུག་བོད་པ་རེད་ཤག་ཁོ་རང་། ནང་པ་རེད་ཤག་ད་ལྟ་སྐད་སྒྱུར་གཙོ་བོ་དེ་ཁོ་རང་རེད། ད་འདི་ཕྱི་རྒྱལ་མི་སྣ་མཉམ་དུ་ཡ་བརྗེ་རེས་ཞུ་མཁན་ད་ད་ལྟ། ད་ལྟ་འདི་གཡས་ཕྱོགས་ཀྱི་མི་གཉིས་པོ་དེ་ད་ལྟ་སྐྱིད་སྦུག་རེད། ད་ལྟ་འདི་དབྱིན་ཇི་འདི་ད་ལྟ་ཧིའུ་ཇི་རི་ཆར་སན་ལབ་དེ་ད་བོད་ནང་ལ་རྒྱ་གར་གྱི་སྐུ་ཚབ་འདི་དབྱིན་ཇི་གི་སྐུ་ཚབ་མཐའ་མ་བྱས། རྒྱ་གར་གྱི་སྐུ་ཚབ་དང་པོ་དེ་རེད། སྤྱི་ལོ་1950་བར་དུ་བོད་ནང་ལ་བཞུགས་ཡོད་རེད་ཁོ་རང་། ཨ་ནི་འདི་འདྲ་བོ་ཅིག་ད་ལྟ་ནཱ་ཛི་གི་མི་དེ་ཚོ་རེད། འཇར་མན་གྱི་མི་དེ་ཚོ་དེ་ད་ལྟ་ནཱ་ཛི་གི་རྟགས་དེ་མཐོང་གི་འདུག་ཁོ་རང་ཚོ་བོད་ནང་ལ་ད་ཨ་རིན་གྱི་རིགས་རྒྱུད་ཚད་ལོས་གི་ཚོ་ད་འདི་ནང་ལ་ད་ལྟ་མོན་གྲོང་ཞེས་སྐྱིད་སྦུག་ཆ་ཚང་འདི་ནང་ལ་ཡོད་རེད། འདི་ལོ་ཝེལ་ཐོ་མཱས་ཨ་རི་གི་ད་ལྟ་སྐད་གྲགས་ཆེན་པོ་ཅིག་རེད། དེ་ཇར་ནི་ལིསི་ལབ་ན་རེད། པར་པ་སྐད་གྲགས་ཆེན་བོད་ནང་ལ་ཡ་དུས་སུ་ཡོང་བའི་སྐབས་དུ་པར་རྒྱག་བཞག་ཡོད་ཀྱི་རེད། འདི་ཁོ་རང་ཚོ་མཉམ་དུ་དེ་རེད། ཨ་ནི་འདི་འདྲ་བོ་ཅིག་ན་ད་སྤྱི་ལོ་1914ལོ་ལ་ད་བོད་པའི་སྤུ་གུ་པར་རྒྱག་བཞག་ཡོད་རེད་ཤག་དེ་ཁོ་རང་ཚོ་འདི་ནང་ལ་ད་པར་ཆེན་པོ་ཡོད་ན་ད་ཁྱོད་རང་ཚོ་ཧ་གོ་རེད། དཀྱིལ་དེ་ལ་དེ་ཉིད་ཀྱི་བུ་བཞི་དེ་རེད། འདིའི་ཕྱོགས་ལ་ཡོད་རྒྱུ་དེ་2016ལོ་ལ་ད་རག་བི་གི་ལོ་100ད་བོད་དང་འབྲེལ་བ་ཆགས་ཤིང་ལོ་100འཁོར་བའི་གི་ཨ་ནི་ཁ་དུས་ཆེན་འདྲ་བོ་བྱེད་ཅིང་ཨ་ནི་ད་ལྟ་བོད་པ་སྤུ་གུ་གཉིས་ཅིག་འདུག་ཉེ་ཆར་2016ལོ་ལ་ཕྱིན་པ་རེད། འོ་འདི་པར་རེད། ཨ་ནི་ད་འདི་ཚང་མ་པར་དམིགས་བསལ་ད་འདི་དབྱིན་ཇི་གི་ཆེད་དུ་གྱོན་བཞག་རྒྱུ་དེ་རེད། འདི་བོད་ནང་ལ་ཉེན་རྟོག་པ་ཐོག་མ་བཙུགས་སྐབས་འདི་སྐབས་དེ་དུས་བོད་ནང་ཉེན་རྟོག་པ་ཐོག་མ་བཙུགས་པའི་སྐབས་སུ་གི་འགོ་དཔོན་འདྲ་བོ་འདི་ད་སྨོན་གྲོང་མཁྱེན་རབ་ཀུན་བཟང་ཆགས་བསྡད་པ་རེད། བྱས་ཙང་ད་འདི་རྗེས་ནས་དྲི་བ་གནང་ནས་ཞུ་ཆོག་ཞེས་ཨ་ནི་ཐུགས་རྗེ་གནང་། འོ་ལགས་སོ། བྱམས་པ་ལགས་ཡག་པོ་ཞེ་པོ་གསུངས་གནང་སོང་། ད་འདིའི་ནང་ནས་བྱམས་པ་ལགས་ཀྱིས་སྐུ་དྲག་ཆེ་ཆུང་ཞིག་གསུངས་ས། སྤྱིར་བཏང་ནམ་རྒྱུན་ང་ཚོ་སྐུ་དྲག་ཆེ་ཆུང་ལབ་ཀྱི་འགྲོ་བ། རིག་གཞུང་བརྡ་ཆད་རང་དུ་སྐུ་དྲག་བོད་ལ་སྐུ་དྲག་རིམ་པ་བཞི་ཡོད་རེད། སྡེ་དཔོན་མི་དྲག་ལབ་མཁན་བྱས། ཡབ་གཞིས་ལབ་མཁན་བྱས། མི་དྲག་ལབ་མཁན་བྱས། སྒེར་པ། ད་ལྟ་དེ་འགྲོ་མཁན་ཚང་མ་ལོ་སྒེར་པ་རྐྱང་རེད། ཨ་ནི་འདི་ནང་ལ་གཅིག་བྱས་ན་པར་ལས་གཟིགས་ཀྱི་རེད། གཅིག་སྐུ་ཞབས་རེད། སྨོན་གྲོང་མཁྱེན་རབ་ཀུན་བཟང་ལབ་མཁན་དེ། ཤག་ཚང་སྐུ་དྲག་དེ་འདྲ་རེད། ཐུགས་རྗེ་གནང་།